From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2545་ལོ་གི་ཟླ་བ་དང་པོ་གི་ཚེས་30། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་17་རེས་གཟའ་སྤེན་པ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་6་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2545་ལོ་གི་ཟླ་བ་དང་པོ་གི་ཚེས་30། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་17་རེས་གཟའ་སྤེན་པ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་6་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། Now we departing, but mentally always together. དང་བླངས་དཔྱ་དངུལ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཡིན་པ། འདི་དངུལ་ཡོད་འདི་ཁོང་ཆ་རྐྱེན་གཅིག་རེད། འདི་ལས་གལ་ཆེ་བོད་མིའི། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་རྡ་རམ་ས་ལ་ལ་ཉིན་ལྔ་རིང་གི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཚེས་16་ཉིན་མོ་གྱི་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། འགྲོ་བ་མིའི་བདེ་སྐྱིད་སྐོར་གྱི་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་སེམས་དང་སྲོག་གི་ལྷན་ཚོགས་ཐེངས་33་པ་བསྐྱངས་བཞིན་ཡོད་པ་དེ་དེ་རིང་མཇུག་སྒྲིལ་གནང་སོང་། འདས་པའི་ཉིན་གྲངས་ལྔའི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་ནང་ཀླད་རྩའི་ཚན་རིག་པ་དང་སེམས་ཁམས་རིག་པ་བ། དེ་བཞིན་ཞིབ་འཇུག་པ་བཅས་མཁས་པ་20་ཙམ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར་ལོ་ངོ་བཅུ་ཕྲག་འགའ་ཤས་ནང་བྱིས་པ་དང་ཕྲུ་གུར་ཞིབ་འཇུག་གིས་མིའི་རང་བཞིན་ལྷན་སྐྱེས་ལ་བྱམས་པ་ཡོད་མེད་དང་། བྱམས་པའི་བློ་སློབ་གསོའི་ནང་སློབ་ཁྲིད་གནང་མིན་གྱི་ཁྱད་པར། བློ་འཛིན་གྱི་སྦྱོང་བརྡར་བྱས་ནས་སེམས་ཁམས་ལ་ཁྱད་པར་ཇི་ཡོད། སློབ་ཕྲུག་དང་དགེ་རྒན་ལ་སེམས་ཉིད་ཀྱི་གདོང་ལེན་བྱ་ཕྱོགས། དེ་བཞིན་འཛིན་གྲྭའི་ནང་ཆོས་ལ་མ་བརྟེན་པར་བྱམས་པ་དང་སྙིང་རྗེ་བསླབ་གཞིའི་ནང་འཇུག་རྒྱུ་ཡོད་པ་སོགས་གྲུབ་དོན་སྤྱན་འབུལ་ཞུས་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པའི་ཕྱག་ལས་ལ་བསྔགས་བརྗོད་ཤུགས་ཆེ་གནང་བ་དང་ཆབས་ཅིག། Now we departing, but mentally always together. ཐུགས་དོགས་ཡོད་པ་རྣམས་ལ་བཀའ་འདྲི་གནང་རྒྱུ་དང་། བྱམས་པའི་བསླབ་གཞི་རྣམས་རྩོད་རྙོག་ཡོད་སའི་ས་ཁུལ་ཁག་ཏུ་སྙོབ་ཐབས་དང་། འཛམ་གླིང་དེ་དམག་དཔུང་མེད་པ་དང་རྒྱལ་མཚམས་མེད་པའི་ཞི་བདེའི་གནས་ཤིག་ཏུ་འགྱུར་ཐབས་ལ་ཤེས་ཡོན་སློབ་གསོ་གང་འདྲ་སྤྲད་རྒྱུ་ཡོད་མེད་ཐད་གཟིགས་དགོས་པའི་ལམ་སྟོན་གནང་བ་མ་ཟད། ད་ལན་གྱི་ལྷན་ཚོགས་སུ་བཀའ་བསྡུར་གནང་བའི་གནད་དོན་རྣམས་ཕྱག་བསྟར་དགོས་རྒྱུར་ནན་བརྗོད་ཡང་གནང་སོང་། They say you should implement what we talks here. ད་ལན་གྱི་ལྷན་ཚོགས་དེ་བཞིན་ཚན་རིག་པ་དང་ནང་པའི་མཁས་པ་ཚོས་ཤེས་ཡོན་སློབ་གསོར་དམིགས་པའི་ལྷན་ཚོགས་ཤིག་ཆགས་ཀྱི་ཡོད་དུས། དེ་རིང་སློབ་གྲྭ་ནས་དམིགས་བསལ་དགོངས་ཞུ་ཕུལ་ཏེ་དང་དུ་བླངས་ནས་ཚོགས་འདུར་ཕེབས་མཁན་སློབ་མ་བསྟན་འཛིན་བཤད་སྒྲུབ་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། ད་ང་རང་གསར་བ་ཞིག་ཤེས་ཡོད། ད་ང་རང་སློབ་གྲྭ་ལ་ད་སློབ་སྦྱོང་བྱེད་པ་ད་ཙམ་མ་ཡིན་པ་ད་ང་རང་གསར་བ་ཞིག་ཧ་གོ་ཡ་ད་ཅིག་དེ་ཡིན། ད་ང་རང་ཚོ་ཡོད་ད་ང་རང་ཚོ་ད་ཆོས་ག་རེ་ཆོས་ངོས་ལེན་བྱེད་མཁན་གཅིག་པུ་མ་ཡིན་པ་ད་ཆོས་ངོས་ལེན་མ་བྱེད་མཁན་གཅིག་ཁོང་ཚོ་ཡ་ད་ག་རེ་ཆོས་བཟང་སྤྱོད་བྱེད་དེ་ཚོ་ད་འོན་ཏེ་ཐོག་ནས་ད་ག་རེ་གལ་ཆེན་པོ་དཔེ་མཐོང་གི་ད། གཞན་ཡང་དཔེ་སྟོན་སློབ་གྲྭའི་སློབ་སྤྱི་རྒན་བསྟན་འཛིན་ཆོས་སྒྲོན་ལགས་སུ་ད་ལན་གྱི་ལྷན་ཚོགས་དེར་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་དུས། འདི་ནས་ལེགས་ཆ་ལེན་ཡ་མང་པོ་ཞེ་པོ་ཞིག་འདུག་ག་ལབ་ན། དགེ་རྒན་ཡིན་ན་རེད། ཕྲུ་གུ་བར་གྱི་འབྲེལ་བ་གལ་ཆེ་ཤོས་དེ་ཕྲུ་གུ་གི་འཛིན་གྲྭ་ནང་ལོགས་ལ་ཨ་ནི་སྤྱོད་ལམ་སྟོན་སྟངས་རེད། ཕྲུ་གུ་ཁོ་རང་ཚོ་ལ་དཀའ་ངལ་ཡོད་པའི་སྒང་ལ་ག་རེ་བྱེད་ཀྱི་ཡོད་ན། ཁོང་ཁྲོ་སྟོན་གྱི་ཡོད་ན་རེད། སློབ་སྦྱོང་མ་སྦྱང་ཡ་ད་ག་རེ་བྱེད་ཀྱི་ཡོད་ན། དེ་རྒྱབ་ལ་རྒྱུ་མཚན་ཅིག་ཡོད་པ་ད་ཚང་མས་ཀྱིས་ཤེས་དགོས་ཀྱི་འདུག་བསམ་གྱི་འདུག། གཞི་རྩའི་དེ་རིང་གི་ལྷན་ཚོགས་དེའི་མཇུག་བསྡོམས་དེར་སེམས་དང་སྲོག་གི་ཚོགས་པའི་སློབ་དཔོན་ཆེན་མོ་སྐུ་ཞབས་རི་ཆར་ཌེ་ཝིད་སན་ལགས་ཀྱིས་འདས་པའི་ལོ་ངོ་དེ་དག་རིང་སེམས་དང་སྲོག་གི་ཚོགས་འདུ་ལམ་ལྷོང་ཡོང་བ་ཡོད་པ་དེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་ཡོངས་ཀྱི་ཐུགས་འགན་བཞེས་ནས་ལྷན་ཚོགས་དེར་ལམ་སྟོན་རིམ་པ་གནང་བར་བརྟེན་ནས་ཡིན་པ་དང་། དེར་ཐུགས་རྗེ་ཆེ་ཞུས་སོང་ལ། ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། ད་ལན་འདིའི་ཐོག་ལ་ཡང་ཅིག་སེམས་དང་སྲོག་གི་ཚོགས་འདུ་འདིའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་པོ་ཡོང་བ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ད་ང་རང་ཚོ་གཞིས་ཆགས་མ་བཟོ་བའི་ནས་གང་ལྟར་མི་དཀྱུས་མ་ཅིག་གི་ཐོག་ནས་བཤད་པས་ན་སོ་སོས་བྱས་པ་དེ་མི་ལ་ཕན་གྱི་འདུག་ན་ག་རེ་བྱས་ན་སོ་སོར་སྐྱིད་བློ་བདེ་པོ་དང་སྐྱིད་པོ་ཡིད་ཚིམ་པར་ཡོང་གི་རེད་བ། སྐྱབས་མགོན་རིན་པོ་ཆེ་གང་ལྟར་ཐུགས་སྤྲོ་བ་དང་ཐུགས་ཚིམ་པར་ད་ལན་འདིའི་ཐོག་ནས་མངོན་གསལ་དོད་པོ་བྱུང་སོང་། རྣམ་འགྱུར་ཤུགས་ཆེན་པོ་ཐོན་སོང་། དེ་ཡིན་ང་རང་སྒེར་གྱི་ཐོག་ནས་དགའ་པོ་ཞེ་དྲག་བྱུང་། འདས་པའི་ཉིན་གྲངས་ལྔའི་ཚོགས་འདུ་དེར་ཚན་རིག་པ་དང་ནང་པའི་མཁས་པ་ཙམ་མ་ཟད། ལས་སྣ་སྣ་ཚོགས་ནས་ཡིན་པའི་ཚོགས་བཅར་བ་300་ཙམ་ནས་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བཞུགས་སྒར་ལ་ཚོགས་བཞིན་པའི་སྐབས་16་པ་གི་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་དུས་ལྔ་པ་གི་ཉིན་གསུམ་པ་སྐོར་བསོད་ནམས་གཡང་འཛོམས་ལགས་ཀྱིས་གནས་ཚུལ་གོ་སྒྲིག་གནང་ཟིན་དུ་ཡོད་འོས་རྒྱུ་ཡིན། རྒྱ་གར་རྡ་རམ་ས་ལར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་འཚོགས་བཞིན་པ་འདི་ནི་སྔོན་རྩིས་ཐག་གཅོད་ཀྱི་གྲོས་ཚོགས་ཚོགས་དུས་ཤིག་ཡིན་པ་རེད། ཚོགས་དུས་ཀྱི་ཉིན་གསུམ་པར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་སྤྱི་འཐུས་རྣམ་པའི་དྲི་བར་ལན་འདེབས་རིམ་པར་གནང་བར་ཐོག་མར་དངུལ་རྩིས་སྐོར་གསུངས་འདུག། དཔལ་ལྡན་ཚོགས་གཙོ་མཆོག། ཁ་སང་བཀུར་འོས་སྤྱི་འཐུས་15་གིས་བཀའ་འདྲི་གནང་བའི་ནང་ནས་ད་ང་10་པ་འདི་སླེབས་བསྡད་ཡོད། བཀུར་འོས་སྤྱི་འཐུས་10་པ་འདི་གིས་བཀའ་གནང་ཡས་ལ། དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ནས་མར་ལུང་དྲངས་བྱས་དོན་ཚན། ཆབ་སྲིད་ལས་དོན། ཤེས་རིག་འཕྲོད་བསྟེན་དེ་ག་ལ་དངུལ་ཆག་བཞག་གསུངས་པ་དེ་འདུག་གཟིགས་པ་ཡིན་ན་ཏོག་ཙམ་ཆག་པ་གཟིགས་ཀྱི་རེད། དེ་ག་རེ་ནས་གཟིགས་ཀྱི་རེད་ཟེར་ན། ཟླ་ཉིན་སྔོན་རྩིས་འཆར་འབུལ་སྐབས་སུ་ས་ཡ་2434་རེད། ད་ལྟ་རྣམ་པ་ཚོ་འདི་ལ་གཟིགས་ཡས་འདི་ཟླ་ཉིན་སྔོན་རྩིས་འཆར་འབུལ་སྒང་ལ་བར་སྐོར་བཀའ་འཁྲོལ་གནས་བྱས། བར་སྐོར་བཀའ་འཁྲོལ་གནས་པ་ན་ཟླ་ཉིན་ས་ཡ་2434་འདི་ད་ལྟ་ས་ཡ་2700་ལྷག་ཆགས་བསྡད་པ་རེད། ད་ལྟའི་སྔོན་རྩིས་འཆར་འབུལ་འདི་ས་ཡ་2600་ལྷག་ཟེར་དུས་ཙམ་པ་ལ་མ་འོངས་པ་བར་སྐོར་བཀའ་འཁྲོལ་སླེབས་པ་རང་བཞིན་འཕར་འགྲོ་གི་རེད། ཐོག་མའི་སྔོན་རྩིས་འཆར་འབུལ་སྐབས་སུ་དོན་ཚན་འདི་གའི་ཚང་མ་ལ་ད་ད་རེས་ད་སྔོན་རྩིས་འཆར་འབུལ་བསྡུར་བ་ན་འཕར་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཆག་ཡོད་མ་ད་ལྟ་ལོ་གཅིག་ལྷག་བསྡད་པ་སོང་ཙང་དེ་རིང་ང་ཚོ་འདུག་སྔོན་རྩིས་གཏན་འབེབས་ཆགས་ཏེ་སང་ཉིན་ཕྱི་ཟླ་4་པ་ནས་བར་སྐོར་བཀའ་འཁྲོལ་སླེབས་འགོ་བཙུགས་ཡོང་གི་རེད། བྱས་ཙང་དེ་འདྲས་ཀྱི་རྐྱེན་བྱས་ནས་དངུལ་ད་རེས་ཉུང་ང་མཐོང་རེད་མ་གཏོགས་རྩ་སྤྱི་ཡོངས་ནས་བར་སྐོར་བཀའ་འཁྲོལ་གནས་པ་ན་དངུལ་འཕར་ཡས་ཡིན་པ་དེ་གཞི་གྲུབ་པ་རེད། དེ་དུས་ཙམ་པ་ལ་དགོས་ཚུལ་དུ་དགོངས་དཔྱད་བཞེས་ཕྱོགས་མ་ནོར་བ་གནང་རོགས་གནང་ཞུ་ཡས་འདི་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞེས་པའི་བཀའ་ཤག་གི་ལས་གཞིའི་སྐོར་སྒྲིག་འཛུགས་ཀྱིས་མི་མང་ལ་བུ་ལོན་བཏང་པ་དེ་ལོག་ཡོད་ཅེས་ལན་འདེབས་གནང་འདུག། བཀའ་ཤག་གི་ལས་བྱེད་པའི་ལས་ཤག་གསར་རྒྱག་དང་འབྲེལ་བའི་དྲི་བར་ལན་འདེབས་གནང་ཞིང་། དེ་ནས་དང་བླངས་དཔྱ་ཁྲལ་ལག་དེབ་སྐོར་དང་ལྷག་པར་དུ་རྒྱ་གར་བལ་ཡུལ་འབྲུག་ཕུད་པའི་ཨ་མི་རི་ཀ་དང་ཡུ་རོབ། ཨོ་སི་ཀྲི་ལི་ཡ་སོགས་སུ་ཡོད་པའི་བོད་མི་ཚོས་མུ་མཐུད་ལོ་ལྟར་དཔྱ་ཁྲལ་ཕུལ་ན་དཔལ་འབྱོར་གྱི་20%་ཕན་ཐོགས་ཡོང་གི་ཡོད་རེད་ཅེས་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་ལན་འདེབས་གནང་འདུག། དེ་ག་ནང་བཞིན་ཨ་ནི་བཀུར་འོས་སྤྱི་འཐུས་དེ་ག་རང་གིས་དང་བླངས་དཔྱ་དངུལ་སྐོར་འདི་གསུངས་སོང་། དང་བླངས་དཔྱ་དངུལ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཡིན་པ། འདི་དངུལ་བསྡུ་ཡས་འདི་ཁོང་ཆ་རྐྱེན་གཅིག་རེད་དེ། འདི་ལས་གལ་ཆེ་བོད་མིའི་སྒྲིག་འཛུགས་དང་འབངས་མི་སེར་བར་དུ་ལ་འབྲེལ་ཐག་ཉེ་མཁན་ཡིག་ཆ་གལ་ཆེན་པོ་འདི་ཚང་མས་གཅེས་སྲུང་བྱེད་དགོས། བདག་པོ་རྒྱག་དགོས། འདི་ལ་ཡང་དུས་དང་རྣམ་པ་ཀུན་ཏུ་དོ་སྣང་བྱས་ནས་དཔྱ་དངུལ་ཕུལ་ཡས་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག། བྱས་ཙང་འདི་དང་སྦྲགས་ནས་བྱང་ཨ་རི། ལྷོ་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས། ཡུ་རོབ་ཁུལ་གྱི་སྤྱི་འཐུས་རྣམ་པ་གཉིས། ཨོ་སི་ཀྲོ་ལི་ཡ་སྤྱི་འཐུས་རྣམ་པ་ཚོ། དེ་ག་ནང་བཞིན་སྐུ་ཚབ་དོན་གཅོད་རྣམ་པ་ཚོ། དེ་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ། བོད་རིགས་མི་མང་ཚང་མའི་ཚོགས་གཙོ་རྒྱུན་ལས་ཚང་མས་ཀྱིས་ཧ་རུ་བ་རུ་བྱས་བྱས་འདིའི་སྒང་ལ་ཕུལ་ཡས་ལ་དགོངས་པ་བཞེས་ན་ཏན་ཏན་ཁ་སང་ངས་ཞུས་པ་ནང་བཞིན་སྔོན་རྩིས་ཀྱི་འགྲོ་གྲོན་ལ་དང་བླངས་དཔྱ་དངུལ་དེ་གལ་སྲིད་ཕྱི་རྒྱལ་ཁུལ་ལ་95%་ཚར་ན་ང་ཚོ་ལ་སྔོན་རྩིས་ལ་ཡོང་མི་ལ་20%་ཆགས་ས་རེད། འདི་ཐོག་ལ་ཚང་མས་ཐུགས་ཁུར་བཞེས་ཡས་དེ་གལ་ཆེན་པོ་ཞུ་གི་རེད་ཤག། གྲོས་ཚོགས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ལན་འདེབས་ནང་། ཕྱི་དྲིལ་ཚན་པའི་ཁོངས་སུ་གཏོགས་པའི་སྣར་ཐང་པར་ཁང་གི་འཕྲུལ་ཆས་སྐོར་བཅས་གནད་དོན་ཁག་ཅིག་གི་སྐོར་ལ་གསུངས་ཡོད་པ་དང་། སྤྱི་ཡི་དངུལ་རྩིས་སྐོར་འདི་ལྟར་གསུངས་ཡོད། དགོངས་པའི་ནང་བཞག་གི་ཡིན་གསུངས་སོང་། གང་ཅི་ང་ཚོའི་མཐོང་སྣང་གང་བྱུང་བ་འདི་ཐུགས་ཞིབ་གནང་རོགས་གནང་། ཐུགས་ཞིབ་གནང་ནས་ཐུབ་པ་འདི་གས་ཐུབ་སོང་། མ་ཐུབ་པ་འདི་གས་ཐུབ་མ་སོང་ཟེར་འདི་ཚིག་ལྷུག་རྗེས་མའི་ནང་བཀའ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་གསུངས་པ་འདི་ད་གསུམ་འདྲ་ཞིག་རེད་ཤག། བཀུར་འོས་སྤྱི་འཐུས་གཅིག་གིས་མ་དངུལ་ས་ཡ་700་ཡོད་ཟེར་གྱི་འདུག། འདི་ཕྱོགས་བསྡོམས་མ་དངུལ་ནང་ཚུད་ཡོད་རེད་ཡོད་མ་རེད་གསུངས་ཡ་འདི་ཡང་མིང་འབོད་བྱེད་ས་འདི་ཚོད་དཔག་ཚོགས་ཆུང་ལ་གསུངས་པ་ཡིན་ཙང་ད་འདི་ཚུད་དགོས་ཀྱི་རེད་བསམ་གྱི་འདུག། ང་ཚོས་ཀྱིས་བཀའ་འདྲི་ཞུས་པའི་སྐབས་ལ། བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ལ་ག་ཚོད་ཡོད་རེད་ཟེར་དུས་ཙམ་པ་ས་ཡ་700་ཡོད་པ། དེ་ལོ་རེ་བཞིན་དུ་འཕར་འགྲོ་གི་ཡོད་པ་གསུངས་པ་རེད། དེ་ཙང་དེ་ད་ཡོད་དགོས་ཀྱི་རེད་བསམ་གྱི་འདུག། དེ་ནས་ད་ལྟ་ང་ཚོའི་སྙན་ཐོའི་ནང་ལ། ལྷག་པར་ལས་ཁུངས་རེ་ཟུང་གི་རོགས་དངུལ་བྱེ་བྲག་པ་ཁ་ཤས་རྩ་ཆེར་གྱུར་ཚེ་རྩིས་ལོ་གཅིག་ཀྱང་འཁྱོལ་ཁག་པོ་ཆགས་ནས་ཟེར་ཡ་དང་ད་འདི་འདྲའི་ཁ་ཤས་ཡོད་རེད། ཨ་ནི་ལས་ཁུངས་རེ་ཟུང་ལ་ བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་བྱེ་བྲག་པ་དེ་ལ་མ་དངུལ་གྱི་ཆེད་དུ་གསོལ་རས་བསྐྱངས་པ་འདུག་ལབ་ཡ་རེད། ད་ང་ཚོ་ལ་གསལ་བཤད་གནང་བའི་སྐབས་ལ་འཕྲོད་བསྟེན་ལས་ཁུངས་འདི་འདི་སྔོན་ནས་ཨ་ནི་མ་དངུལ་ཆེད་དུ་གསོལ་རས་གནང་ཟིན་པ་རེད་ཟེར་ཡ་ཅིག་རེད། ད་གསར་པ་དེ་རིང་གོ་ཡ་དེ་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གསུང་ཡ་ལ་ཆོས་རིག་ལས་ཁུངས་ལ་གནང་བ། ནང་སྲིད་ལས་ཁུངས་ལ་གནང་བ་ཟེར་ཡ་དེ་ཁ་སང་ང་ཚོས་ཞིབ་འཇུག་བྱས་པའི་སྐབས་ལ་གསུངས་ཡོད་མ་རེད། འདི་རེད། དེ་ནས་ང་ཚོས་ཀྱི་ད་ལྟ་དེ་ད་ལས་ཁུངས་གཅིག་ལ་རོགས་དངུལ་བྱེ་བྲག་པ་གཅིག་ཆད་པ་ཡིན་ན། ཨ་ནི་འགྲོ་སོང་གཏོང་མི་མི་འདུག་ཟེར་ཡ་དེ་ད་ད་ལྟ་དཔེ་མཛོད་ཀྱིས་ང་ཚོ་གྲོས་ཆོད་གྲོས་འཆར་བཞག་སོང་ང་། གཞུང་ད་ག་རང་གི་སྒོར་མོ་བྱེ་བ་ཙག་ཙག་ཞིག་རག་གི་ཡོད་རེད། འདི་ཆད་པ་ཡིན་ན་ཨ་ནི་ཉེན་ཁ་ཆེ་བ་འདི་ནང་སྲིད་ལས་ཁུངས་རེད། བོད་ཀྱི་དྲ་གནས་ཀྱི་ཐད་གཏོང་ལས་རིམ་ལས་ཚོགས་དུས་ཉིན་གསུམ་པར་གྲོས་ཚོགས་འཐུས་མི་རྣམ་པས་གནད་དོན་ཁག་ཅིག་ཐད་དགོངས་ཚུལ་གསུངས་སོང་བ་དང་། སྤྱི་ཡོངས་ཀྱི་གྲོས་ཚོགས་ཀྱི་རྣམ་འགྱུར་ནི་དོ་སྣང་ཆེ་བ་དང་ཚང་མས་གཟབ་གཟབ་གནང་བཞིན་པའི་རྣམ་འགྱུར་ཞིག་ཐོན་གྱི་འདུག་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་སྔོན་རྩིས་འཆར་གཞི་ཕུལ་ཟིན་ཡོད་པས། གྲོས་ཚོགས་སུ་རྩིས་ལོ་2018་དང་2019་ལོར་ཧིན་སྒོར་ས་ཡ་2653་ལྷག་གི་སྔོན་རྩིས་གྲོས་འཆར་ཕུལ་ཡོད་པ་རེད། གྲོས་ཚོགས་ཀྱི་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་གསུངས་ན། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཅིག་གི་མ་དངུལ་རྫོགས་འགྲོ་བཞིན་ཡོད་པར་སེམས་འཚབ་ཆེ་ཤོས་ཡོད་གསུངས་པ་མ་ཟད། ལྔ་དང་50འི་འཆར་སྣང་དང་འདྲ་བར་དཔལ་འབྱོར་གྱི་འཆར་གཞི་བཟོ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨ་མི་རི་ཀ་གཞུང་གིས་ར་ཤི་ཡ་གིས་ཨ་མི་རི་ཀ་གི་ཕྱི་ལོ་2016་ལོ་གི་འོས་བསྡུ་ནང་ཐེ་གཏོགས་བཟོས་ཡོད་པ་ལ་ཚོང་ལས་བཀག་སྡོམ་གྱི་ཉེས་པ་བཅད་ཡོད་པ་དང་། དབྱིན་ཇིའི་ལུང་པ་ནང་ར་ཤི་ཡ་གི་སོ་པ་མགོ་གཉིས་མ་ཟུར་པ་ཚོ་དང་གི་བུ་མོ་ཐོག་དུག་རྫས་ཀྱི་རྒོལ་རྡུང་བཏང་ཡོད་པ་སྐྱོན་བརྗོད་བཟོས་ཡོད་སྐོར་རྡོ་རྗེ་ཚེ་བརྟན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོང་གི་ཡིན། ཨ་རིའི་ནོར་སྲིད་ལྷན་ཁང་གིས་ཨུ་རུ་སུའི་སྤྱི་དམངས་19་དང་བཟོ་ཚོང་ལས་ཁང་ལྔ་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཀལ་ཏེ། 2016་ལོར་ཨུ་རུ་སུས་ཨ་མེ་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་པར་ཉེས་ཆད་བཅད་པ་དང་། ད་དུང་ཨུ་རུ་སུའི་གསང་བའི་ལས་ཁང་གིས་དབྱིན་ཇིའི་ས་ཐོག་ཏུ་ཡོད་པའི་ཨུ་རུ་སུའི་སོ་ཉུལ་ཟུར་པ་ཞིག་དང་མི་དེའི་བུ་མོ་གཉིས་ལ་དུག་རྫས་བཏང་ནས་གསོད་ཐབས་བྱས་ཡོད་པས། ཨ་མེ་རི་ཁས་དབྱིན་ཇིའི་རྒྱབ་རྩ་བླངས་ནས་ཨུ་རུ་སུ་ལ་ཁ་རྡུང་དྲག་པོ་བཏང་བ་དང་། ཨ་མེ་རི་ཁའི་གསང་བའི་ལས་ཁང་གིས་2016་ལོར་ཨུ་རུ་སུས་ཨ་མེ་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ནས་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱས་འདུག་ཅེས་ར་སྤྲོད་བྱས་སོང་། ཌོ་ནལ་ཁྲམ་གྱིས་ལོ་གཅིག་ལྷག་ལ་ཨུ་རུ་སུས་ཨ་མེ་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ཡོད་པའི་དཔང་རྟགས་མེད་པ་དང་། གལ་སྲིད་ཨུ་རུ་སུས་ཨ་མེ་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ཡོད་པའི་དབང་དུ་བཏང་སོང་། འོས་འདེམས་ཀྱི་གྲུབ་འབྲས་ལ་འགྱུར་བ་ཐེབས་མེད་ཅེས་ཨུ་ཚུགས་བརྒྱབ་ཡོད་པ་རེད། ཁ་སང་གཟའ་ཕུར་བུའི་ཉིན་གསར་འགོད་པ་ཚོས་ཕོ་བྲང་དཀར་པོའི་མགྲིན་ཚབ་པར་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨུ་རུ་སུ་ལ་སྲིད་ཇུས་དྲག་པོ་ཞིག་འཛིན་རྒྱུའི་འགོ་ཚུགས་པ་ཡིན་ནམ། ད་བར་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨུ་རུ་སུ་ལ་གཏན་འཁེལ་དང་འཛེམ་ཟོན། ཨུ་རུ་སུའི་སྲིད་འཛིན་ཕུའུ་ཀྲིན་ལ་བསྔགས་བརྗོད་བྱེད་པའི་སྲིད་ཇུས་ཤིག་བཟུང་བར་འགྱུར་བ་གཏོང་རྒྱུའི་རྟགས་མཚན་ཡིན་ནམ་ཞེས་དྲིས་ཡོད། ཡིན་ནའང་ཕོ་བྲང་དཀར་པོའི་མགྲིན་ཚབ་པས་གསར་འགོད་པ་ཚོར་ལན་འདེབས་གསལ་བོ་ཞིག་བྱས་མེད་པ་དང་། སྲིད་དོན་ཉམས་ཞིབ་པ་ཚོས་ཨ་མེ་རི་ཁའི་དམིགས་བསལ་ཞིབ་དཔྱོད་པ་དང་གསང་བའི་ལས་ཁང་ཁག་གིས་ཨུ་རུ་སུའི་གཞུང་གིས་ཨ་མེ་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ཡོད་པའི་རྟགས་མཚན་གསལ་བོ་རྙེད་དེ། ཨ་རིའི་གྲོས་ཚོགས་ཀྱིས་ཨུ་རུ་སུ་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་གཅོད་དགོས་པའི་གྲོས་ཆོད་བཞག་པ་དང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་ལོ་གཅིག་དང་ཟླ་བ་གཅིག་གི་རྗེས་སུ་ཨ་རིའི་གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་ཁག་ལག་ལེན་བསྟར་ཡོད་པ་ལས། ཁོང་གིས་ཨུ་རུ་སུ་ལ་འཛིན་པའི་སྲིད་ཇུས་དེ་རྩ་བའི་ཆ་ནས་འགྱུར་བ་ཐེབས་ཡོད་པ་བཤད་དཀའ་ཞེས་གླེང་སློང་བྱེད་ཀྱི་ཡོད་པ་དང་། ཨ་རིའི་ཕྱི་འབྲེལ་མི་སྣ་མིང་འདོན་མ་བྱས་པ་ཞིག་གིས་ཨ་མེ་རི་ཁ་དང་ཨུ་རུ་སུ་གཉིས་ཀྱིས་སི་རི་ཡའི་དམག་འཐབ་ཤོག་ཁག་མ་འདྲ་བ་རེ་རྒྱབ་སྐྱོར་བྱས་ནས་འགལ་ཟླ་འབྱུང་གི་ཡོད་པ་དང་གཅིག་ཨ་མེ་རི་ཁས་ཨུ་རུ་སུར་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཀལ་ནས་ཨུ་རུ་སུས་ཀྱང་ཐོ་གཞུང་ནག་པོ་ཞིག་བསྒྲིགས་པ་དང་། ཨུ་རུ་སུའི་ཉེས་ཆད་ལ་འབྲེལ་བ་ཡོད་པའི་ཨ་མེ་རི་ཁ་བ་ཚོ་གླེན་པ་ལོག་གི་ཡོད་པ་དང་གཉིས། ཕྱི་ཟླ་3་པའི་ཚེས་1་ཉིན་ཨུ་རུ་སུའི་སྲིད་འཛིན་ཕུའུ་ཀྲིན་གྱིས་ས་བཀྲ་ཞིག་ལ་བརྟེན་ནས་མེ་ཤུགས་འཕུར་མདེལ་གསར་པ་ཞིག་གི་གཏོར་རྒོལ་བྱེད་ཀྱི་ཡོད་པའི་པར་བསྟན་ཏེ། ས་བཀྲ་དེ་ཨ་མེ་རི་ཁའི་ཧྥ་ལོ་རི་ཌ་མངའ་སྡེའི་ས་བཀྲ་འདྲ་བོ་ཡོད་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་མ་ར་ལ་གོ་སྤྲོ་སྐྱིད་ཁང་ཨུ་རུ་སུའི་མེ་ཤུགས་འཕུར་མདེལ་གསར་པ་དེའི་དམིགས་འབེན་ལ་བཟུང་ཡོད་པ་བཅས་དོན་ཚན་གསུམ་གྱི་ཐོག་ཏུ་ཨ་མེ་རི་ཁ་དང་ཨུ་རུ་སུ་གཉིས་ལ་འགལ་ཟླ་འབྱུང་གི་འདུག་ཅེས་བཤད་ཡོད་པ་མ་ཟད། ཨ་རིའི་གཞུང་གི་མཐོ་རིམ་ལས་སྣེ་གཞན་ཞིག་གིས་ཀྱང་ཌོ་ནལ་ཁྲམ་གྱིས་སྲིད་དབང་བཟུང་བའི་དུས་སུ་ཨུ་རུ་སུ་ལ་འབྲེལ་བ་བཟང་པོ་ཞིག་འཛིན་རྒྱུའི་འབད་བརྩོན་བྱས་ཡོད། ཡིན་ནའང་ཨུ་རུ་སུའི་གཞུང་གིས་ཨ་མི་རི་ཁ་བཟང་ལན་ངན་འཇལ་བྱས་སོང་། ཌོ་ནལ་ཁྲམ་གྱིས་ཨ་མི་རི་ཁར་དབྱིན་ཇིའི་རྒྱབ་རྩ་བླངས་ཏེ། དབྱིན་ཇིའི་ས་ཐོག་ཏུ་ཡོད་པའི་ཨུ་རུ་སུའི་སོ་ཉུལ་ཟུར་པ་ཞིག་དང་། མི་དེའི་བུ་མོ་གཉིས་ལ་ཨུ་རུ་སུའི་གསང་བའི་ལས་ཁང་གིས་དུག་རྫས་བཏང་ནས་གསོད་ཐབས་བྱས་པར་ཁ་རྡུང་དྲག་པོ་གཏོང་དགོས་པའི་བཀོད་འདོམས་བྱས་པ་རེད་ཅེས་བཤད་འདུག་གཟའ་ཕུར་བུའི་ཉིན་ཨ་མི་རི་ཁའི་གཞུང་གིས་ཨུ་རུ་སུའི་སྤྱི་དམངས་ཁག་ཅིག་དང་བཟོ་ཚོང་ལས་ཁང་ཁག་ཅིག་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་གཅོད་རྒྱུའི་གསལ་བསྒྲགས་བྱས་སོང་། ཨུ་རུ་སུའི་སྲིད་འཛིན་ཕུའུ་ཀྲིན་གྱི་མིང་དངོས་སུ་བཏོན་ནས་སྐྱོན་བརྗོད་བྱས་མེད་པ་དང་། ཨ་མི་རི་ཁའི་གཞུང་འབྲེལ་མི་སྣ་ཚོས་ད་དུང་ཡང་ཨུ་རུ་སུ་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་གཅོད་རྒྱུ་མང་པོ་ཡོད་སྲིད། ཡིན་ནའང་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨུ་རུ་སུ་ཉེན་ཁ་ཅན་ཞིག་ཡིན་པ་མཐོང་གི་ཡོད་མེད་གསལ་བོ་མེད་པ་དང་། གལ་སྲིད་ཨུ་རུ་སུས་སྔར་བཞིན་རྒྱལ་སྤྱིའི་ཐོག་ཏུ་རང་སྣང་གང་དྲན་བྱེད་པའམ། ཡང་ན་ཨུ་རུ་སུའི་སྲིད་འཛིན་དབང་ཐང་ཆེ་བ་ཡོད་པའི་ཚོར་སྣང་ཞིག་བྱུང་ཚེ། ཨ་རི་དང་ཨུ་རུ་སུའི་འབྲེལ་བ་སྡུག་ཏུ་འགྲོ་སྲིད། ཨུ་རུ་སུའི་ཁ་ཕྱོགས་སྒྱུ་རྩལ་པ་ཚོས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ང་ཚོ་དབང་གི་རེད་ཅེས་འཕྱ་སྨོད་བྱེད་ཀྱི་ཡོད་པ་དང་། དེར་བརྟེན་ཌོ་ནལ་ཁྲམ་གྱི་མཚང་ལ་ཕོག་ནས་ཨ་མི་རི་ཁས་ཨུ་རུ་སུ་ལ་སྲིད་ཇུས་མཁྲེགས་པོ་ཞིག་འཛིན་སྲིད་ཅེས་བཤད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཉེ་དུས་རྒྱ་ནག་གཞུང་གིས་དཀར་མཛེས་བོད་རིགས་རང་སྐྱོང་ལྗོངས་ཟེར་བ་གི་རྫོང་དང་ས་ཁུལ་ཆེ་ནང་ཉིན་ཁ་ཤས་རིང་ལ་དྲ་རྒྱ་གི་བརྒྱུད་ལམ་ཚང་མ་བཅད་རྒྱུ་ཡིན་པ་བཀའ་ཁྱབ་བཏང་ཡོད་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱི་གཟིགས་ཐུབ་ཡོད་རྒྱུ་ཡིན། ཉེ་ཆར་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་གཞུང་ཕྱོགས་ནས་ས་གནས་སོ་སོའི་སྤྱི་ཚོགས་བརྟན་ལྷིང་བཀོད་འདོམས་ཁང་དུ་བརྡ་ཁྱབ་ཞིག་བཏང་ནས། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་གཏོགས་ཀྱི་ས་ཆ་ཁག་ཅིག་གི་ནང་དུ་དྲ་རྒྱའི་བརྒྱུད་ལམ་ཡོངས་སུ་བཅད་ཡོད་པར་བརྗོད་འདུག་བརྡ་ཁྱབ་དེའི་ནང་དུ་འཁོད་གསལ་ལ། ཉེ་ཆར་གྱི་སྤྱི་ཚོགས་གནས་སྟངས་ཀྱི་དགོས་མཁོ་ཡི་ཆེད་དུ། དཀར་མཛེས་ཁུལ་གྱི་སྤྱི་ཚོགས་བརྟན་ལྷིང་བཀོད་འདོམས་ཁང་གིས་ཐག་གཅོད་བྱས་ཏེ། སྤྱི་ཟླ་3པའི་ཚེས་8ཀྱི་ཞོགས་པའི་ཆུ་ཚོད་10པ་ནས་སྤྱི་ཟླ་3པའི་ཚེས་15ཡི་མཚན་གྱི་ཆུ་ཚོད་12བར་དུ། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་གཏོགས་ཀྱི་རྟའུ་རྫོང་དང་བྲག་འགོ་རྫོང་། དཀར་མཛེས་རྫོང་དང་གསེར་རྟ་རྫོང་། ཉག་རོང་རྫོང་དང་སྡེ་དགེ་རྫོང་། སེར་ཤུལ་རྫོང་དང་དཔལ་ཡུལ་རྫོང་། ལི་ཐང་རྫོང་དང་དར་རྩེ་མདོ་ཡི་གྲོང་ཁྱེར་གྱི་ཁོངས་སུ་གཏོགས་པའི་ས་ཁུལ་ཁག་ཅིག་གི་ནང་བཅས་སུ་སྐུད་ཡོད་དང་སྐུད་མེད་ཀྱི་དྲ་རྒྱ་ཡོངས་སུ་གཅོད་རྒྱུ་ཡིན་པ་མ་ཟད། ཁ་པར་གྱི་ལམ་ནས་པར་བསྐུར་མི་ཐུབ་པ་བཟོ་རྒྱུ་དང་། ཁ་པར་དང་ཁྱིམ་སྤྱོད་ཁ་པར་གྱི་ལམ་ནས་ཕྱིའི་རྒྱལ་ཁབ་ལ་ཁ་པར་གཏོང་ལེན་དང་ཡི་གེ་སོགས་བསྐུར་མི་ཐུབ་པ་བཟོ་རྒྱུ་ཡིན་པའི་བརྡ་ཐོ་བཏང་ཡོད་པ་མ་ཟད། ས་གནས་སོ་སོའི་གཞུང་གི་བྱ་བ་རྒྱུན་ལྡན་ངང་སྒྲུབ་ཐུབ་པའི་ཆེད་དུ། དྲ་སྒོ་འབྱེད་དགོས་པའི་ལས་ཁུངས་ཁག་ནས་དཀར་མཛེས་ཁུལ་གྱི་སྤྱི་ཚོགས་བརྟན་ལྷིང་བཀོད་འདོམས་ཁང་ལ་མིང་ཐོ་འགོད་དགོས་པའི་ནང་དོན་ཡང་འཁོད་འདུག་གཞན་ཡང་ཉེ་ཆར་རྔ་བ་རྫོང་མེ་རི་མ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་པ་ནས་བཟུང་རྔ་བ་རྫོང་གི་ཁོངས་སུ་ཡང་དྲ་རྒྱ་བཅད་ཡོད་པའི་གནས་ཚུལ་ཐོན་འདུག་སྤྱི་ལོ་2008ལོར་བོད་ས་ཡོངས་སུ་ས་བྱི་ཞི་བའི་ངོ་རྒོལ་ལས་འགུལ་སྤེལ་བ་ནས་བཟུང་བོད་ས་ཡོངས་སུ་དྲ་རྒྱའི་བརྒྱུད་ལམ་དང་ཁ་པར་གྱི་བརྡ་རྟགས་བཅད་པའི་གནས་ཚུལ་བསྟུད་མར་བྱུང་ཡོད་པ་དང་། ལོ་རེའི་ཟླ་3པའི་ནང་དུ་བོད་མིའི་རང་དབང་སྒེར་ལངས་ཀྱི་ཟླ་བར་འཁེལ་གྱི་ཡོད་པ་མ་ཟད། རྒྱ་ནག་གི་ཚོགས་ཆེན་གཉིས་འཚོགས་བཞིན་པའི་དུས་སྐབས་སུ་ཡང་འཁེལ་གྱི་ཡོད་པས། རྒྱ་གཞུང་གིས་ཟླ་3པའི་ནང་ལ་བོད་ཀྱི་ས་ཆ་ཁ་ཤས་ཅིག་གི་ནང་དུ་དྲ་རྒྱའི་བརྒྱུད་ལམ་གཅོད་ཀྱི་ཡོད་པའི་གནས་ཚུལ་བསྟུད་མར་བྱུང་གི་ཡོད་པ་རེད། ད་ལོར་ཡང་རྒྱ་ནག་གི་དྲིལ་སྒྲོག་ཚན་པའི་ལས་ཁུངས་ཏེ་གསར་འགྱུར་ལས་ཁུངས་དང་པར་སྐྲུན་ཁང་སོགས་ལ་3པའི་ཚེས་14ཉིན་ཡོངས་ཁྱབ་ཀྱི་བཀའ་ཁྱབ་བཏང་སྟེ། དྲ་ལམ་དུ་བོད་ཀྱི་སྐོར་ནས་བརྡ་འཕྲིན་སྣ་ཚོགས་བསྐུར་བཞིན་པར་དོ་སྣང་ཆེན་པོ་བྱེད་དགོས་པ་དང་། གལ་ཏེ་གནོད་པ་ཡོད་པའི་བརྡ་འཕྲིན་གྱི་རིགས་མཐོང་ཚེ། དུས་ཐོག་ཏུ་འབྲེལ་ཡོད་ལས་ཁུངས་ལ་སྙན་ཞུ་ཕུལ་དགོས་པ་དང་། ཐག་གཅོད་བྱ་དགོས་པའི་དམིགས་བསལ་གྱི་བརྡ་ཐོ་ཡང་བཏང་ཡོད་པ་རེད། གཞན་ཡང་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བསྡད་པ་ནས་བཟུང་། དྲ་རྒྱའི་བརྒྱུད་ལམ་ལ་སྔར་ལས་དམ་དྲག་དང་སྟངས་འཛིན་བྱས་ཏེ། དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་ཅེས་པ་ཞིག་གཏན་འཁེལ་བྱས་ཡོད་པ་མ་ཟད། ད་ལོ་རྒྱ་ནག་གི་དམངས་ཆེན་དང་སྲིད་གྲོས་ཀྱི་ཚོགས་འདུ་གཉིས་གྲོལ་བའི་རྗེས་ཀྱི་ཚེས་20ནས་འགོ་བརྩམས་ཏེ། དྲ་རྒྱའི་སྒང་གི་དྲག་གནོན་གྱི་ལས་འགུལ་ཅིག་ཀྱང་སྤེལ་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་ལ། གལ་སྲིད་ལས་འགུལ་དེ་སྤེལ་བ་ཡིན་ན། རྒྱ་ནག་གི་ས་ཆ་གང་སར་དྲ་ལམ་གྱི་སྨྲ་བརྗོད་རང་དབང་ལ་ཚོད་འཛིན་ནན་མོ་ཐེབས་ནས། ཆབ་སྲིད་བགྲོ་གླེང་གི་ཁོར་ཡུག་གུ་དོག་རུ་འགྲོ་སྲིད་པ་མ་ཟད། དྲ་ཐོག་གི་གླེང་བརྗོད་སྣ་ཚོགས་ལ་རྐྱེན་བྱས་ནས། མི་མང་པོ་འཛིན་བཟུང་བྱེད་སྲིད་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་པ་དང་། ཞིན་ཅང་ཡུ་གུར་རིགས་རང་སྐྱོང་ལྗོངས་ཀྱི་ཁོངས་སུ་ཉེ་ཆར་ནས་དྲ་ལམ་གཙང་སེལ་བྱེད་པའི་ལས་འགུལ་ཞིག་གི་འགོ་བརྩམས་ཡོད་པ་དང་། ཞིན་ཅང་ཝུ་རུ་མུ་ཆི་ཡི་ཉེན་རྟོག་ལས་ཁུངས་ནས་ཞིན་ཅང་དུ་དྲ་རྒྱར་སྟངས་འཛིན་ནན་མོ་བྱས་ཏེ། VPN་སོགས་དྲ་རྒྱའི་མཉེན་ཆས་བེད་སྤྱོད་གཏོང་མཁན་ཡོད་ན་ཁྲིམས་ཆད་ནན་མོ་གཅོད་རྒྱུ་ཡིན་པ་དང་། སྐད་འཕྲིན་གྱི་ནང་དུ་ཉེས་མེད་ཚོགས་པ་དང་སློབ་གྲོགས་ཀྱི་ཚོགས་པ་སོགས་ཚོགས་པ་གང་ཡང་རུང་བ་བཙུགས་མི་ཆོག་པའི་བཀའ་ཁྱབ་ཡང་བཏང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཐེ་འཛམ་གླིང་གི་ས་ཆ་མང་པོའི་ནང་ཡུ་གུར་བ་ཚོས་གི་རྒྱ་ནག་གཞུང་གིས་ཡུ་གུར་བ་ཚོའི་གྲངས་གནས་བཟོ་རྒྱུ་གི་ལས་འགུལ་སྤེལ་བཞིན་པ་ཡིན་པ་ལ་སྐྱོན་བརྗོད་དང་བཅས་ངོ་རྒོལ་སྐད་འབོད་བཟོས་ཡོད་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དུ་ཡོད་རྒྱུ་ཡིན། རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་ལ་ཝི་གོར་མི་མང་རྣམས་ལ་དམ་དྲག་ཤིན་ཏུ་ཆེན་པོ་བྱེད་བཞིན་པའི་གནས་ཚུལ་ཐོན་བཞིན་པའི་སྐབས་འདིར། ཁ་སང་འཛམ་གླིང་གི་ཡུལ་གྲུ་གང་ས་གང་ལ་ཝི་གོར་མི་མང་ཚོ་ཡིས་གོམ་པ་གཅིག་དང་འབོད་སྒྲ་གཅིག་ཟེར་བའི་ལས་འགུལ་ཞིག་སྤེལ་ནས། རྒྱ་ནག་གཞུང་གིས་ཝི་གོར་བ་རྣམས་ལ་བསམ་བློའི་སློབ་གསོ་ཟེར་བའི་ར་བའི་ནང་བཅུག་ཡོད་པ་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ཡོད་པའི་ཝི་གོར་བོད་མི་ཁག་ཅིག་གིས་འཆར་གཞི་དང་གོ་སྒྲིག་བྱས་པའི་ངོ་རྒོལ་དེ་དང་པོ་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་ཁག་ནས་འགོ་བཙུགས་ཏེ་ཆུ་ཚོད་24འི་རིང་ལ་རྒྱལ་སྤྱིའི་ཤར་ནུབ་ཀུན་ཏུ་ངོ་རྒོལ་བྱས་ཡོད་པ་རེད། ཨ་མི་རི་ཀ་རྟེན་གཞི་བྱས་པའི་ཝི་གོར་ཨ་རིའི་མཐུན་ཚོགས་ཀྱི་ཚོགས་གཙོ་ཨི་ཤཱད་ཁོག་བྷོ་རི་ལགས་ཀྱིས་འགྲེལ་བརྗོད་བྱས་པ་ལྟར་ན། ཨོ་སི་ཀྲོ་ལི་ཡ་དང་ཉི་ཧོང་། སྦེལ་ཇམ། ཧྥ་རན་སི། འཇར་མ་ནི། ནེ་དར་ལེནྜ། ནོར་ཝེ། སུའེ་ཏན། སུའུ་ཙི་ལན། ཏུར་ཀི། དབྱིན་ཡུལ། ཨ་མི་རི་ཀ། ཁེ་ན་ཌ་སོགས་ཀྱི་གྲོང་ཁྱེར་ཁག་ནང་ལ་ངོ་རྒོལ་བྱས་ཡོད་པ་རེད་འདུག་ཁོང་གིས་བརྗོད་པ་ལྟར་ན། ངོ་རྒོལ་དེ་གོ་སྒྲིག་བྱེད་མཁན་ཝི་གོར་གྱི་བུད་མེད་ཁག་ཅིག་ཡོད་པ་རྣམས་ནི། རྒྱ་ནག་གཞུང་གིས་ཁོང་ཚོའི་ཕ་མ་དང་སྤུན་ཉེ་འཛིན་བཟུང་བྱས་པའི་ནང་མི་ཁག་ཅིག་ཡིན་པ་རེད། འོན་ཀྱང་ངོ་རྒོལ་དེའི་ནང་ལ་མཉམ་ཞུགས་བྱེད་མཁན་ཝི་གོར་གྱི་མི་མང་དང་རྒྱབ་སྐྱོར་བ་ཁག་ས་ཁུལ་ཁག་མང་པོ་ནས་མཉམ་དུ་འཛོམས་པ་ཞིག་ཡིན་པ་རེད་འདུག་དེང་སྐབས་ཤར་ཏུར་ཀི་སི་ཐན་ནང་ལ་མཚོན་ན། རྒྱ་ནག་གཞུང་གིས་ཝི་གོར་གྱི་མི་ལ་ཧ་ལས་པའི་ཆབ་སྲིད་བསམ་བློའི་སློབ་གསོ་ཟེར་བའི་ར་བའི་ནང་ལ་ཁྲིད་ནས། ད་ལྟ་ཝི་གོར་མི་མང་གི་ལོ་རྒྱུས་ནང་བྱུང་མ་མྱོང་བའི་དཀའ་ངལ་ཆེན་པོ་ཞིག་བཟོས་ཡོད་པ་སྐུ་ཞབས་ཁོར་བེ་རི་ལགས་ཀྱིས་འགྲེལ་བརྗོད་བྱེད་ཀྱི་འདུག། In East Turkestan, so-called re-education, they call it re-education center, but it's a concentration camp. ཤར་ཏུར་ཀི་སི་ཐན་ནང་ལ་ཁོ་ཚོ་ཡིས་ཆབ་སྲིད་ཀྱི་བསམ་བློའི་སློབ་གསོའི་ལྟེ་གནས་ཟེར་གྱི་ཡོད་རེད། འོན་ཀྱང་འདི་ཡིན་རྒྱུ་ཤར་ཏུར་ཀི་སི་ཐན་ནང་ལ་གནས་པའི་ཝི་གོར་མི་མང་རྣམས་ཀླད་པ་འཁྲུ་ས་ཡི་བྱ་བ་སྤེལ་ཡུལ་གྱི་concentration camp ཟེར་བ་དེ་རེད། བྱ་སྤྱོད་འདི་བྱས་ནས་ཁ་ཤས་ཕལ་ཆེར་ཁྲིམས་ཆུང་ཁང་ཤར་ཏུར་ཀི་སི་ཐན་ནང་ལ་ཕུད་རྗེས་བོད་རང་སྐྱོང་ལྗོངས་ནས་སྤེལ་ལོངས་པ་ཡིན་ས་རེད། Concentration Camp ཟེར་བ་དེ་དེ་སྔོན་འཇར་མ་ནི་ནང་ལ་ནཱ་ཛི་ཚོགས་པ་ཡིས་ཇུའུ་མི་རིགས་རྣམས་སྡེབ་གཅིག་ཏུ་སྤུངས་པའི་བཙོན་ར་ལ་ཟེར་གྱི་ཡོད་པ་ཅིག་རེད། ཁོང་གིས་ད་ལྟ་དེ་ལྟ་བུའི་ར་བ་ཡི་ནང་ལ་ཝི་གོར་གྱི་མི་བཅུག་པའི་གྲངས་འབོར་ཧ་ལམ་འབུམ་གཅིག་ཙམ་ཟིན་གྱི་ཡོད་པ་དང་། འགའ་ཤས་ཀྱིས་ས་ཡ་གཅིག་ཟིན་གྲབས་ཡོད་པའི་སྐད་ཆ་ཡང་ཤོད་ཀྱི་ཡོད་པའི་འགྲེལ་བརྗོད་བྱེད་ཀྱི་འདུག་ཁོང་གིས་བཙོན་ར་དེ་ཡི་གནས་སྟངས་ངོ་སྤྲོད་བྱས་དོན། Every day they have to recite the Chinese President Xi Jinping's some sayings and recite, memorize. ཉིན་རེར་ཁོ་ཚོ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྐད་ཆ་དང་། རྒྱ་སྐད་ནང་རྒྱ་ནག་གི་རྒྱལ་གླུ་བློ་འཛིན་བྱེད་དགོས་པ་དང་ལེན་དགོས་ཀྱི་ཡོད་འདུག་དེ་བཞིན་དུ་ཉི་མ་རྟག་པར་རྒྱ་ནག་གཞུང་ལ་བློ་གཏད་ཀྱི་དམ་བཅའ་ཀྱང་འཇོག་དགོས་ཀྱི་ཡོད་རེད། ཁོ་ཚོ་ལ་ཆོས་ཉམས་ལེན་བྱེད་པའི་གོ་སྐབས་གཅིག་ཀྱང་ཡོད་མ་རེད། ཡང་ཁོང་གིས་མུ་མཐུད་ནས། And inside the condition was worse than we can imagine. And some is crowded in one room has six. གནས་སྟངས་དེ་བསམ་བློའི་ནང་ལ་ཚོད་དཔག་བྱེད་མི་ཐུབ་པའི་སྡུག་པོ་ཅིག་རེད། ཁང་མིག་རེ་རེའི་ནང་ལ་མི་16ནས་17ཙམ་བཅུག་འདུག་ང་ཚོས་ད་ལྟ་མིང་དང་བཅས་པ་ཤེས་རྟོགས་བྱུང་བ་ལྟར་ན། ཉུང་མཐའ་ལ་ཡང་མི་10སྡེབ་བཅུག་བྱས་པའི་ར་བ་དེའི་ནང་ལ་འདས་གྲོངས་སོང་འདུག་ཁྱིམ་ཚང་རེ་རེའི་ནང་ལ་ཉུང་མཐའ་ལ་མི་གཅིག་ནས་གཉིས་བར་ར་བ་དེ་ནང་བཅུག་འདུག་མང་ཆེ་བ་ན་གཞོན་དང་སྐྱེས་པ་ཚོ་རེད། ཁྱིམ་ཚང་ཁག་ནང་ལ་ལྷག་པ་དེ་རྒན་རྒོན་དང་བུད་མེད་མ་གཏོགས་ལྷག་མི་འདུག་འདས་གྲོངས་སོང་བའི་གྲས་སུ་ཝི་གོར་གྱི་ཁ་ཆེའི་ཤེས་ཡོན་ཅན་མོ་ཧ་མད་ས་ལི་ཨ་ཇི་ཟེར་བ་དེ་ཀྱང་འདས་གྲོངས་སོང་ཡོད་པ་རེད་འདུག་ཁོང་གིས་འགྲེལ་བརྗོད་བྱས་པ་ལྟར་ན། ཁྱིམ་ཚང་འགའ་ཤས་ནང་ལ་བྱིས་པ་མ་གཏོགས་མ་ལྷག་པའི་གནས་ཚུལ་བྱུང་ཡོད་པ་རེད། One typical example is just two weeks ago, Radio Free Asia reported. དཔེ་མཚོན་ཞིག་བྱས་ན། བདུན་ཕྲག་གཉིས་གོང་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཝི་གོར་སྐད་ཀྱི་སྡེ་ཚན་གྱིས་གནས་ཚུལ་སྤེལ་སོང་བ་ལྟར་ན། ཁྱིམ་ཚང་གཅིག་ནང་ལ་བྱིས་པ་གཉིས་ལས་ལྷག་མི་འདུག་ཁོང་གཉིས་གཅིག་ལོ་5དང་གཅིག་ལོ་7ཡིན་པ་རེད། ཁྱིམ་ཚང་དེའི་ནང་ལ་མི་རྒན་པ་གཅིག་ཀྱང་མེད་པར་བརྟེན་ནས། ཁོང་གཉིས་ཆུ་ཁོལ་མ་ཡིས་ཚིག་ནས་ཕྲུ་གུ་ཆུང་བ་དེ་ཡི་ལུས་པོ་70%ཚིག་འདུག་ཟེར། ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་བསམ་བློའི་སློབ་གསོ་ཟེར་བ་བཟོས་ནས་མི་ཕོན་ཆེན་དེའི་ནང་ལ་ཁྲིད་པའི་གནས་ཚུལ་དེ་སྤྱི་ལོ་2017ལོའི་སྤྱི་ཟླ་5པའི་ནང་ལ་ཕྱི་ལོགས་སུ་ཤེས་རྟོགས་བྱུང་ཡོད་པ་དང་། དེ་ནི་ཁྲིམས་ཆུང་ཁང་བོད་རང་སྐྱོང་ལྗོངས་ནས་ཤིན་ཅང་ཝི་གོར་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་དམར་ཤོག་ཚོགས་པའི་གྲོང་ཁྱེར་ལ་འཕོ་འགྱུར་བཏང་ནས་ཟླ་བ་9འི་རྗེས་སུ་ཐོན་པའི་གནས་ཚུལ་ཞིག་རེད། སྐུ་ཞབས་ཁོག་པར་ལགས་ཀྱིས་ཤེས་རྟོགས་བྱུང་དོན་ལྟར་ན། ཆབ་སྲིད་བསམ་བློ་ཡི་སློབ་གསོའི་ར་བ་ཟེར་བ་དེ་འདྲ་གཅིག་གི་རྒྱ་ཁྱོན་ལ་བཤད་ན། མི་གཅིག་གིས་དེའི་འཁྲིས་ནས་རླངས་འཁོར་བཏང་ནས་འགྲོ་སྐབས། ར་བ་དེའི་མགོ་ནས་མཇུག་བར་དུ་སྐར་མ་18ཙམ་འགོར་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག་ཁོང་གིས་གནས་སྟངས་དེ་ནི་ཤར་ཏུར་ཀི་སི་ཐན་གྱི་ཕྱི་ནང་གཉིས་སུ་ཡོད་པའི་ཝི་གོར་མི་མང་རྣམས་ཀྱི་བློ་འཚབ་ཧ་ཅང་ཆེན་པོ་བྱེད་གཞི་ཞིག་ལ་ཆགས་ཡོད་པའི་འགྲེལ་བརྗོད་བྱེད་ཀྱི་འདུག་རྒྱ་ནག་གཞུང་གིས་ཤིན་ཅང་ཝི་གོར་རང་སྐྱོང་ལྗོངས་ཟེར་བའི་ནང་ལ་ཁ་ཆེ་ཐལ་སྤྱོད་པ་ཟེར་བ་ཡིས་ཤར་ཏུར་ཀི་སི་ཐན་རང་བཙན་ལེན་རྒྱུའི་དམིགས་ཡུལ་བཟུང་ནས་དྲག་སྤྱོད་ཀྱི་རྩ་བ་བྱེད་ཀྱི་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། ས་ཁུལ་དེར་དྲག་པོའི་བཙན་གནོན་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རེད། ནུབ་ཕྱོགས་སུ་ཡོད་པའི་ཝི་གོ་མི་མང་རྣམས་ཀྱིས་བརྗོད་པ་ལྟར་ན། ཁོང་ཚོའི་ནང་མི་རྣམས་འཛིན་བཟུང་བྱེད་བཞིན་པ་དང་། དེའི་གྲས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དྲུག་གི་ནང་མི་འཛིན་བཟུང་བྱས་ཡོད་པ་དང་། དེའི་གྲས་སུ་ལོ་ན་70་ནང་སླེབས་པའི་ཕ་མ་རྒན་འཁོགས་ཀྱང་ཚུད་ཡོད་པ་རེད་འདུག་སྐུ་ཞབས་ཁོར་པུ་རག་རང་ཉིད་ལ་མཚོན་ན། ཤར་ཏུར་ཀི་སི་ཐན་ནང་ལ་རང་གི་ནང་མི་དང་འབྲེལ་བ་མ་བྱས་ནས་ལོ་2་ལྷག་ཕྱིན་ཡོད་པ་དང་། ད་ལྟ་ཁོང་གི་ནང་མིའི་གནས་སྟངས་ཅི་འདྲ་ཡོད་པ་དང་། ཁོང་ཚོ་གསོན་པོ་གནས་ཡོད་མེད་སོགས་ཀྱི་གནས་ཚུལ་ཤེས་རྟོགས་བྱུང་མེད་པའི་འགྲེལ་བརྗོད་བྱེད་ཀྱི་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་རྫ་ཆུ་ཁ་གི་རྫ་བོན་པོ་དགོན་པ་གི་གྲྭ་པ་བློ་གྲོས་ལགས་ལོ་1་གི་རྗེས་བཙོན་ཁང་ནས་བཏང་ཡོད་པ་དང་། བོན་པོ་དགོན་པ་གི་གྲྭ་པ་ཁ་ཁ་གཉིས་འཛིན་བཟུང་དོ་དམ་བྱས་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་ཐུབ་ཡོད་རྒྱུ་ཡིན། སི་ཁྲོན་རྫ་ཆུ་ཁའི་རྫ་དབོན་པོ་དགོན་པའི་དགེ་འདུན་པ་གཅིག་ལོ་ངོ་10་བཙོན་འཇུག་བྱས་པའི་རྗེས་སུ་བཙོན་གྲོལ་བཏང་ཡོད་པ་དང་། ཆབས་ཅིག་རྫ་དབོན་པོ་དགོན་པའི་དགེ་འདུན་པ་གཞན་གཉིས་འཛིན་བཟུང་དོ་དམ་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་སྔོན་ཕྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ། རྒྱ་ནག་གཞུང་གིས་འཛིན་བཟུང་དོ་དམ་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་གྲྭ་བློ་གྲོས་ལགས་ལོ་ངོ་10་བཙོན་འཇུག་དོ་དམ་བྱས་པའི་རྗེས་སུ། རྒྱ་གཞུང་གིས་བཙོན་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཕྱི་ལོ་2008་ལོའི་ཟླ་བ་3་པར། བོད་མི་སྐྱ་སེར་སྟོང་ཚོ་མང་པོས་བོད་ཀྱི་རྒྱལ་ས་ལྷ་སར། རྒྱ་གཞུང་གི་དྲག་གནོན་སྲིད་བྱུས་ལ་ཞི་བའི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་མོ་སྤེལ་བའི་སྐབས་སུ། གྲྭ་བློ་གྲོས་ལགས་ཀྱིས་མཉམ་ཞུགས་གནང་ཡོད་པ་དང་། དེའི་རྗེས་སུ་རྒྱ་གཞུང་གི་ཞི་རྒོལ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་བོད་མི་བརྒྱ་ཕྲག་མང་པོ་ཞིག་དོ་དམ་བཙོན་འཇུག་བྱས་པའི་ཁོངས་སུ། གྲྭ་བློ་གྲོས་ལགས་ཀྱང་ཚུད་ཡོད་པ་དང་། ཁོང་གི་མཉམ་དུ་དགེ་འདུན་པ་གཞན་14་ཡོད་ཅིང་། གྲྭ་བློ་གྲོས་ལགས་བཙོན་གྲོལ་ཐོབ་ཡོད་ན་ཡང་། ཁོང་དང་དུས་མཉམ་དུ་བཙོན་འཇུག་བྱས་པའི་དགེ་འདུན་པ་གཞན་གཉིས་ད་དུང་ཡང་བཙོན་ཁང་ནང་ལ་ལྷག་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེའི་བར་ན་གཟའ་འཁོར་སྔོན་མ། རྒྱ་ནག་གཞུང་གིས་རྫ་དབོན་པོ་དགོན་པའི་དགེ་འདུན་པ་གཅིག་འཛིན་བཟུང་དོ་དམ་བྱས་ཡོད་པ་དང་། དགེ་འདུན་པ་གཞན་ཞིག་ཕྱི་ལོ་2017་ལོའི་ཟླ་བ་12་པའི་ནང་ལ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་པ་ལས། གོང་ཞུས་དགེ་འདུན་པ་གཉིས་རྒྱུ་རྐྱེན་གང་ལ་བརྟེན་ནས་དོ་དམ་འཛིན་བཟུང་བྱས་ཡོད་པ་ཁ་གསལ་མེད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་གཅིག་བཙོན་གྲོལ་བཏང་ཡོད་པ་དང་། གཞན་གཉིས་འཛིན་བཟུང་བྱས་པའི་གནས་ཚུལ་ཐད་ལ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་ཀྱིས་དགོངས་ཚུལ་འགྲེལ་བརྗོད་གནང་གསལ། ད་དགེ་འདུན་པ་བློ་གྲོས་ཁོ་དེ་ངོ་མ་ལྷ་ས་གཙུག་ལག་ཁང་ནས་ད་2008་ཀྱི་ལོ་ལ། ལྷ་ས་གཙུག་ལག་ཁང་ནས་ཨ་ནི་མདུན་ཐང་ནས་ངོ་རྒོལ་བྱེད། རྒྱལ་དར་ཁུར་ནས་ངོ་རྒོལ་བྱེད་མཁན་དེ་འདྲ་རེད། རྗེས་ནས་ལོ་10་གི་ཁྲིམས་ཐག་བཅད་ནས་ད་ཁོ་གློད་གྲོལ་བཏང་རེད། ཁོ་གློད་གྲོལ་བཏང་ཡ་དེ་ཅིག་རྒྱ་ནག་གཞུང་གི་དམིགས་བསལ་གྱི་སྲིད་བྱུས་དང་ཡང་ན་གུ་ཡངས་ཀྱི་རྣམ་པ་དེ་ཡང་གཅིག་མ་རེད། ཁོ་ལོ་10་ཆ་ཚང་ཁོ་རང་ཁྲིམས་ཐག་བཅད་ཡ་གི་དུས་ཡུན་དེ་རྫོགས་ནས་ཨ་ནི་དེ་འདྲ་ད་གློད་གྲོལ་ཟེར་ན་གློད་གྲོལ་མ་རེད། ད་ཁོ་རང་དུས་ཡུན་རྫོགས་ནས་ཨ་ནི་ཕྱི་ལོགས་བཏང་ཡ་དེ་འདྲ་གི་གནས་ཚུལ་ཅིག་རེད། ང་ཚོ་དཀའ་ངལ་གྱིས་ང་ཚོ་གི་སེམས་ཚབས་ག་རེ་ཡོད་ཟེར་ན། རྒྱ་ནག་གཞུང་གིས་ད་ལྟ་ཁོང་གིས་དགེ་འདུན་པ་གཉིས་འཛིན་བཟུང་བྱེད་ཡ་དང་། ཨ་ནི་ད་ལྟ་གི་གློད་གྲོལ་བཏང་ཡ་གི་དགེ་འདུན་པ་ཁོ་རང་ལྟ་བུ་མཚོན་ན། ཁོ་རང་ཚོ་གི་དེའི་གནས་ཚུལ་དེ་ག་དུས་ཁྲིམས་ཐག་བཅད་ཡ་ཡིན། ཉེས་པ་ག་རེ་ཡིན། ག་བ་བཙོན་འཇུག་བྱེད་ཡ་ཡིན། ད་དེ་ཚོ་དཔེ་དེ་དཀའ་ལས་ཁག་པོ། རྒྱ་ནག་གཞུང་གིས་ཁོ་རང་གིས་རྒྱ་ནག་གི་ཁྲིམས་དང་མ་མཐུན་ཡ་གི་ལས་ཀ་རྐྱང་རྐྱང་བྱས་ཡོད་དུས་སྒང་ལ། ད་ང་ཚོ་གི་ཉམས་ཞིབ་བྱེད་ཡོང་དུས་སྒང་ལ་དཀའ་ངལ་ཆེ་ཤོས་དེ་དེ་འདྲ་རེད། ད་དཔེར་ན་ད་གི་འཛིན་བཟུང་བྱེད་ཡ་གི་བློ་བཟང་ལྷུན་གྲུབ་ཁོ་རང་འཛིན་བཟུང་བྱེད་དུས་སྒང་ལ་རྒྱུ་མཚན་ཅི་ཡང་ཡོད་མ་རེད། འགྲེལ་བཤད་ཅི་ཡང་ཡོད་མ་རེད། ཨ་ནི་འཛིན་བཟུང་བྱས་ནས་ཇི་ལྟར་སོང་པ་ད་ཅི་དགོས་ན་འཛིན་བཟུང་བྱེད་ཡ་རེད། ག་བ་ཡོད། ག་རེ་བྱས་ནས་འཛིན་བཟུང་བྱེད་ཡ་འགྲེལ་བཤད་ཅི་ཡང་ཡོད་མ་རེད། དེ་ད་ག་ནང་བཞིན་དགེ་འདུན་པ་ཆོས་མཆོག་ལྟ་བུ་མཚོན་ན་གཅིག་པ་རེད། ཁོ་2017་གི་ཟླ་བ་12་གི་ཟླ་མཇུག་ལ་ཨ་ནི་འཛིན་བཟུང་བྱས་ཡ་རེད། འཛིན་བཟུང་བྱེད་ས་དེ་ཁོ་རང་འཛིན་བཟུང་བྱེད་ས་དེ་མགོ་ལོག་ཁུལ་ནས་འཛིན་བཟུང་བྱས་འདུག་དར་ཞིང་དར་ལག་ཟེར་ཡ་དེ་ནས་འཛིན་བཟུང་གློ་བུར་དུ་འཛིན་བཟུང་བྱས། ཨ་ནི་ག་བ་ཁྲིད་ཡིན། ག་རེ་བྱས་ཡིན། དེ་རྒྱུ་མཚན། དེ་ལ་རྒྱུ་མཚན་ཅི་ཡང་ཡོད་མ་རེད། གསལ་ཁ་ཅི་ཡང་ཡོད་མ་རེད། ད་འདི་ཚོ་གི་ལས་ཀ་བྱེད་སྟངས་དེ་ག་རེ་མཚོན་དགོས་རེད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དེ་ཚོ་ད་ཕར་བཞག་ཤོག་རྒྱ་ནག་ཁོ་རང་གི་ཁྲིམས་ཀྱི་ནང་ལོགས་ནས་མི་གཅིག་ལ་ཉེས་པ་ཡོད་ན་ཨ་ནི་ཉེས་འཛུགས་བྱེད་ཡ་གི་དུས་ཡུན་ཅིག་ཡོད་རེད། ཨ་ནི་དེའི་བཙོན་འཇུག་བྱེད་ཡ་དང་ཉེས་པ་ག་རེ་ཡིན་ཚང་མ་ཁྲིམས་ཀྱི་ཐོག་ནས་གསལ་བསྒྲགས་བྱེད་དགོས་ཡ་དང་། ཡང་ན་ཁོ་རང་གི་ནང་མི་ལ་བརྡ་སྤྲད་དགོས་ཡ་དེ་འདྲ་རེད། དེ་འདྲ་ཅི་ཡང་བྱེད་ཡོད་མ་རེད། དེ་ཡོང་དུས་སྒང་ལ་ད་ང་ཚོ་གི་ག་རེ་ཚོར་གི་འདུག་ཟེར་ན། ད་ལྟ་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཛ་དྲག་ཡིན་པ་དང་། རྒྱ་ནག་གཞུང་གི་དམ་དྲག་དེ་ཤུགས་ཆེ་རུ་བཏང་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་ཡ་དེ་གསལ་བོ་རེད་ཤག་ད་དཔེར་ན་ཁྱོད་གོང་ནས་ཞུས་པ་ནང་བཞིན་རེད། ཁོ་རང་ཚོ་ངོ་མ་འཛིན་བཟུང་བྱས་ཡ་གཞན་དག་དེ་ཚོ་འཛིན་བཟུང་བྱས་ནས་ལོ་10་གི་ཁྲིམས་ཐག་བཅད་ནས། 2008་ཀྱི་ལོ་ལོ་10་གི་ཁྲིམས་ཐག་བཅད་ཡོད་བོད་མི་མང་པོ་ཅིག་ཡོད་རེད། ད་དེ་ཚོ་གློད་གྲོལ་བཏང་ཡོད་མེད་ག་བ་ཡོད་མེད་ད་ལྟ་དཔེ་དེ་གནས་ཚུལ་ཅི་ཡང་མ་ཤེས་རྒྱུ་དེ་འདྲ་རེད། དེ་འདྲའི་སྒང་ལ་ལྷག་པར་དུ་ད་ད་རེས་ཟླ་བ་འདི་དང་ཟླ་བ་རྗེས་མ་ལ་དཔེ་དེ་ཞེ་པོ་དམ་དྲག་བྱས་ནས་ང་ཚོ་གནས་ཚུལ་དེ་ཚོ་རེད་དཀའ་ལས་ཁག་པོ་ཞིག་ཡོང་རྒྱུ་རེད་ཟེར་ལོ། གཅིག་ང་ཚོ་བློ་འཚབ་བྱེད་དགོས་ཀྱི་གནས་ཚུལ་གཅིག་དེ་རྫ་དབོན་པོ་དགོན་པའི་གི་དགེ་འདུན་པ་བློ་བཟང་ལྷུན་གྲུབ་ལགས་དང་ཆོས་གྲགས་ལགས་གཉིས་ད་ཉེ་ཆར་ཟེར་དགོས་རེད། གང་ལྟར་གཅིག་གཟའ་འཁོར་སྔོན་མ་འཛིན་བཟུང་བྱས་ཡོད་རེད། གཞན་པ་གཅིག་ལོ་སྔོན་མའི་ལོ་མཇུག་ལ་འཛིན་བཟུང་བྱས་ཡོད་རེད། ཁོ་རང་གཉིས་ཀྱི་གནས་སྟངས་དེ་ད་ག་འདྲ་ཅིག་ཆགས་སྲིད་པ་རེད་པས། ད་ང་ཚོ་གི་དེ་ཉམས་མྱོང་ཟེར་དགོས་རེད་མ་རེད། ད་ངོ་མ་བོད་མི་འཇུ་ཡག་གི་རྒྱ་ནག་གཞུང་གི་ལས་སྟངས་ལ་བལྟས་ཡོང་དུས་སྒང་ལ་ད་བློ་བཟང་ལྷུན་གྲུབ་ལགས་ལྟ་བུ་མཚོན་ན་སྤྱི་ཟླ་3་པ་ད་རེས་9་ལ་འཇུ་ཡ་རེད། ཨ་ནི་ད་ལྟ་དགེ་འདུན་པ་ཆོས་མཆོག་ལགས་ལྟ་བུ་མཚོན་ན་ལོ་སྔོན་མ་གི་ཟླ་བ་12་ཀྱི་ཟླ་མཇུག་ལ་འཇུ་བཟུང་བྱེད་རྒྱུ་རེད། འདི་ཚོ་གི་གནས་སྟངས་དེ་ག་འདྲ་ཆགས། གར་སོང་ཆ་མེད་གི་གྱོད་གཞི་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ཁོ་ཚོ་འཛིན་བཟུང་བྱས། ཉེས་པ་ག་རེ་ཡིན། ག་རེ་བྱས་ནས་འཛིན་བཟུང་བྱས་ཡིན། ལས་ཀ་ག་རེ་བྱས་པའི་དེ་ལ་གསལ་ཁ་གཅིག་ཡང་མེད་ཀྱི་སྒང་ནས་ཨ་ནི་འཛིན་བཟུང་བྱས་པ་ཙམ་ཧ་གོ། དེ་ནས་གར་སོང་ཆ་མེད་གྱུར། ད་ང་ཚོ་གི་ངོ་མ་ཉམས་ཞིབ་བྱས་ཡོང་དུས་སྒང་ལ་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་གི་འདུག་ཨ་ནི་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ག་ཚད་ག་བ་ག་བ་ཡོད་ཧ་མ་གོ་ཅིག་གར་སོང་ཆ་མེད་གྱུར་ནས་གཅིག་བྱས་ན་ལོ་1་ལོ་2་ཀྱི་རྗེས་ནས་ཨ་ནི་ཁྲིམས་ཐག་བཅད་ཡ་དང་། ད་གནས་ཚུལ་ཕྱི་ལོགས་ཐོན་ཡ་དེ་འདྲ་གི་གནས་ཚུལ་བྱུང་གི། དེ་འདྲའི་སྒང་ལ་ད་རེས་གི་དགེ་འདུན་པ་འདི་གཉིས་འཛིན་བཟུང་བྱེད་ཡ་གི་འཛིན་བཟུང་བྱེད་སྟངས་དང་དེ་ཚོ་ཡང་མང་པོ་ཅིག་ངོ་མ་བོད་མིའི་འཛིན་བཟུང་གི་གནས་སྟངས་འདྲ་བོ་རེད། གློ་བུར་དུ་འཛིན་བཟུང་བྱས་རྒྱུ་མཚན་ཅི་ཡང་འགྲེལ་བཤད་མ་བྱས་བྱས། དེ་འདྲའི་སྒང་ང་ཚོ་བློ་འཚབ་ཆེན་པོ་དེ་ད་འཛིན་བཟུང་བྱས་ག་ཚད་ཆ་མེད་བྱས་ནས་དུས་ཡུན་རིང་པོ་ཅིག་འགོར་དུས་སྒང་ལ། མང་ཆེ་བ་གི་དཀའ་ངལ་ག་རེ་འཕྲད་དགོས་རེད། ད་འཛིན་བཟུང་བྱས་ནས་ཁྲིམས་ཐག་བཅད་ཡག་འདིའི་བར་ནས་ཨ་ནི་ཉེས་རྡུང་མང་པོ་དང་མི་མང་པོ་ཅིག་འདིའི་སྐབས་སུ་ཨ་ནི་ཉེས་རྡུང་བཏང་ནས་ནད་པ་ཆགས་ཡ་དང་ཨ་ནི་ཁ་ཤས་གྲོངས་འགྲོ་ཡག་གི་གནས་སྟངས་དེ་འཛིན་བཟུང་བྱས་ནས་ཨ་ནི་ཁྲིམས་ཐག་བཅད་ཡག་དུས་ཚོད་འདི་རེད། དེ་འདི་སྒང་ལ་ང་ཚོ་གི་ད་ལྟ་དགེ་འདུན་པ་བློ་བཟང་ལྷུན་གྲུབ་དང་ཆོས་གྲགས་ལགས་གཉིས་ཨ་ནི་ད་ལྟ་འདི་འདྲ་གློ་བུར་དུ་འཛིན་བཟུང་བྱས་ནས་ཨ་ནི་གར་སོང་ཆ་མེད་བྱེད་ཡག་གི་གནས་སྟངས་འདི་ལ་ང་ཚོ་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ག་རེ་ཡིན་ན་ངོ་མ་ཡིན་ན་ཡང་དེ་འདྲ་མང་པོ་གྱོད་གཞི་མང་པོ་ཅིག་བྱུང་དགོས་པ་རེད། དེ་འདྲའི་སྔོན་ལ་སྤྱིར་བཏང་རྒྱ་ནག་གཞུང་གི་ཁྲིམས་ལྟར་ན་ཨ་ནི་འཛིན་བཟུང་བྱས་ནས་དེ་འཛིན་བཟུང་བྱེད་ཡ་དེ་འགྲེལ་བཤད་བྱེད་ཡ་དང་ཉེས་པ་ཡོད་ན་ཁྲིམས་ཐག་བཅད་ཡ་དང་ཡང་ན་ཉེས་པ་མེད་ན་གློད་གྲོལ་གཏོང་དགོས་ཡ་རེད། ཨ་ནི་ད་ལྟ་གི་བོད་མི་མང་པོ་ཅིག་གི་གནས་སྟངས་དེ་ཨ་ནི་ཁྲིམས་ཐག་མ་བཅད་ནས་ལོ་1་ཁ་ཤས་ལོ་2་དེ་འདྲ་གི་ཨ་ནི་བཙོན་འཇུག་བྱས། ཁྲིམས་འགལ་གི་བཙོན་འཇུག་བྱས། དེའི་རྗེས་ནས་ཨ་ནི་ཁྲིམས་ཐག་བཅད་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཡོད་འདུག་དེ་འདྲའི་སྒང་ལ་ད་ལྟ་དགེ་འདུན་པ་འདི་གཉིས་ལ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ཨ་ནི་བློ་འཚབ་ཆེན་པོ་ཡོད་ཡ་རེད། དེ་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ག་རེ་ཡིན་ན་དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་ཡོང་གི་འདུག་ལགས། གནས་ཚུལ་ཐོན་གསལ་ལ་གཞིགས་པ་ཡིན་ན། གྲྭ་བློ་གྲོས་ལགས་ཀྱིས་ལོ་ངོ་10་བཙོན་འཇུག་གི་དུས་ཡུན་གཙང་སྟེ། ཟླ་བ་འདིའི་ཕྱི་ཚེས་12་ཉིན་རྒྱ་གཞུང་གིས་ཁོང་བཙོན་གྲོལ་བཏང་ཡོད་ལུགས་གནས་ཚུལ་ཤེས་རྟོགས་ཡོད་མཁན་ཞིག་གིས་གསར་འགྱུར་བརྒྱུད་ལམ་ཁག་ལ་འགྲེལ་བརྗོད་བྱས་ཡོད་པ་དང་། ཕྱི་ལོ་2008་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་ཞི་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་བའི་སྐབས་སུ་ཁོང་གིས་མཉམ་ཞུགས་གནང་ཡོད་པ་མ་ཟད། སྐབས་དེར་ཁོང་གིས་བོད་ཀྱི་རྒྱལ་དར་ལག་ལ་བསྣམས་ཏེ་བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་གནང་ཡོད་ལུགས་གོང་ཞུས་གནས་ཚུལ་ཤེས་རྟོགས་ཡོད་མཁན་དེས་མུ་མཐུད་འགྲེལ་བརྗོད་གནང་འདུག་ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ནང་གི་དྲ་རྒྱ་སོགས་ལ་དམ་དྲག་སྟངས་འཛིན་ཤུགས་ཆེ་བྱེད་བཞིན་ཡོད་སྟབས། དགེ་འདུན་པ་བློ་གྲོས་ལགས་ཀྱི་ད་ལྟའི་སྐུ་གཟུགས་གནས་སྟངས་དང་། དེ་ག་ནང་བཞིན་ཁོང་རྒྱ་ནག་གི་བཙོན་ཁང་གང་གི་ནང་ལ་བཙོན་འཇུག་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་ཡོང་གི་མེད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ལོ་2008་ལོའི་ལྷ་སའི་ཞི་རྒོལ་ཆེན་མོའི་སྐབས་སུ། སེ་ར་དགོན་པའི་བྱ་བྲལ་ཁམས་ཚན་གྱི་དགེ་འདུན་པ་14་དོ་དམ་བཙོན་འཇུག་བྱས་ཡོད་པ་དང་། དེ་ཚོའི་ཁོངས་ནས་དགེ་འདུན་པ་བརྒྱད་རྫ་དབོན་པོ་དགོན་པའི་དགེ་འདུན་པ་ཡིན་པ་དང་། གཞན་གཅིག་མ་དགེ་དགོན་པའི་དགེ་འདུན་པ་ཡིན་པ། གཞན་གཅིག་ཀ་བཞི་དགོན་པ་ནས་ཡིན་པ་དང་། དགེ་འདུན་པ་ལྔ་ཀླུ་མཁར་དགོན་པ་ནས་ཡིན་པ་རེད། སྐབས་དེར་དགེ་འདུན་པ་བསོད་ནམས་གྲགས་པ་ལགས་དང་ཐ་ཤར་གཉིས་ལ་ཡང་ལོ་ངོ་10་བཙོན་འཇུག་གི་ཉེས་ཆད་བཏང་ཡོད་ཀྱང་། ད་ལྟའི་ཆར་ཁོང་གཉིས་བཙོན་གྲོལ་བཏང་མེད་པ་རེད། དེའི་བར་ན་གཟའ་འཁོར་སྔོན་མ་རྒྱ་ནག་གཞུང་གིས་རྫ་དབོན་པོ་དགོན་པའི་དགེ་འདུན་པ་གཅིག་འཛིན་བཟུང་དོ་དམ་བྱས་ཡོད་པ་དང་། དགེ་འདུན་པ་གཞན་ཞིག་ཕྱི་ལོ་2017་ལོའི་ཟླ་བ་12་པའི་ནང་ལ་འཛིན་བཟུང་བྱས་ཡོད་པ་རེད། གྲྭ་བློ་གྲོས་ལྷུན་གྲུབ་ལགས་ཟླ་བ་འདིའི་ཕྱི་ཚེས་9་ཉིན་འཛིན་བཟུང་བྱས་ཡོད་པ་དང་། དགེ་འདུན་པ་ཆོས་གྲགས་ལགས་ཕྱི་ལོ་2017་ལོའི་ཟླ་བ་12་པའི་ཚེས་23་ཉིན་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཁོང་གཉིས་རྒྱུ་མཚན་གང་ལ་བརྟེན་ནས་འཛིན་བཟུང་བྱས་ཡོད་པ་དང་། གནས་སྟངས་ག་འདྲའི་འོག་ལ་འཛིན་བཟུང་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་རག་གི་མེད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་དེ་གསན་རོགས། ཏོག་ འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། དེང་སྐབས་ཀྱི་འཛམ་གླིང་ནང་འགྲོ་བ་མི་ཡིས་འཕྲད་བཞིན་པའི་སེམས་ཀྱི་དཀའ་ངལ་སེལ་བའི་ཆེད་དུ་སྒོམ་ཉམས་ལེན་བྱེད་པའི་དར་སྲོལ་ཇེ་ཆེར་འགྲོ་བཞིན་པ་དང་། ང་ཚོས་ལེ་ཚན་འདིའི་བརྒྱུད་ནས་དེའི་སྐོར་ལ་སྔོན་ནས་རྒྱང་སྲིང་བྱས་ཡོད། ཐེངས་འདིའི་ཨ་མི་རི་ཀའི་མེ་ཡོ་ཁི་ལི་ནིག་སྨན་དོན་ཚོགས་པ་དང་ཞིབ་འཇུག་ཁང་གིས་སློབ་སྟོན་བྱས་པའི་ལས་སླ་པོ་དང་དུས་ཚོད་ཐུང་ཐུང་གི་ནང་ལ་སི་ཊེ་རེས་སམ། ལུས་ཀྱི་ན་ཚ་དང་ཕྱི་ཡི་ལས་ཚོགས། སྤྱི་ཚོགས་ནང་རྙོག་ཟིང་སོགས་ཀྱི་རྐྱེན་གྱིས་སེམས་ཟང་ཟིང་དུ་གྱུར་བའི་དཀའ་ངལ་རྣམས་སྒོམ་སོགས་ཀྱི་བརྒྱུད་ནས་ཇི་ལྟར་སེལ་ཐུབ་ཀྱི་ཡོད་པའི་སྐོར་ལ་ཁྱབ་བསྒྲགས་སྤེལ་བ་ཞིག་ནས་ཟུར་འདོན་ཞུ་གི་ཡོད། སྨན་དོན་ཚོགས་པ་དེ་ཡིས་གལ་ཏེ་ཁྱོད་བློ་མི་བདེ་བ་དང་ཚོར་བ་ཛ་དྲག་པོ། སེམས་ཁྲལ་ལངས་པ་སོགས་ཀྱི་དཀའ་ངལ་མྱོང་གི་འདུག་ན། སྒོམ་རྒྱག་རྒྱུ་ལ་བསམ་བློ་ཐོངས། སྐར་མ་ཁ་ཤས་རིང་ལ་མ་གཏོགས་སྒོམ་རྒྱག་མ་ཐུབ་ན་ཡང་། དེ་ཡིས་ཁྱོད་རང་གི་སེམས་ལ་ལྷིང་འཇགས་ཡོང་རྒྱུ་ལ་ཕན་གྱི་རེད་ཅེས་བྲིས་འདུག་ལ། དེ་བཞིན་མི་སུ་ཡིན་ན་ཡང་སྒོམ་རྒྱག་ཐུབ་པ་ཞིག་ཡིན་པ་དང་། སྒོམ་རྒྱག་རྒྱུ་ལ་དམིགས་བསལ་གྱི་ཡོ་ཆས་གང་ཡང་མི་དགོས་པ་དང་། དཔལ་འབྱོར་གྱི་འགྲོ་སོང་མི་དགོས་པ་སོགས་ཀྱི་ཁྱད་ཆོས་ཡོད་ཅིང་། ས་ཆ་གང་དུ་ཕྱིན་ཡང་བྱེད་ཆོག་པ་སྟེ། དཔེར་ན་གོམ་པ་རྒྱག་བཞིན་པའི་སྐབས་སུ་སེམས་ཀྱིས་སྒོམ་རྒྱག་ཆོག་པ་དང་། སྤྱི་སྤྱོད་རླངས་འཁོར་ནང་ལ་སྡོད་པའམ། སྨན་ཁང་ནང་ལ་སྨན་པ་སྒུག་བསྡད་པའི་སྐབས། ཐ་ན་ཚོགས་འདུའི་ནང་བསྡད་པའི་སྐབས་བཅས་སུ་སྒོམ་རྒྱག་ཐུབ་པ་ཡིན་པ་སློབ་སྟོན་བྱས་འདུག་སྤྱིར་བཏང་ནུབ་ཕྱོགས་སུ་སེམས་ཀྱི་བདེ་སྐྱིད་དང་འབྲེལ་བའི་ཐོག་ནས་སྒོམ་རྒྱག་པ་དེ་ནི། གཙོ་བོ་མའིན་ཌི་ཕུལ་ཟེར་བ་སེམས་གཅིག་ལ་གནས་ཐབས་ཀྱི་སྒོམ་ཞིག་ཡིན་པ་དང་། ནུབ་ཕྱོགས་ཀྱི་ཉམས་ལེན་པ་འགའ་ཡིས་གོམ་པ་རྒྱག་བཞིན་སྒོམ་རྒྱག་པ་དང་། ལུས་ཀྱི་ཚོར་བ་ལ་དམིགས་ནས་སྒོམ་རྒྱག་པ། ཡིད་དང་བློ་ལ་དམིགས་ནས་སྒོམ་རྒྱག་པ་སོགས་བྱེད་ཀྱི་ཡོད་པའི་ལམ་སྲོལ་ཡོད་པ་དང་། དེའི་མཉམ་དུ་ཡོ་ག་ཉམས་ལེན་སོགས་གཏན་འབེབས་བྱས་ནས་ཉམས་ལེན་བྱེད་ཀྱི་ཡོད་པ་ཞིག་རེད། ཉམས་ལེན་འདིའི་ཐོག་ལ་སྐད་གྲགས་ཆེ་བའི་དེབ་Food Catastrophe ཟེར་བ་འབྲི་མཁན་Jon Kabat-Zinn ལགས་ནི། ཨ་མི་རི་ཀའི་ནང་གི་སྐྱེ་ཁམས་ཕུང་ཕྲ་ཡི་ཐོག་ལ་འབུམ་རམས་པའི་སློབ་པ་བྱས་པའི་མི་ཞིག་ཡིན་པ་དང་། ཁོང་གིས་སངས་རྒྱས་ཆོས་ལུགས་ཀྱི་གྲུབ་མཐའ་ལས་ཛེན་ཟེར་བ་ཡི་སྒོམ་ཉམས་ལེན་ལ་སྦྱོང་ནས། དེ་རྗེས་སེམས་ཁམས་ཀྱི་ནད་པ་སྨན་བཅོས་མཛད་མཁན་དུ་གྱུར་ཡོད་པ་ཞིག་རེད་འདུག་ཁོང་གིས་བདུན་ཕྲག་བརྒྱད་ཀྱི་རིང་ལ་ཉམས་ལེན་སློབ་སྦྱོང་བྱས་པའི་སྲོལ་བཏོད་པ་དེའི་ནང་ལ། གོང་དུ་ཞུས་པའི་སྒོམ་ཉམས་ལེན་དེ་དག་སློབ་སྟོན་བྱེད་ཀྱི་ཡོད་པ་དང་། དེ་ལ་གཙོ་བོ་སེམས་ཀྱི་དཀའ་ངལ་སེལ་བའི་ཆེད་དུ་དམིགས་འཛུགས་བྱེད་ཀྱི་ཡོད་པ་ཞིག་རེད་འདུག་སྒོམ་ཉམས་ལེན་འདི་འགྲོ་བ་མི་ཡིས་ཉམས་ལེན་བྱས་ནས་ལོ་སྟོང་ཚོ་མང་པོ་འགྲོ་གི་ཡོད་པ་དང་། སྤྱིར་སྲོལ་རྒྱུན་ནས་འདི་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་གྱི་སྤྱི་ཚོགས་ནང་གཙོ་བོ་ཆོས་ཚོགས་ཏེ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་ཆེད་དུ་ཉམས་ལེན་བྱེད་ཀྱི་ཡོད་མོད། འོན་ཀྱང་དེང་སྐབས་ནུབ་ཕྱོགས་སུ་ལུས་སེམས་ལ་བདེ་བ་ཐོབ་པའི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་ཞིག་རེད། དཔེར་ན་ཡི་གེ་སྦྱོང་བ་ཡིན་ན། དེ་ཡིས་ཡིག་རྨོངས་ཀྱི་དཀའ་ངལ་སེལ་གྱི་ཡོད་པ་དང་། ཡི་གེ་ཤེས་པའི་ཤེས་བྱ་དེ་ཆོས་ཀྱི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་ལ། དེ་མིན་རང་གི་མི་ཚེའི་འཚོ་བ་དང་འབྲེལ་བའི་ཐོག་ལ་ཡང་ཕན་ཐོགས་ཡོད་པ་ལྟར། སྒོམ་ཉམས་ལེན་བྱས་ནས་རང་གི་སེམས་སྟངས་འཛིན་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན། དེ་རང་ཉིད་ཐར་པ་ཐོབ་པའི་ཆེད་ཀྱི་ཆོས་ཀྱི་ཉམས་ལེན་ཆེད་དུ་བེད་སྤྱོད་གཏོང་ཆོག་པ་དང་ཆབས་ཅིག་འདི་ཡིས་རང་གི་མི་ཚེ་འདི་ཡི་ནང་ལ་བདེ་སྐྱིད་བསྐྲུན་པའི་ཆེད་དུ་ཡང་བེད་སྤྱོད་བྱེད་ཀྱི་ཡོད་པ་ཞིག་རེད། ནུབ་ཕྱོགས་སུ་མི་མང་པོ་ཞིག་གིས་སྒོམ་རྒྱག་དུས་རང་གི་བསམ་བློ་གསར་དུ་འགྲོ་བ་དང་། ཀླད་པ་དྲང་དུ་འགྲོ་བ། ལུས་ཀྱི་ནུས་པ་ཆེ་རུ་འགྲོ་བ། ལམ་ལྷོང་ཆེ་རུ་འགྲོ་བ་སོགས་ཀྱི་ཕན་ཐོགས་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཀླད་ཁམས་རིག་པ་བའི་ཚན་རིག་པ་Doctor Heidi Corbat ལགས་ཀྱིས་དེའི་སྐོར་ལ་TED Talk ཟེར་བའི་ནང་གཏམ་བཤད་བྱེད་སྐབས་བརྗོད་པར། ང་ལ་མཚོན་ན། དྲན་པ་མཉམ་པར་འཇོག་པའི་སྒོམ་རྒྱག་དུས་ལུས་རྩལ་རྩེ་དུས་གཟུགས་པོ་མཉེན་ལྕུག་ཆེ་བ་དང་ཤུགས་ཆེ་རུ་འགྲོ་བ་ནང་བཞིན། སྒོམ་རྒྱག་དུས་སེམས་མཉེན་ལྕུག་ཆེ་བ་དང་ནུས་པ་ཆེ་བ་ཡོང་གི་འདུག་ཅེས་བརྗོད་ཡོད་པ་རེད། ཁོང་གིས་ཡེལ་གཙུག་ལག་སློབ་གྲྭའི་ནང་ལ་ཞིབ་འཇུག་བྱེད་སྐབས། སྒོམ་རྒྱག་མ་མྱོང་བའི་མིས་ཀྱང་སྐར་མ་འགའ་ཤས་རིང་དྲན་པ་མཉམ་བཞག་གི་སྒོམ་རྒྱག་དུས། ལུས་ཀྱི་ན་ཚ་ཡི་ཚོར་བ་ཤུགས་ཆུང་དུ་འགྲོ་གི་ཡོད་པ་དང་། དེ་བཞིན་དུ་སེམས་ཀྱི་དཀའ་ངལ་གྱི་ཚོར་བ་ཀྱང་ཤུགས་ཆུང་དུ་འགྲོ་གི་ཡོད་པ་ཤེས་རྟོགས་བྱུང་ཡོད་ཅིང་། དེ་བཞིན་དུ་འཕྲུལ་ཆས་ཡི་བརྒྱུད་ནས་ཀླད་པ་བརྟག་དཔྱད་བྱེད་དུས། ཀླད་པའི་གཡོན་སྐོར་གྱི་ཐོག་ནས་ན་ཚ་ཡི་ཚོར་བ་ཤུགས་ཆུང་དུ་འགྲོ་གི་ཡོད་པ་མཐོང་ཡོད་པ་རེད། འདི་ལྟ་བུའི་ཞིབ་འཇུག་བརྒྱ་ཕྲག་མང་པོ་ཡོད་པ་ཚང་མ་ཡིས་ཤེས་རྟོགས་གཅིག་མཚུངས་ཡོང་གི་ཡོད་པ་ཞིག་རེད། ཡང་གོང་དུ་བརྗོད་པའི་Mayo Clinic གིས་སྤེལ་བའི་གནས་ཚུལ་ལྟར་ན། ནད་པ་རྣམས་དང་ལྷག་པར་དུ་ན་ཚ་སྡུག་ནས་སྡུག་ཏུ་འགྲོ་བཞིན་པའི་ནད་པ་རྣམས་ཀྱི་ཐོག་ལ་དྲན་པ་མཉམ་པར་འཇོག་པའི་སྒོམ་ཉམས་ལེན་བྱེད་བཅུག་གི་ཡོད་པ་དང་། དེའི་བརྒྱུད་ནས་ཕན་ཐོགས་ཡོད་པའི་གནས་ཚུལ་ཐོན་པ་ཁག་ཅིག་ནི། བློ་མི་བདེ་བའི་ན་ཚ་དང་དབུགས་བསགས་ཀྱི་ན་ཚ། སྐྲན་ནད། ཚིགས་གཞི་དང་ལུས་ཀྱི་ན་ཟུག་སེམས་ངལ་གྱི་དཀའ་ངལ། སྙིང་གི་ན་ཚ། ཁྲག་ཤེད་མཐོ་བའི་ན་ཚ། རྒྱུ་མ་ན་ཟུག་རྒྱག་པའི་ན་ཚ། གཉིད་མི་ཁུག་པའི་ན་ཚ། མགོ་ན་ཟུག་ཆེན་པོ་རྒྱག་པའི་ན་ཚ་སོགས་གདོང་ལེན་བྱ་རྒྱུ་ལ་ཕན་གྱི་ཡོད་པ་རེད། འོན་ཀྱང་ནད་པ་ཚོ་ཡིས་རང་གི་སྨན་པ་ལ་སྒོམ་རྒྱག་དུས་ཕན་ནུས་ཅི་ཡོང་གི་ཡོད་པ་ཤོད་དགོས་པ་དང་། དེའི་རྒྱུ་མཚན་ནི། སྒོམ་རྒྱག་དུས་མཚམས་མཚམས་ལ་ན་ཟུག་སྡུག་ཏུ་འགྲོ་བའི་གནས་ཚུལ་ཡང་ཡོང་གི་ཡོད་པ་འགྲེལ་བརྗོད་བྱས་འདུག་ དཔེར་ན་རང་གི་ལུས་ལ་ན་ཚ་ཡོད་པའི་སྐབས་དེ་ལ་དམིགས་ནས་དེའི་ཕྱོགས་སུ་དབུགས་རྔུབ་སྟེ། དབུགས་ཕྱིར་གཏོང་བ་དང་མཉམ་དུ། ན་ཚ་ཡོད་སའི་ཤ་སྒུག་ལྷུག་ཏུ་གཏོང་བའི་ཉམས་ལེན་བྱེད་རྒྱུ་ཡོད་པ་དང་། མི་འགའ་ཤས་ལ་སྐབས་འགར་དེ་ལྟར་ན་ཟུག་ཡོད་ས་ལ་དམིགས་ནས་དབུགས་རྔུབ་སྟངས་བྱེད་དུས་ན་ཚའི་ཚོར་བ་ཤུགས་ཆེ་རུ་འགྲོ་གི་ཡོད་པའི་གནས་སྟངས་ཡང་ཡོང་གི་ཡོད་པ་ཞིག་རེད། དེ་ལྟར་བྱུང་བ་ཡིན་ན་གནས་སྐབས་དེར་སྒོམ་རྒྱག་རྒྱུ་མཚམས་འཇོག་ནས་ལུས་རྩལ་དང་ལུས་རྐྱང་སྒོམ་བྱས་ནས་ན་ཚ་དེ་འཇགས་ཐབས་སམ། ཡང་ན་ཐབས་ལམ་གཞན་བྱས་ནས་རྗེས་སུ་སླར་ཡང་སྒོམ་ཚོད་ལྟ་བྱེད་དགོས་ཀྱི་ཡོད་པ་ཞིག་རེད། དྲན་པ་མཉམ་བཞག་གི་སྒོམ་ངམ་དབྱིན་ཇིའི་ནང་མའིན་ཌ་ཕུལ་ཟེར་བ་འདི་ནི་ནུབ་ཕྱོགས་སུ་འཕྲོད་བསྟེན་སྤྱི་དང་ལུས་སེམས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་པའི་ཆེད་དུ་ཉམས་ལེན་དར་སྲོལ་ཇེ་ཆེ་ནས་ཇེ་ཆེར་འགྲོ་བཞིན་པ་ཞིག་རེད། གཤམ་ལ་སྒོམ་དེ་ཡི་སྐོར་ལ་ཅུང་ཞིག་ཞུ་རྒྱུ་ཡིན། སྤྱིར་བཏང་ནས་སྒོམ་འདི་འབར་མ་དང་ཝི་ཡེ་ནམ་སོགས་ནས་ནུབ་ཕྱོགས་སུ་དར་འགོ་ཚུགས་པ་ཞིག་ཡིན་པ་དང་། སྒོམ་འདི་ཡི་མིང་ཚིག་དང་ཏག་ཏག་བསྡད་པའི་བོད་ཀྱི་སྒོམ་གྱི་ཉམས་ལེན་གྱི་ནང་གི་མིང་ཚིག་ཅིག་མི་འདུག་ཀྱང་། མི་འགའ་ཤས་ཀྱིས་འདི་ལ་དྲན་པ་ཉེར་བཞག་ཅེས་བརྗོད་ཀྱི་འདུག་སྟེ། ཞིབ་ཏུ་ལྟ་དུས་འདི་དང་དྲན་པ་ཉེར་བཞག་བར་ལ་ཁྱད་པར་ཆེན་པོ་ཡོད་པ་ཞིག་མཐོང་། ནུབ་ཕྱོགས་སུ་ཉམས་ལེན་བྱེད་པའི་མའིན་ཌ་ཕུལ་ནེས་ཟེར་བའི་ནང་དྲན་པ་ཉེར་བཞག་གི་ནང་བྱེད་པའི་ཉམས་ལེན་ཁག་ཅིག་ཚུད་ཡོད་ན་ཡང་། དྲན་པ་ཉེར་བཞག་གི་ནང་ལ་མའིན་ཌ་ཕུལ་ནེས་ནང་ལ་མེད་པའི་ལྷག་མཐོང་གི་ཉམས་ལེན་ཀྱང་ཚུད་ཀྱི་ཡོད་པ་རེད། བོད་ཀྱི་ཚིག་མཛོད་ཆེན་མོ་ཁག་ཕྱོགས་སྒྲིག་བྱས་ནས་བཟོས་པའི་སྨོན་ལམ་ཚིག་མཛོད་ཆེན་མོའི་ནང་ལ་དེའི་སྐོར་ལ་འགྲེལ་བརྗོད་བྱེད་སྐབས། དྲན་ནི་ཤེས་རབ་ཀྱིས་ཆོས་ཀྱི་མཚན་ཉིད་ཇི་ལྟ་བ་བཞིན་མ་ནོར་བར་ཤེས་པར་ལྷག་མཐོང་དང་སྦྱར་ཞིང་། ཉེ་བར་བཞག་པ་ནི་ཇི་ལྟར་ཤེས་རབ་ཀྱིས་དཔྱད་པ་དེ་ཉིད་རྩེ་གཅིག་ཏུ་འཇོག་པ་ལ་ཞི་གནས་སྦྱར་རོ་ཞེས་བཀོད་ཡོད། འོན་ཀྱང་ནུབ་ཕྱོགས་སུ་ཉམས་ལེན་བྱེད་པའི་མའིན་ཌ་ཕུལ་ནེས་ཟེར་བ་འདི་ནི་སེམས་ལ་དམིགས་ནས་མཉམ་པར་འཇོག་པ་དང་། ཡུལ་ལ་དམིགས་ནས་མཉམ་པར་འཇོག་པ། དབུགས་ལ་བརྟེན་ནས་མཉམ་པར་འཇོག་པ། ཚོར་བ་ལ་མཉམ་པར་འཇོག་པ་སོགས་བྱེད་རྒྱུ་ཡོད་པ་ལས། ལྷག་མཐོང་སོགས་ཀྱི་བར་ལ་འབྲེལ་བ་མི་འདུག་དེར་བརྟེན་མའིན་ཌ་ཕུལ་ཟེར་བ་འདི་ལ་མཉམ་འཇོག་གམ་ཡང་ན་དྲན་པ་མཉམ་འཇོག་བརྗོད་ན་འོས་ཤོས་ཡོད་པ་མཐོང་། དབྱིན་ཇིའི་མིང་ཚིག་འདིའི་ཚིག་གི་ཆ་ནས་སེམས་ཟེར་བ་ཞིག་ཡོད་པ་ལ་བརྟེན་ནས་སེམས་མཉམ་བཞག་ཞེས་གོ་དགོས་ཀྱང་། དོན་གྱི་ཆ་ནས་དྲན་པ་མཉམ་བཞག་བརྗོད་ན་ཡག་ཤོས་ཡིན་པའི་རྒྱུ་མཚན་དེ་ནི། འདིའི་ནང་ལ་གོང་དུ་ཞུས་པ་ལྟར་སེམས་ལ་མཉམ་པར་འཇོག་པ་གཅིག་པུ་མ་ཡིན་པར་ཡུལ་དང་ཚོར་བ་དང་ལུས་ལ་ཡང་མཉམ་པར་འཇོག་གི་ཡོད་པའི་རྒྱུ་མཚན་གྱིས་ཡིན། བོད་ཀྱི་སྒོམ་གྱི་ཐ་སྙད་ལས་དྲན་པ་ཉེར་བཞག་སྐོར་ལ་དྲན་པ་ཉེར་བཞག་བཞི་ཟེར་བ་ལ་མཚོན་པ་ཡིན་ན། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ་བཞི་བཅས་ལས། དང་པོ་གསུམ་ནི་གོང་དུ་ཞུས་པའི་མའིན་ཌ་ཕུལ་ནེས་ཟེར་བའི་ཉམས་ལེན་གྱི་གྲས་ཤིག་ཡིན་མོད། འོན་ཀྱང་ཚིག་མཛོད་ནང་འདི་ལྷག་མཐོང་སྒོམ་སྐབས་ཀྱི་དམིགས་པ་རྣམ་བཞི་ཡིན་པའི་འགྲེལ་བརྗོད་བྱས་པ་ལྟར་ན། མའིན་ཌ་ཕུལ་ཟེར་བ་དེ་གོང་དུ་བརྗོད་ཚར་བ་ལྟར་ལྷག་མཐོང་སྐོར་ལ་ཤོད་ཀྱི་མེད་ལ། ཆོས་ཉིད་ཀྱང་སྐྱེ་རྒྱུ་མེད་པའི་རྒྱུ་མཚན་གྱིས་འདི་ལ་དྲན་པ་ཉེར་བཞག་ཅེས་བརྗོད་ན་བརྗོད་མི་འོས་པར་མཐོང་། ཡང་དྲན་པ་ཉེར་བཞག་དང་དྲན་པ་མཉམ་བཞག་གི་ཚིག་གི་ཆ་ནས་ཁྱད་པར་ཆེན་པོ་མེད་ཀྱང་། དྲན་པ་ཉེར་བཞག་ལ་དོན་གྱི་ཆ་ནས་ནང་དོན་མི་འདྲ་བ་ཡོད་པ་གོང་དུ་བརྗོད་ཚར་བ་ལྟར་རེད། དེར་བརྟེན་དྲན་པ་མཉམ་བཞག་ཅེས་བརྗོད་ན་ཉ་དང་ཉུང་མ་མཉམ་བསྲེས་མི་བྱེད་པའི་དགེ་ཕན་ཡོད་ཅིང་། ཡང་དྲན་པ་དང་མཉམ་བཞག་ཟེར་བའི་ཚིག་གཉིས་ཀ་བོད་ཀྱི་སྒོམ་གྱི་མིང་ཚིག་ནང་ལ་ཡོད་པ་ཡིན་པར་བརྟེན་ནས་ཐ་སྙད་གསར་བཟོ་ཡང་བྱེད་མི་དགོས་པ་ཞིག་རེད། ཡང་ཁ་ཅིག་གིས་དྲན་པ་ཉེར་བཞག་དང་དྲན་པ་མཉམ་བཞག་གཉིས་ཚིག་ཆ་ནས་ཧ་ཅང་འདྲ་བས་མི་འདྲ་བ་གཉིས་བཟོ་དགོས་དོན་མི་འདུག་བསམ་སྲིད་ཀྱང་། གོང་དུ་ཞུས་པ་ལྟར་དྲན་པ་ཉེར་བཞག་ནང་ལ་ཡོད་པའི་གལ་ཆེ་བའི་ནང་དོན་ཁག་ཅིག་དྲན་པ་མཉམ་བཞག་ནང་ཚང་མེད་པར་བརྟེན་ནས། དེ་ལ་ཞིབ་ཏུ་མི་བསམ་པར་རོབ་ཚོད་ཀྱིས་མིང་གཅིག་བརྗོད་ན་ཧ་ཅང་ནོར་འཁྲུལ་ཆེན་པོ་ཞིག་རེད། དེ་ལྟར་བརྗོད་ན། སྤྱིར་སྒོམ་འདི་གཞི་རིམ་གྱི་ཉམས་ལེན་བྱས་ནས་རིམ་བཞིན་ཞི་གནས་སྒྲུབ་ཐུབ་རྒྱུ་ཡིན་པ་ལ་བརྗོད་མི་དགོས་པ་དེ་ནི། འདི་ལ་ཞི་གནས་ཞེས་བརྗོད་ན་མ་འགྲིག་པ་ག་ལ་ཡོད། འོན་ཀྱང་དེ་ལྟར་མི་འགྲིག་པའི་རྒྱུ་མཚན་དེ་ནི། ནང་དོན་ཕྲ་མོ་དབྱེ་བསལ་བྱས་ནས་མིང་ཚིག་གིས་ནང་དོན་གྱི་ཚབ་བྱེད་ཐུབ་དགོས་ཀྱི་ཡོད་པ་ལ་བརྟེན་ནས། ལེ་ཚན་འདི་ཡི་ནང་ལ་མའིན་ཌ་ཕུལ་ནེས་ཟེར་བ་ལ་ཞིབ་འཇུག་ཏོག་ཙམ་བྱས་པའི་རྗེས་སུ་འདི་ལ་དྲན་པ་མཉམ་བཞག་ཞེས་བརྗོད་ཀྱི་ཡོད། གསན་མཁན་རྣམ་པ་ཚོ། གོང་དུ་ཞུས་པ་དེ་ནི་ཨ་མི་རི་ཀའི་སྨན་དོན་ཞིབ་འཇུག་ཁང་མེ་ཡོ་ཁི་ལི་ནིག་གིས་གནས་ཚུལ་སྤེལ་བའི་སྒོམ་ཉམས་ལེན་གྱིས་ལུས་སེམས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཅི་འདྲ་ཡོང་གི་སྐོར་གྱི་སྙན་ཐོ་ཞིག་སྤེལ་ཡོད་པའི་སྐོར་དང་། ཞིབ་འཇུག་པ་གཞན་ཁག་གིས་མའིན་ཌ་ཕུལ་ནེས་ཟེར་བའམ་དྲན་པ་མཉམ་པར་འཇོག་པའི་སྒོམ་གྱིས་ལུས་སེམས་ལ་ཕན་ཐོགས་ཡོང་དོན་ཅི་འདྲ་ཡོང་གི་ཡོད་པའི་ཐད་ལ་འགྲེལ་བརྗོད་བྱས་པ་བཅས་ཕྱོགས་སྒྲིག་ཞུས་པ་ཞིག་ཡིན་ལ། དེ་བཞིན་དུ་ལེ་ཚན་འདིའི་ནང་ལ་དབྱིན་ཇིའི་ཐ་སྙད་དེ་བོད་ཀྱི་མིང་ཚིག་དྲན་པ་མཉམ་བཞག་ཟེར་དགོས་པའི་རྒྱུ་མཚན་སོགས་མདོར་བསྡུས་བཤད་པ་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཆོས་སྐྱོང་ལགས་སམ་ཚེ་བརྟན་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་བོད་ཀྱི་དེང་དུས་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་སོགས་ཡན་ལག་འབུལ་རྒྱུ་ཡིན། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་འདིའི་ནང་བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་གཙོ་བོ་ནང་མ་ཞེས་པའི་བྱུང་རབས་ལོ་རྒྱུས་དང་གླུ་གཞས་ཁག་ཅིག་འབུལ་རྒྱུ་ཡིན། དེ་ཡང་དུས་རབས་7པའི་ནང་སློབ་དཔོན་ཙནྡྲ་གོ་མིས་མཛད་པའི་ཕྱག་དེབ་གར་ཐིག་མགྲིན་དབྱངས་རྔ་དབྱངས་རྔ་སྦུབ་སིལ་རྣམས་ཀྱི་མན་ངག་ཅེས་པའི་ཕྱག་དེབ་རྩོམ་སྒྲིག་གནང་ཡོད་པ་མང་ཆེ་བ་ཆོས་ཕྱོགས་ཀྱི་རོལ་མོ་སྦུབ་དཀྲོལ་སྐོར་ཡིན་ན་ཡང་། དེའི་ནང་ཚན་དབྱངས་ཀྱི་བཀའ་ཆབ་ནང་ཨོ་གླུར་བླངས་བདེ་ལེགས་ཀུན་འདུས་ཀྱི་གླུ་ཞེས་པའི་གླུའི་རྣམ་གྲངས་35ཙམ་འཁོད་ཡོད་པ་དེའི་ནང་ནས་ཨང་11པ་ཞང་ཞུང་མང་ནང་མའི་གཞས་ཞེས་འཁོད་ཡོད་པ་དེས་ནང་མའི་གླུ་གཞས་དེ་དུས་རབས་7པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ཡོད་པ་དང་། དེ་བས་སྔ་བ་ཞང་ཞུང་མངའ་འབངས་སྐབས་ཀྱང་ཡོད་སྲིད་པ་ཞིག་ཡིན་པ་རེད། དེ་སྔ་བོད་གཞུང་གིས་བཀའ་འཁྲོལ་གནང་མྱོང་ཡོད་པ་དང་། ལྷ་ས་བོད་ལྗོངས་སློབ་གྲྭ་ཆེན་མོའི་རོལ་ཆའི་དགེ་རྒན་ཞོལ་ཁང་བསོད་ནམས་དར་རྒྱས་ལགས་ཀྱིས་རྩོམ་སྒྲིག་ཕྱོགས་བསྡུས་གནང་བའི་གླུ་གར་རྒྱ་མཚོ་ཞེས་པའི་ནང་ངོ་སྤྲོད་གནང་ཡོད་པ་རེད། དེ་རིང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་ནང་བོད་ཀྱི་སྲོལ་རྒྱུན་གླུ་གཞས་ཁོངས་ནང་མ་སྟོད་གཞས་ཞེས་པའི་ནང་ནས་ནང་མའི་སྐོར་ངོ་སྤྲོད་དང་གླུ་གཞས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ནང་མ་དང་སྟོད་གཞས་གཉིས་དབར་གྱི་ཁྱད་པར་དེ་ང་ཚོའི་ཟླ་བ་སྔོན་མའི་སོ་ཡ་ལ་ལས་རིམ་ནང་བོད་གཞུང་ཟློས་གར་ཚོགས་པའི་རོལ་ཆའི་དགེ་རྒན་ཟུར་པ་རྒན་མགོན་པོ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་ང་ཚོས་རྒྱང་སྲིང་ཞུས་ཟིན་པ་རེད། ནང་མ་ཞེས་པའི་གླུ་གཞས་དེ་སྔར་བོད་ཀྱི་ཆོས་རྒྱལ་གདུང་རྒྱུད་ཕྱོགས་གཉིས་སུ་གྱེས་ནས་མངའ་རིས་ཕྱོགས་ཀྱི་ཆོས་རྒྱལ་གདུང་རྒྱུད་ཡོད་པ་དེའི་སྐབས་སུ་དར་སྲོལ་ཡོད་པ་ལོ་རྒྱུས་ཀྱི་ཡིག་ཆ་ཁག་ནང་གསལ་པོ་ཡོད་པ་རེད། དེ་རྗེས་དབུས་གཙང་ཕྱོགས་སུ་བོད་ཀྱི་རྒྱལ་པོ་སྡེ་པ་གཙང་པ་ཀརྨ་ཕུན་ཚོགས་རྣམ་རྒྱལ་ཁོང་རང་ཉིད་ཟློས་གར་ལ་དགའ་མོས་ཆེན་པོ་ཡོད་སྟབས། སྟོད་མངའ་རིས་ནས་གར་མཁན་ཁྱི་གུ་དོན་གྲུབ་དང་ཇོ་བཟང་སོགས་ཆེད་འབོད་ཀྱིས་གར་རོལ་གྱི་སྲོལ་བཏོད་པ་དང་། གླུ་གཞས་ཀྱང་མང་པོ་ཞིག་དར་སྤེལ་གནང་ཡོད་པ་རེད། ཡང་འགའ་ཤས་ཀྱིས་རྒྱ་གར་གྱི་སྐད་ནག་མ་ཞེས་པ་ཟུར་ཆག་ནས་ནང་མ་ཞེས་བོས་པའི་བཞེད་ཚུལ་ཡོད་ན་ཡང་། ཁུངས་ལྡན་གཞི་བཅོལ་བྱེད་ཡུལ་གྱི་ལོ་རྒྱུས་དང་ཡིག་ཆའི་དཔང་རྟགས་ད་བར་རྙེད་སོན་གང་ཡང་བྱུང་མེད་པ་རེད། ད་ལྟའི་ལྷ་སའི་ནང་མ་ཞེས་པ་དེ་རྒྱལ་མཆོག་ལྔ་པ་ཆེན་པོ་གཞིས་ཀ་རྩེ་བསམ་གྲུབ་ཕོ་བྲང་ནང་གསེར་ཁྲིར་མངའ་གསོལ་ཞུས་རྗེས་བོད་ཀྱི་རྒྱལ་ས་གཞིས་ཀ་རྩེ་ནས་ལྷ་སར་སྤོས་གནང་བའི་རྗེས་སུ་གཞུང་འབྲེལ་མཛད་སྒོ་ཁག་ཏུ་གླུ་གར་རོལ་མོའི་མཆོད་པ་སོགས་གཏོང་རྒྱུའི་ཆེད་དུ་སྡེ་སྲིད་སངས་རྒྱས་རྒྱ་མཚོས་མངའ་རིས་ནས་རོལ་མོ་ལ་མཁས་པ་གུ་ཏི་དང་གུ་ཏིའི་བུ་བཀྲ་ཤིས་ཚེ་བརྟན་སོགས་ཆེད་འབོད་གནང་སྟེ་གར་པ་གསོ་སྐྱོང་མཛད་པ་དང་། སུ་ན་དང་འདབ་མ་ཞེས་པའི་རོལ་མོ་གཏོང་སྲོལ་ཀྱང་བཙུགས་ནས་གཞུང་འབྲེལ་མཛད་སྒོ་ཁག་དང་རོལ་དབྱངས་ཀྱི་མཆོད་པའི་བསྟོད་ཚིག་ཁག་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་སྤྱི་ལོ་1650གྲངས་ནས་1959བོད་རང་བཙན་ཡིན་པའི་བར་ལོ་ངོ་300ལྷག་ཙམ་རིང་རོལ་དབྱངས་གཏོང་སྲོལ་འདི་མི་ཉམས་པར་གནས་ཡོད་པ་ཞིག་རེད། ཡང་སྐབས་དེར་སྡེ་སྲིད་སངས་རྒྱས་རྒྱ་མཚོས་ནང་མའི་སྐྱིད་སྡུག་ཞེས་པ་རྩ་འཛུགས་གནང་བ་ནས་བཟུང་སྤྱི་ལོ་1959བར་མུ་མཐུད་དེ་རྒྱུན་འཁྱོངས་དང་ནང་མ་སྟོད་གཞས་གསར་པ་སོགས་མང་པོ་ཞིག་གསར་རྩོམ་གནང་སྟེ་ཡར་རྒྱས་མང་པོ་བཏང་ཡོད་པ་རེད། སྤྱི་ལོ་1930འི་ནང་ལྷ་སའི་ནང་མའི་སྐྱིད་སྡུག་གི་ནང་མ་སྟོད་གཞས་ཁག་ཅིག་སྐད་པར་ནང་དབྱིན་ཇིས་སྒྲ་འཇུག་བྱས་ཏེ་དེའི་ནང་ཆུ་ཤུལ་ཨ་ཅག་ཡེ་ཤེས་ཆོས་སྒྲོན་དང་ཕོ་རོག་ལམ་བར་དང་ཞི་མི་ལམ་བར་སོགས་དར་སྲོལ་ཆེན་པོ་བྱུང་ཡོད་པའི་སྐད་པར་གྱི་ཐོག་ཡོད་པའི་ནང་མའི་གཞས་ལྔ་ཞེས་པ་དེ་གཤམ་ལ་གསན་རོགས་གནང་། སྐབས་དེ་དུས་འཛམ་གླིང་ཡོངས་སུ་སྒྲ་འཇུག་འཕྲུལ་འཁོར་ཚད་ཞན་པོ་ཡོད་པས་སྒྲ་དེ་ཕྲ་བ་དང་མགྱོགས་པ་ཡོད་པ་ཞིག་རེད། ནང་མའི་ཞག་རུ་ལྔ། དེ་ནས་སྤྱི་ལོ་1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་བརྒྱད་ཙམ་ཞིག་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་སླེབས་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་ཁྱད་ནོར་རིག་གཞུང་སྲུང་སྐྱོབ་ཀྱི་ལས་འཆར་ཁོངས་སུ་བོད་གཞུང་ཟློས་གར་ཚོགས་པ་བཙུགས་ནས་ད་བར་ལོ་ངོ་56སོང་ཟིན་པ་རེད། བོད་གཞུང་ཟློས་གར་ཚོགས་པ་འགོ་བཙུགས་སྐབས་ལྷ་སའི་ནང་མའི་སྐྱིད་སྡུག་ཁོངས་ཚོགས་མི་ཡིན་པ་རྒན་ཀླུ་རྩ་ལགས་དང་། སྐད་གྲགས་ཡོད་པའི་ཨ་ཇོ་རྣམ་རྒྱལ་ལགས་ཀྱི་དགེ་ཕྲུག་རྨ་བྱ་ཚེ་དབང་འགྱུར་མེད་ལགས། ཨུ་རྒྱན་ཆོས་སྒྲོན་ལགས་སོགས་བྱེས་སུ་ཡོད་པའི་ན་གཞོན་རྣམས་ལ་ནང་མ་སྟོད་གཞས་ཁག་མི་ཉམས་རྒྱུན་འཛིན་གྱིས་སློབ་ཁྲིད་གནང་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་བསྟན་འཛིན་འོད་ཟེར་ལགས་ཀྱིས་བཏང་བའི་ནང་མ་རྒྱ་གར་ཤར་ཞེས་པ་དེ་གསན་རོགས་གནང་། གཞས་འདིའི་ཚིག་ནི་ རྒྱ་གར་ཤར་གྱི་རི་ལ་རྨ་བྱ་སྤུངས་ཐང་ཤིག་ཤིག་དཔོན་པོའི་སྒྲོ་འདོགས་སྙན་པ་རྨ་བྱ་གཅིག་ལས་མི་འདུག་ཡང་ནང་མའི་གླུ་གཞས་ཁག་ནང་དུས་སྐབས་སོ་སོའི་ལོ་རྒྱུས་དང་མཐུན་པའི་གཞས་གསར་རྩོམ་དང་། དེ་བཞིན་སྤྱི་ཚོགས་ནང་གི་བླ་མ་དང་དཔོན་པོ་རྣམས་ཀྱི་བྱེད་སྟངས་སྐྱུག་བྲོ་བ་ཁག་ཅིག་ལ་ཟུར་ཟ་བྱས་ཏེ་གཞས་གསར་རྩོམ་བྱས་པའི་ཁོངས་སུ་ནང་མ་ནང་ལ་བྱུང་སྲིད་ཞེས་པ་དེའི་ཚིག་ནི། ཡ་གི་བདེ་བ་ཅན་དེ་སྐྱིད་པོ་རང་དང་ཨེ་ཡོད། མཚན་ལྡན་བླ་མ་རྣམས་ཀྱིས་ཕྱི་ལྟས་གཟིགས་ནས་ཕེབས་ཀྱིས། མ་གིའི་དམྱལ་ཁམས་18་སྡུག་པོ་རང་དང་ཨེ་ཡོད། འགོ་འདྲེན་དཔོན་པོ་རྣམས་ཀྱིས་འཚང་ཁ་བསྐྱོན་ནས་ཕེབས་ཀྱིས། ཞེས་པའི་ནང་མ་དེ་ཨ་རིར་རྟེན་གཞི་བྱས་པའི་བོད་ཀྱི་སྲོལ་རྒྱུན་ཟློས་གར་ཚོགས་པ་ལྕགས་ཟམ་པའི་གཞས་མ་ཚེ་རིང་གཡུ་སྒྲོན་དང་བཀྲ་ཤིས་དོན་གྲུབ་གཉིས་ཀྱིས་བཏང་བ་དེ་གཤམ་ལ་གསན་རོགས་གནང་། དེང་སང་བོད་ཕྱི་ནང་གཉིས་སུ་བོད་མི་ན་གཞོན་ཚོས་བོད་ཀྱི་གནའ་བོའི་ཐུན་མོང་མ་ཡིན་པའི་ཟློས་གར་རོལ་དབྱངས་ལ་སྤྲོ་བ་དང་དོ་སྣང་ཆེན་པོས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་རྒྱུན་འཛིན་གནང་གི་ཡོད་པ་རེད། བོད་ནང་ལ་ཡང་རིག་གནས་གསར་བརྗེ་ཆེན་མོའི་གཏོར་སྐྱོན་ཚབས་ཆེན་བྱུང་བའི་འོག་ནས་ད་ཆ་བོད་ཀྱི་ཆོས་དང་རིག་གཞུང་མཐའ་དག་ལ་རླབས་ཆེན་གྱི་སླར་གསོའི་ལས་འགུལ་རྒྱ་མི་ཆུང་བ་ཞིག་གནང་གི་ཡོད་པའི་ཁོངས་ནས་ཁྱད་དུ་འཕགས་པའི་ངོ་མཚར་སྐྱེ་དགོས་པ་ཞིག་ནི། ལྷ་སར་ཡོད་པའི་བོད་རིགས་ལོང་བའི་ན་གཞོན་ཁག་ཅིག་གིས་བོད་ཀྱི་སྲོལ་རྒྱུན་ནང་མ་སྟོད་གཞས་ལ་སྦྱང་བརྩོན་བྱས་ཏེ། རྒྱ་ནག་ནང་འགྲན་བསྡུར་ལ་ཞུགས་ནས་ཨང་དང་པོའི་བྱ་དགའ་ཡང་ཐོབ་པ་བྱུང་འདུག་གཤམ་ལ་ངོ་དེབ་ནང་ནས་ཕབ་བཤུས་བྱས་པའི་ཟླ་ཆུང་གཙོས་པའི་ལོང་བའི་ན་གཞོན་ཚོས་ལྷ་སའི་ནང་བཏང་བའི་ནང་མའི་གཞས་ཅིག་གསན་རོགས་གནང་། ལག་ཐོགས་ཁ་པར་ནས་སྒྲ་འཇུག་བྱས་སྟབས་སྒྲ་འཇུག་སྤུས་ཀ་ཞན་པས་གསན་མཁན་རྣམ་པར་དགོངས་སེལ་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་དང་པོ་གི་ཚེས་30། ཕྱི་ལོ་2018ལོ་གི་ཟླ་བ་གསུམ་པ་གི་ཚེས་17རེས་གཟའ་སྤེན་པ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། དེ་རིང་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་དང་པོ་གི་ཚེས་30། ཕྱི་ལོ་2018ལོ་གི་ཟླ་བ་གསུམ་པ་གི་ཚེས་17རེས་གཟའ་སྤེན་པ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། Now we're departing, but mentally always together. དང་བླངས་དཔྱ་དངུལ་འདི་ཨ་ནི་གལ་ཆེན་པོ་ཞིག་ཡིན་པ། འདི་དངུལ་ཡོད་འདི་ཁོང་ཆ་རྐྱེན་གཅིག་རེད། འདི་ལས་གལ་ཆེ་བོད་མིའི། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་རྡ་རམ་ས་ལ་ལ་ཉིན་ལྔ་རིང་གི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཚེས་16ཉིན་མོ་གྱི་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། འགྲོ་བ་མིའི་བདེ་སྐྱིད་སྐོར་གྱི་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་སེམས་དང་སྲོག་གི་ལྷན་ཚོགས་ཐེངས་33པ་བསྐྱངས་བཞིན་ཡོད་པ་དེ་དེ་རིང་མཇུག་སྒྲིལ་གནང་སོང་། འདས་པའི་ཉིན་གྲངས་ལྔའི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་ནང་ཀླད་རྩའི་ཚན་རིག་པ་དང་སེམས་ཁམས་རིག་པ་བ། དེ་བཞིན་ཞིབ་འཇུག་པ་བཅས་མཁས་པ་20ཙམ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར་ལོ་ངོ་བཅུ་ཕྲག་འགའ་ཤས་ནང་བྱིས་པ་དང་ཕྲུ་གུར་ཞིབ་འཇུག་གིས་མིའི་རང་བཞིན་ལྷན་སྐྱེས་ལ་བྱམས་པ་ཡོད་མེད་དང་། བྱམས་པའི་བློ་སློབ་གསོའི་ནང་སློབ་ཁྲིད་གནང་མིན་གྱི་ཁྱད་པར། བློ་འཛིན་གྱི་སྦྱོང་བརྡར་བྱས་ནས་སེམས་ཁམས་ལ་ཁྱད་པར་ཇི་ཡོད། སློབ་ཕྲུག་དང་དགེ་རྒན་ལ་སེམས་ཉིད་ཀྱི་གདོང་ལེན་བྱ་ཕྱོགས། དེ་བཞིན་འཛིན་གྲྭའི་ནང་ཆོས་ལ་མ་བརྟེན་པར་བྱམས་པ་དང་སྙིང་རྗེ་བསླབ་གཞིའི་ནང་འཇུག་རྒྱུ་ཡོད་པ་སོགས་གྲུབ་དོན་སྤྱན་འབུལ་ཞུས་སྐབས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པའི་ཕྱག་ལས་ལ་བསྔགས་བརྗོད་ཤུགས་ཆེ་གནང་བ་དང་ཆབས་ཅིག། Now we're departing, but mentally always together. ཐུགས་དོགས་ཡོད་པ་རྣམས་ལ་བཀའ་འདྲི་གནང་རྒྱུ་དང་། བྱམས་པའི་བསླབ་གཞི་རྣམས་རྩོད་རྙོག་ཡོད་སའི་ས་ཁུལ་ཁག་ཏུ་སྙོབ་ཐབས་དང་། འཛམ་གླིང་དེ་དམག་དཔུང་མེད་པ་དང་རྒྱལ་མཚམས་མེད་པའི་ཞི་བདེའི་གནས་ཤིག་ཏུ་འགྱུར་ཐབས་ལ་ཤེས་ཡོན་སློབ་གསོ་གང་འདྲ་སྤྲད་རྒྱུ་ཡོད་མེད་ཐད་གཟིགས་དགོས་པའི་ལམ་སྟོན་གནང་བ་མ་ཟད། ད་ལན་གྱི་ལྷན་ཚོགས་སུ་བཀའ་བསྡུར་གནང་བའི་གནད་དོན་རྣམས་ཕྱག་བསྟར་དགོས་རྒྱུར་ནན་བརྗོད་ཡང་གནང་སོང་། You see, you should implement what we talked here. ད་ལན་གྱི་ལྷན་ཚོགས་དེ་བཞིན་ཚན་རིག་པ་དང་ནང་པའི་མཁས་པ་ཚོས་ཤེས་ཡོན་སློབ་གསོར་དམིགས་པའི་ལྷན་ཚོགས་ཤིག་ཆགས་ཀྱི་ཡོད་དུས། དེ་རིང་སློབ་གྲྭ་ནས་དམིགས་བསལ་དགོངས་ཞུ་ཕུལ་ཏེ་དང་དུ་བླངས་ནས་ཚོགས་འདུར་ཕེབས་མཁན་སློབ་མ་བསྟན་འཛིན་བཤད་སྒྲུབ་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། ད་ང་རང་གསར་པ་ཞིག་ཤེས་ཡས་ད། ད་ང་རང་སློབ་གྲྭ་ལ་ད་སློབ་སྦྱོང་བྱེད་པ་ད་ཙམ་མ་ཡིན་པ་ད་ང་རང་གསར་པ་ཞིག་ཧ་གོ་ཡས་ཞིག་དེ་ཡིན། ད་ང་རང་ཚོ་ཡོད་ད་ང་རང་ཚོ་ད་ཆོས་ག་རེ་ཆོས་ངོས་ལེན་བྱེད་མཁན་གཅིག་པུ་མ་ཡིན་པ་ད་ཆོས་ངོས་ལེན་མ་བྱེད་མཁན་གཅིག་ཁོ་ཚོ་ཡང་ད་ག་རེ་ཆོས་བཟང་སྤྱོད་བྱེད་དེ་ཚོ་ད་འོན་ཏེ་ཐོག་ནས་ད་ག་རེ་གལ་ཆེན་པོ་དཔེ་མཐོང་གི་ད། གཞན་ཡང་དཔེ་སྟོན་སློབ་གྲྭའི་སློབ་སྤྱི་རྒན་བསྟན་འཛིན་ཆོས་སྒྲོན་ལགས་སུ་ད་ལན་གྱི་ལྷན་ཚོགས་དེར་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་དུས། འདི་ནས་ལེགས་ཆ་ལེན་ཡ་མང་པོ་ཞེ་པོ་ཞིག་འདུག་ག་ལབ་ན། དགེ་རྒན་ཡིན་ན་རེད། ཕྲུ་གུ་བར་གྱི་འབྲེལ་བ་གལ་ཆེ་ཤོས་དེ་ཕྲུ་གུ་གི་འཛིན་གྲྭ་ནང་ལོགས་ལ་ཨ་ནི་སྤྱོད་ལམ་སྟོན་སྟངས་རེད། ཕྲུ་གུ་ཁོ་རང་ཚོ་ལ་དཀའ་ངལ་ཡོད་པའི་སྒང་ལ་ག་རེ་བྱེད་ཀྱི་ཡོད་ན་ཁོང་ཁྲོ་སྟོན་གྱི་ཡོད་ན་རེད། སློབ་སྦྱོང་མ་སྦྱང་ཡ་ད་ག་རེ་བྱེད་ཀྱི་ཡོད་ན་དེ་རྒྱབ་ལ་རྒྱུ་མཚན་ཅིག་ཡོད་པ་ད་ཚང་མས་ཀྱིས་ཤེས་དགོས་ཀྱི་འདུག་བསམ་གྱི་འདུག་གཞི་རྩའི་དེ་རིང་གི་ལྷན་ཚོགས་དེའི་མཇུག་བསྡོམས་དེར་སེམས་དང་སྲོག་གི་ཚོགས་པའི་སློབ་དཔོན་ཆེན་མོ་སྐུ་ཞབས་རི་ཆར་ཌེ་བིད་སན་ལགས་ཀྱིས་འདས་པའི་ལོ་ངོ་དེ་དག་རིང་སེམས་དང་སྲོག་གི་ཚོགས་འདུ་ལམ་ལྷོང་ཡོང་བ་ཡོད་པ་དེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་ཡོངས་ཀྱི་ཐུགས་འགན་བཞེས་ནས་ལྷན་ཚོགས་དེར་ལམ་སྟོན་རིམ་པ་གནང་བར་བརྟེན་ནས་ཡིན་པ་དང་། དེར་ཐུགས་རྗེ་ཆེ་ཞུས་སོང་ལ། ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། ད་ལན་འདིའི་ཐོག་ལ་ཡང་ཅིག་སེམས་དང་སྲོག་གི་ཚོགས་འདུ་འདིའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་པོ་ཡོང་བ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ད་ང་རང་ཚོ་གཞིས་ཆགས་མ་བཟོ་བའི་ནས་ག་ད་མི་དཀྱུས་མ་ཅིག་གི་ཐོག་ནས་བཤད་པས་ན་སོ་སོས་བྱས་པ་དེ་མི་ལ་ཕན་གྱི་འདུག་ན་ག་རེ་བྱས་ན་སོ་སོར་སྐྱིད་བློ་བདེ་པོ་དང་སྐྱིད་པོ་ཡིད་ཚིམ་པར་ཡོང་གི་རེད་བ། སྐྱབས་མགོན་རིན་པོ་ཆེ་ག་ད་ཐུགས་སྤྲོ་བ་དང་ཐུགས་ཚིམ་པར་ད་ལན་འདིའི་ཐོག་ནས་མངོན་གསལ་དོད་པོ་བྱུང་སོང་། རྣམ་འགྱུར་ཤུགས་ཆེན་པོ་ཐོན་སོང་། དེ་ཡིན་ང་རང་སྒེར་གྱི་ཐོག་ནས་དགའ་པོ་ཞེ་དྲག་བྱུང་། འདས་པའི་ཉིན་གྲངས་ལྔའི་ཚོགས་འདུ་དེར་ཚན་རིག་པ་དང་ནང་པའི་མཁས་པ་ཙམ་མ་ཟད་ལས་སྣ་སྣ་ཚོགས་ནས་ཡིན་པའི་ཚོགས་བཅར་བ་300་ཙམ་ནས་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བཞུགས་སྒར་ལ་ཚོགས་བཞིན་པའི་སྐབས་16་པ་གི་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་དུས་ལྔ་པ་གི་ཉིན་གསུམ་པ་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་གོ་སྒྲིག་གནང་ཟིན་དུ་ཡོད་འོས་ཀྱི་ཡིན། རྒྱ་གར་རྡ་རམ་ས་ལར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་འཚོགས་བཞིན་པ་འདི་ནི་སྔོན་རྩིས་ཐག་གཅོད་ཀྱི་གྲོས་ཚོགས་ཚོགས་དུས་ཤིག་ཡིན་པ་རེད། ཚོགས་དུས་ཀྱི་ཉིན་གསུམ་པར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་སྤྱི་འཐུས་རྣམ་པའི་དྲི་བར་ལན་འདེབས་རིམ་པར་གནང་བར་ཐོག་མར་དངུལ་རྩིས་སྐོར་གསུངས་འདུག། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་བཀུར་འོས་སྤྱི་འཐུས་15་གིས་བཀའ་འདྲི་གནང་བའི་ནང་ནས་ད་ང་10་པ་འདི་སླེབས་བསྡད་ཡོད། བཀུར་འོས་སྤྱི་འཐུས་10་པ་འདི་གིས་བཀའ་གནང་ཡ་ལ། དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ནས་མར་ལུང་དྲངས་བྱས་དོན་ཚན། ཆབ་སྲིད་ལས་དོན། ཤེས་རིག་འཕྲོད་བསྟེན་དེ་གའི་ལ་དངུལ་ཆག་བཞག་གསུངས་པ་དེ་འདུག་གཟིགས་པ་ན་ཏོག་ཆག་པ་གཟིགས་ཀྱི་རེད། དེ་ག་རེ་ནས་གཟིགས་ཀྱི་རེད་ཟེར་ན། ཟླ་ཉིན་སྔོན་རྩིས་འཆར་འབུལ་སྐབས་སུ་ས་ཡ་2434་རེད། ད་ལྟ་རྣམ་པ་ཚོ་འདི་ལ་གཟིགས་ཡས་འདི་ཟླ་ཉིན་སྔོན་རྩིས་འཆར་འབུལ་སྒང་ལ་བར་སྐོར་བཀའ་འཁྲོལ་གནས་བྱས། བར་སྐོར་བཀའ་འཁྲོལ་གནས་པ་ན་ཟླ་ཉིན་ས་ཡ་2434་འདི་ད་ལྟ་ས་ཡ་2700་ལྷག་ཆགས་བསྡད་པ་རེད། ད་ལྟའི་སྔོན་རྩིས་འཆར་འབུལ་འདི་ས་ཡ་2600་ལྷག་ཟེར་དུས་ཙམ་པ་ལ་མ་འོངས་པ་བར་སྐོར་བཀའ་འཁྲོལ་སླེབས་པ་རང་བཞིན་འཕར་འགྲོ་གི་རེད། ཐོག་མའི་སྔོན་རྩིས་འཆར་འབུལ་སྐབས་སུ་དོན་ཚན་འདི་གའི་ཚང་མ་ལ་ད་ད་རེས་ད་སྔོན་རྩིས་འཆར་འབུལ་བསྡུར་བ་ན་འཕར་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཆག་ཡོད་མ་ད་ལྟ་ལོ་གཅིག་ལྷག་བསྡད་པ་སོང་ཙང་དེ་རིང་ང་ཚོ་འདུག་སྔོན་རྩིས་གཏན་འབེབས་ཆགས་ཏེ་སང་ཉིན་ཕྱི་ཟླ་4་པ་ནས་བར་སྐོར་བཀའ་འཁྲོལ་སླེབས་འགོ་བཙུགས་ཡོང་གི་རེད། བྱས་ཙང་དེ་འདྲས་ཀྱི་རྐྱེན་བྱས་ནས་དངུལ་ད་རེས་ཉུང་ང་མཐོང་རེད་མ་གཏོགས་རྩ་སྤྱི་ཡོངས་ནས་བར་སྐོར་བཀའ་འཁྲོལ་བསྣན་པ་ན་དངུལ་འཕར་ཡས་ཡིན་པ་དེ་གཞི་གྲུབ་པ་རེད། འདི་དུས་ཙམ་པ་ལ་དགོས་ཀྱི་འདུག་དགོངས་དཔྱད་བཞེས་ཕྱོགས་མ་ནོར་བ་གནང་རོགས་གནང་ཞུ་ཡས་འདི་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞེས་པའི་བཀའ་ཤག་གི་ལས་གཞིའི་སྐོར་སྒྲིག་འཛུགས་ཀྱིས་མི་མང་ལ་བུ་ལོན་བཏང་པ་དེ་ལོག་ཡོད་ཅེས་ལན་འདེབས་གནང་འདུག་བཀའ་ཤག་གི་ལས་བྱེད་པའི་ལས་ཤག་གསར་རྒྱག་དང་འབྲེལ་བའི་དྲི་བར་ལན་འདེབས་གནང་ཞིང་། དེ་ནས་དང་བླངས་དཔྱ་ཁྲལ་ལག་དེབ་སྐོར་དང་ལྷག་པར་དུ་རྒྱ་གར་བལ་ཡུལ་འབྲུག་ཕུད་པའི་ཨ་མི་རི་ཀ་དང་ཡུ་རོབ། ཨོ་སི་ཀྲི་ལི་ཡ་སོགས་སུ་ཡོད་པའི་བོད་མི་ཚོས་མུ་མཐུད་ལོ་ལྟར་དཔྱ་ཁྲལ་ཕུལ་ན་དཔལ་འབྱོར་གྱི་20%་ཕན་ཐོགས་ཡོང་གི་ཡོད་རེད་ཅེས་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་ལན་འདེབས་གནང་འདུག། དེ་ག་ནང་བཞིན་ཨ་ནི་ བཀུར་འོས་སྤྱི་འཐུས་དེ་ག་རང་གིས་དང་བླངས་དཔྱ་དངུལ་སྐོར་འདི་གསུངས་སོང་། དང་བླངས་དཔྱ་དངུལ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཡིན་པ། འདི་དངུལ་བསྡུ་ཡས་འདི་ཁོང་ཆ་རྐྱེན་གཅིག་རེད། འདི་ལས་གལ་ཆེ་བོད་མིའི་སྒྲིག་འཛུགས་དང་འབངས་མི་སེར་བར་དུ་ལ་འབྲེལ་ཐག་ཉེ་མཁན་ཡིག་ཆ་གལ་ཆེན་པོ་འདི་ཚང་མས་གཅེས་སྲུང་བྱེད་དགོས། བདག་པོ་རྒྱག་དགོས། འདི་ལ་ཡང་དུས་དང་རྣམ་པ་ཀུན་ཏུ་དོ་སྣང་བྱས་ནས་དཔྱ་དངུལ་ཕུལ་ཡས་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་དང་འདི་དང་སྦྲགས་ནས་བྱང་ཨ་རི། ལྷོ་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས། ཡུ་རོབ་ཁུལ་གྱི་སྤྱི་འཐུས་རྣམ་པ་གཉིས། ཨོ་སི་ཀྲོ་ལི་ཡ་སྤྱི་འཐུས་རྣམ་པ་ཚོ། དེ་ག་ནང་བཞིན་སྐུ་ཚབ་དོན་གཅོད་རྣམ་པ་ཚོ། དེ་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ། བོད་རིགས་མི་མང་ཚང་མའི་ཚོགས་གཙོ་རྒྱུན་ལས་ཚང་མས་ཀྱི་ཧ་རུ་བ་རུ་བྱས་བྱས་འདིའི་སྒང་ལ་ཕུལ་ཡས་ལ་དགོངས་པ་བཞེས་ན། ཏན་ཏན་ཁ་སང་ངས་ཞུས་པ་ནང་བཞིན་སྔོན་རྩིས་ཀྱི་འགྲོ་གྲོན་ལ་དང་བླངས་དཔྱ་དངུལ་དེ་གལ་སྲིད་ཕྱི་རྒྱལ་ཁུལ་ལ་95%ཚར་ན། ང་ཚོ་ལ་སྔོན་རྩིས་ལ་ཡོང་མི་ལ་20%ཆགས་ས་རེད། འདི་ཐོག་ལ་ཚང་མས་ཐུགས་ཁུར་བཞེས་ཡས་དེ་གལ་ཆེན་པོ་ཞེ་པོ་རེད་ཤག་གྲོས་ཚོགས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ལན་འདེབས་ནང་། ཕྱི་དྲིལ་ཚན་པའི་ཁོངས་སུ་གཏོགས་པའི་སྣར་ཐང་པར་ཁང་གི་འཕྲུལ་ཆས་སྐོར་བཅས་གནད་དོན་ཁག་ཅིག་གི་སྐོར་ལ་གསུངས་ཡོད་པ་དང་། སྤྱི་ཡི་དངུལ་རྩིས་སྐོར་འདི་ལྟར་གསུངས་ཡོད། དགོངས་པའི་ནང་བཞག་གི་ཡིན་གསུངས་སོང་། གང་ཅི་ང་ཚོའི་མཐོང་སྣང་གང་བྱུང་བ་འདི་ཐུགས་ཞིབ་གནང་རོགས་གནང་། ཐུགས་ཞིབ་གནང་ནས་ཐུབ་པ་འདི་གས་ཐུབ་སོང་། མ་ཐུབ་པ་འདི་གས་ཐུབ་མ་སོང་ཟེར་འདི་ཚིག་ལྷུག་རྗེས་མའི་ནང་བཀའ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་གསུངས་པ་འདི་ད་གསུམ་འདྲ་ཞིག་རེད་ཤག་བཀུར་འོས་སྤྱི་འཐུས་གཅིག་གིས་མ་དངུལ་ས་ཡ་700ཡོད་ཟེར་གྱི་འདུག་འདི་ཕྱོགས་བསྡོམས་མ་དངུལ་ནང་ཚུད་ཡོད་རེད་ཡོད་མ་རེད་གསུངས་ཡ་འདི་ཡང་མིང་འབོད་བྱེད་ས་དེ་ཚོད་དཔག་ཚོགས་ཆུང་ལ་གསུངས་པ་ཡིན་ཙང་ད་འདི་ཚུད་དགོས་ཀྱི་རེད་བསམ་གྱི་འདུག་ང་ཚོས་ཀྱིས་བཀའ་འདྲི་ཞུས་པའི་སྐབས་ལ། བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ལ་ག་ཚོད་ཡོད་རེད་ཟེར་དུས་ཙམ་པ་ས་ཡ་700ཡོད་པ། དེ་ལོ་རེ་བཞིན་དུ་འཕར་འགྲོ་གི་ཡོད་པ་གསུངས་པ་རེད། དེ་ཙང་དེ་ད་ཡོད་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་ད་ལྟ་ང་ཚོའི་སྙན་ཐོའི་ནང་ལ། ལྷག་པར་ལས་ཁུངས་རེ་ཟུང་གི་རོགས་དངུལ་བྱེ་བྲག་པ་ཁ་ཤས་རྩ་ཆེར་གྱུར་ཚེ་རྩིས་ལོ་གཅིག་ཀྱང་འཁྱོལ་ཁག་པོ་ཆགས་ནས་ཟེར་ཡ་དང་ད་འདི་འདྲའི་ཁ་ཤས་ཡོད་རེད། ཨ་ནི་ལས་ཁུངས་རེ་ཟུང་ལ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་བྱེ་བྲག་པ་དེ་ལ་མ་དངུལ་གྱི་ཆེད་དུ་གསོལ་རས་བསྐྱངས་པ་འདུག་ལབ་ཡ་རེད། ད་ང་ཚོ་ལ་གསལ་བཤད་གནང་བའི་སྐབས་ལ་འཕྲོད་བསྟེན་ལས་ཁུངས་འདི་འདི་སྔོན་ནས་ཨ་ནི་མ་དངུལ་གྱི་ཆེད་དུ་གསོལ་རས་གནང་ཟིན་པ་རེད་ཟེར་ཡ་ཅིག་རེད། ད་གསར་པ་ད་རིང་དགོས་ཡ་དེ་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གསུང་ཡ་ལ་ཆོས་རིག་ལས་ཁུངས་ལ་གནང་བ། ནང་སྲིད་ལས་ཁུངས་ལ་གནང་བ་ཟེར་ཡ་དེ་ཁ་སང་ང་ཚོས་ཞིབ་འཇུག་བྱས་པའི་སྐབས་ལ་གསུངས་ཡོད་མ་རེད། འདི་རེད། དེ་ནས་ང་ཚོས་ཀྱི་ད་ལྟ་དེ། ད་ལས་ཁུངས་གཅིག་ལ་རོགས་དངུལ་བྱེ་བྲག་པ་གཅིག་ཆད་པ་ཡིན་ན། ཨ་ནི་འགྲོ་སོང་གཏོང་མི་མི་འདུག་ཟེར་ཡ་དེ་ད་ད་ལྟ་དཔེ་མཛོད་ཀྱིས་ང་ཚོ་གྲོས་ཆོད་གྲོས་འཆར་བཞག་སོང་ང་། གཞུང་ད་ག་རང་གི་སྒོར་མོ་བྱེ་བ་ཚ་ཚ་ཞིག་རག་གི་ཡོད་རེད། འདི་ཆད་པ་ཡིན་ན་ཨ་ནི་ཉེན་ཁ་ཆེ་བ་འདི་ནང་སྲིད་ལས་ཁུངས་རེད། བོད་ཀྱི་དྲ་གནས་ཀྱི་ཐད་གཏོང་ལས་རིམ་ལས་ཚོགས་དུས་ཉིན་གསུམ་པར་གྲོས་ཚོགས་འཐུས་མི་རྣམ་པས་གནད་དོན་ཁག་ཅིག་ཐད་དགོངས་ཚུལ་གསུངས་སོང་བ་དང་། སྤྱི་ཡོངས་ཀྱི་གྲོས་ཚོགས་ཀྱི་རྣམ་འགྱུར་ནི་དོ་སྣང་ཆེ་བ་དང་ཚང་མས་གཟབ་གཟབ་གནང་བཞིན་པའི་རྣམ་འགྱུར་ཞིག་ཐོན་གྱི་འདུག་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་སྔོན་རྩིས་འཆར་གཞི་ཕུལ་ཟིན་ཡོད་པས། གྲོས་ཚོགས་སུ་རྩིས་ལོ་2018དང་2019ལོར་ཧིན་སྒོར་ས་ཡ་2653ལྷག་གི་སྔོན་རྩིས་གྲོས་འཆར་ཕུལ་ཡོད་པ་རེད། གྲོས་ཚོགས་ཀྱི་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་གསུངས་ན། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཅིག་གི་མ་དངུལ་རྫོགས་འགྲོ་བཞིན་ཡོད་པར་སེམས་འཚབ་ཆེ་ཤོས་ཡོད་གསུངས་པ་མ་ཟད། ལྔ་དང་50འི་འཆར་སྣང་དང་འདྲ་བར་དཔལ་འབྱོར་གྱི་འཆར་གཞི་བཟོ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གཞུང་གིས་ར་ཤི་ཡ་གིས་ཨ་མི་རི་ཀ་གི་ཕྱི་ལོ་2016ལོ་གི་འོས་བསྡུ་ནང་ཐེ་གཏོགས་བཟོས་ཡོད་པ་ལ་ཚོང་ལས་བཀག་སྡོམ་གྱི་ཉེས་པ་བཅད་ཡོད་པ་དང་། དབྱིན་ཇིའི་ལུང་པ་ནང་ར་ཤི་ཡ་གི་སོ་པ་མགོ་གཉིས་མ་ཟུར་པ་ཚོ་དང་རི་གི་བུ་མོ་ཐོག་དུག་རྫས་ཀྱི་རྒོལ་རྡུང་བཏང་ཡོད་པ་སྐྱོན་བརྗོད་བཟོས་ཡོད་སྐོར། རྡོ་རྗེ་ཚེ་བརྟན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོང་གི་ཡིན། ཨ་རིའི་ནོར་སྲིད་ལྷན་ཁང་གིས་ཨུ་རུ་སུའི་སྤྱི་དམངས་19དང་བཟོ་ཚོང་ལས་ཁང་ལྔ་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཀལ་ཏེ། 2016ལོར་ཨུ་རུ་སུས་ཨ་མེ་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་པར་ཉེས་ཆད་བཅད་པ་དང་། ད་དུང་ཨུ་རུ་སུའི་གསང་བའི་ལས་ཁང་གིས་དབྱིན་ཇིའི་ས་ཐོག་ཏུ་ཡོད་པའི་ཨུ་རུ་སུའི་སོ་ཉུལ་ཟུར་པ་ཞིག་དང་མི་དེའི་བུ་མོ་གཉིས་ལ་དུག་རྫས་བཏང་ནས་གསོད་ཐབས་བྱས་ཡོད་པས། ཨ་མེ་རི་ཁས་དབྱིན་ཇིའི་རྒྱབ་རྩ་བླངས་ནས་ཨུ་རུ་སུ་ལ་ཁ་རྡུང་དྲག་པོ་བཏང་བ་དང་། ཨ་མེ་རི་ཁའི་གསང་བའི་ལས་ཁང་གིས་2016ལོར་ཨུ་རུ་སུས་ཨ་མེ་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ནས་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱས་འདུག་ཅེས་ར་སྤྲོད་བྱས་སོང་། ཌོ་ནལ་ཁྲམ་གྱིས་ལོ་གཅིག་ལྷག་ལ་ཨུ་རུ་སུས་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ཡོད་པའི་དཔང་རྟགས་མེད་པ་དང་། གལ་སྲིད་ཨུ་རུ་སུས་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ཡོད་པའི་དབང་དུ་བཏང་རུང་། འོས་འདེམས་ཀྱི་གྲུབ་འབྲས་ལ་འགྱུར་བ་ཐེབས་མེད་ཅེས་ཨུ་ཚུགས་བརྒྱབ་ཡོད་པ་རེད། ཁ་སང་གཟའ་ཕུར་བུའི་ཉིན་གསར་འགོད་པ་ཚོས་ཕོ་བྲང་དཀར་པོའི་མགྲིན་ཚབ་པར་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨུ་རུ་སུ་ལ་སྲིད་ཇུས་མཁྲེགས་པོ་ཞིག་འཛིན་རྒྱུའི་འགོ་ཚུགས་པ་ཡིན་ནམ། ད་བར་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨུ་རུ་སུ་ལ་བསྟུན་མཁས་དང་འཛེམ་ཟོན། ཨུ་རུ་སུས་སྲིད་འཛིན་ཕུའུ་ཀྲིན་ལ་བསྔགས་བརྗོད་བྱེད་པའི་སྲིད་ཇུས་ཤིག་བཟུང་བར་འགྱུར་བ་གཏོང་རྒྱུའི་རྟགས་མཚན་ཡིན་ནམ་ཞེས་དྲིས་ཡོད། ཡིན་ནའང་ཕོ་བྲང་དཀར་པོའི་མགྲིན་ཚབ་པས་གསར་འགོད་པ་ཚོར་ལན་འདེབས་གསལ་བོ་ཞིག་བྱས་མེད་པ་དང་། སྲིད་དོན་ཉམས་ཞིབ་པ་ཚོས་ཨ་མི་རི་ཁའི་དམིགས་བསལ་ཞིབ་དཔྱོད་པ་དང་གསང་བའི་ལས་ཁང་ཁག་གིས་ཨུ་རུ་སུའི་གཞུང་གིས་ཨ་མི་རི་ཁའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ཡོད་པའི་རྟགས་མཚན་གསལ་བོ་རྙེད་དེ། ཨ་རིའི་གྲོས་ཚོགས་ཀྱིས་ཨུ་རུ་སུ་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་གཅོད་དགོས་པའི་གྲོས་ཆོད་བཞག་པ་དང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་ལོ་གཅིག་དང་ཟླ་བ་གཅིག་གི་རྗེས་སུ་ཨ་རིའི་གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་ཁག་ལག་ལེན་བསྟར་ཡོད་པ་ལས། ཁོང་གིས་ཨུ་རུ་སུ་ལ་འཛིན་པའི་སྲིད་ཇུས་དེ་རྩ་བའི་ཆ་ནས་འགྱུར་བ་ཐེབས་ཡོད་པ་བཤད་དཀའ་ཞེས་གླེང་སློང་བྱེད་ཀྱི་ཡོད་པ་དང་། ཨ་རིའི་ཕྱི་འབྲེལ་མི་སྣ་མིང་འདོན་མ་བྱས་པ་ཞིག་གིས་ཨ་མི་རི་ཁ་དང་ཨུ་རུ་སུ་གཉིས་ཀྱིས་སི་རི་ཡའི་དམག་འཐབ་ཤོག་ཁག་མ་འདྲ་བ་རེ་རྒྱབ་སྐྱོར་བྱས་ནས་འགལ་ཟླ་འབྱུང་གི་ཡོད་པ་དང་གཅིག་ཨ་མི་རི་ཁས་ཨུ་རུ་སུར་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཀལ་ནས་ཨུ་རུ་སུས་ཀྱང་ཐོ་གཞུང་ནག་པོ་ཞིག་བསྒྲིགས་པ་དང་། ཨུ་རུ་སུ་ཡི་ཉེས་ཆད་ལ་འབྲེལ་བ་ཡོད་པའི་ཨ་མི་རི་ཁ་བ་ཚོ་གླེན་པ་ལོག་གི་ཡོད་པ་དང་གཉིས། ཕྱི་ཟླ་3་པའི་ཚེས་1་ཉིན་ཨུ་རུ་སུའི་སྲིད་འཛིན་ཕུའུ་ཀྲིན་གྱིས་ས་བཀྲ་ཞིག་ལ་བརྟེན་ནས་མེ་ཤུགས་འཕུར་མདེལ་གསར་པ་ཞིག་གི་གཏོར་རྒོལ་བྱེད་ཀྱི་ཡོད་པའི་པར་བསྟན་ཏེ། ས་བཀྲ་དེ་ཨ་མི་རི་ཁའི་ཧྥ་ལོ་རི་ཌ་མངའ་སྡེའི་ས་བཀྲ་འདྲ་བོ་ཡོད་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་མ་ར་ལ་གོ་སྤྲོ་སྐྱིད་ཁང་ཨུ་རུ་སུའི་མེ་ཤུགས་འཕུར་མདེལ་གསར་པ་དེའི་དམིགས་འབེན་ལ་བཟུང་ཡོད་པ་བཅས་དོན་ཚན་གསུམ་གྱི་ཐོག་ཏུ་ཨ་མི་རི་ཁ་དང་ཨུ་རུ་སུ་གཉིས་ལ་འགལ་ཟླ་འབྱུང་གི་འདུག་ཅེས་བཤད་ཡོད་པ་མ་ཟད། ཨ་རིའི་གཞུང་གི་མཐོ་རིམ་ལས་སྣེ་གཞན་ཞིག་གིས་ཀྱང་ཌོ་ནལ་ཁྲམ་གྱིས་སྲིད་དབང་བཟུང་བའི་དུས་སུ་ཨུ་རུ་སུ་ལ་འབྲེལ་བ་བཟང་པོ་ཞིག་འཛིན་རྒྱུའི་འབད་བརྩོན་བྱས་ཡོད། ཡིན་ནའང་ཨུ་རུ་སུའི་གཞུང་གིས་ཨ་མི་རི་ཁ་བཟང་ལན་ངན་འཇལ་བྱས་སོང་། ཌོ་ནལ་ཁྲམ་གྱིས་ཨ་མི་རི་ཁར་དབྱིན་ཇིའི་རྒྱབ་རྩ་བླངས་ཏེ། དབྱིན་ཇིའི་ས་ཐོག་ཏུ་ཡོད་པའི་ཨུ་རུ་སུའི་སོ་ཉུལ་ཟུར་པ་ཞིག་དང་། མི་དེའི་བུ་མོ་གཉིས་ལ་ཨུ་རུ་སུའི་གསང་བའི་ལས་ཁང་གིས་དུག་རྫས་བཏང་ནས་གསོད་ཐབས་བྱས་པར་ཁ་རྡུང་དྲག་པོ་གཏོང་དགོས་པའི་བཀོད་འདོམས་བྱས་པ་རེད་ཅེས་བཤད་འདུག་གཟའ་ཕུར་བུའི་ཉིན་ཨ་མི་རི་ཁའི་གཞུང་གིས་ཨུ་རུ་སུའི་སྤྱི་དམངས་ཁག་ཅིག་དང་བཟོ་ཚོང་ལས་ཁང་ཁག་ཅིག་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་གཅོད་རྒྱུའི་གསལ་བསྒྲགས་བྱས་སོང་། ཨུ་རུ་སུའི་སྲིད་འཛིན་ཕུའུ་ཀྲིན་གྱི་མིང་དངོས་སུ་བཏོན་ནས་སྐྱོན་བརྗོད་བྱས་མེད་པ་དང་། ཨ་མི་རི་ཁའི་གཞུང་འབྲེལ་མི་སྣ་ཚོས་ད་དུང་ཡང་ཨུ་རུ་སུ་ལ་ཚོང་ལས་བཀག་སྡོམ་གྱི་ཉེས་ཆད་གཅོད་རྒྱུ་མང་པོ་ཡོད་སྲིད། ཡིན་ནའང་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨུ་རུ་སུ་ཉེན་ཁ་ཅན་ཞིག་ཡིན་པ་མཐོང་གི་ཡོད་མེད་གསལ་བོ་མེད་པ་དང་། གལ་སྲིད་ཨུ་རུ་སུས་སྔར་བཞིན་རྒྱལ་སྤྱིའི་ཐོག་ཏུ་རང་སྣང་གང་དྲན་བྱེད་པའམ། ཡང་ན་ཨུ་རུ་སུའི་སྲིད་འཛིན་དབང་ཐང་ཆེ་བ་ཡོད་པའི་ཚོར་སྣང་ཞིག་བྱུང་ཚེ། ཨ་རི་དང་ཨུ་རུ་སུའི་འབྲེལ་བ་སྡུག་ཏུ་འགྲོ་སྲིད། ཨུ་རུ་སུའི་ཁ་ཤགས་སྒྱུ་རྩལ་པ་ཚོས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ང་ཚོ་དབང་གི་རེད་ཅེས་འཕྱ་སྨོད་བྱེད་ཀྱི་ཡོད་པ་དང་། དེར་བརྟེན་ཌོ་ནལ་ཁྲམ་གྱིས་མཚང་ལ་ཕོག་ནས་ཨ་མི་རི་ཁས་ཨུ་རུ་སུ་ལ་སྲིད་ཇུས་མཁྲེགས་པོ་ཞིག་འཛིན་སྲིད་ཅེས་བཤད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཉེ་དུས་རྒྱ་ནག་གཞུང་གིས་དཀར་མཛེས་བོད་རིགས་རང་སྐྱོང་ལྗོངས་ཟེར་བ་གི་རྫོང་དང་ས་ཁུལ་ཕྱི་ནང་ཉིན་ཁ་ཤས་རིང་ལ་དྲ་རྒྱ་གི་བརྒྱུད་ལམ་ཚང་མ་བཅད་རྒྱུ་ཡིན་པ་བཀའ་ཁྱབ་བཏང་ཡོད་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱི་གཟིགས་ཚུལ་ཡོད་རྒྱུ་ཡིན། ཉེ་ཆར་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་གཞུང་ཕྱོགས་ནས་ས་གནས་སོ་སོའི་སྤྱི་ཚོགས་བརྟན་ལྷིང་བཀོད་འདོམས་ཁང་དུ་བརྡ་ཁྱབ་ཞིག་བཏང་ནས། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་གཏོགས་ཀྱི་ས་ཆ་ཁག་ཅིག་གི་ནང་དུ་དྲ་རྒྱའི་བརྒྱུད་ལམ་ཡོངས་སུ་བཅད་ཡོད་པར་བརྗོད་འདུག། བརྡ་ཁྱབ་དེའི་ནང་དུ་འཁོད་གསལ་ལ། ཉེ་ཆར་གྱི་སྤྱི་ཚོགས་གནས་སྟངས་ཀྱི་དགོས་མཁོ་ཡི་ཆེད་དུ། དཀར་མཛེས་ཁུལ་གྱི་སྤྱི་ཚོགས་བརྟན་ལྷིང་བཀོད་འདོམས་ཁང་གིས་ཐག་གཅོད་བྱས་ཏེ། སྤྱི་ཟླ་3་པའི་ཚེས་8་ཀྱི་ཞོགས་པའི་ཆུ་ཚོད་10་པ་ནས་སྤྱི་ཟླ་3་པའི་ཚེས་15་ཡི་མཚན་གྱི་ཆུ་ཚོད་12་བར་དུ། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་གཏོགས་ཀྱི་རྟའུ་རྫོང་དང་བྲག་འགོ་རྫོང་། དཀར་མཛེས་རྫོང་དང་གསེར་རྟ་རྫོང་། ཉག་རོང་རྫོང་དང་སྡེ་དགེ་རྫོང་། སེར་ཤུལ་རྫོང་དང་ དཔལ་ཡུལ་རྫོང་། ལི་ཐང་རྫོང་དང་དར་རྩེ་མདོ་ཡི་གྲོང་ཁྱེར་གྱི་ཁོངས་སུ་གཏོགས་པའི་ས་ཁུལ་ཁག་ཅིག་གི་ནང་བཅས་སུ་སྐུད་ཡོད་དང་སྐུད་མེད་ཀྱི་དྲ་རྒྱ་ཡོངས་སུ་གཅོད་རྒྱུ་ཡིན་པ་མ་ཟད། ཁ་པར་གྱི་ལམ་ནས་པར་བསྐུར་མི་ཐུབ་པ་བཟོ་རྒྱུ་དང་། ཁ་པར་དང་ཁྱིམ་སྤྱོད་ཁ་པར་གྱི་ལམ་ནས་ཕྱིའི་རྒྱལ་ཁབ་ལ་ཁ་པར་གཏོང་ལེན་དང་ཡི་གེ་སོགས་བསྐུར་མི་ཐུབ་པ་བཟོ་རྒྱུ་ཡིན་པའི་བརྡ་ཐོ་བཏང་ཡོད་པ་མ་ཟད། ས་གནས་སོ་སོའི་གཞུང་གི་བྱ་བ་རྒྱུན་ལྡན་ངང་སྒྲུབ་ཐུབ་པའི་ཆེད་དུ། དྲ་སྒོ་འབྱེད་དགོས་པའི་ལས་ཁུངས་ཁག་ནས་དཀར་མཛེས་ཁུལ་གྱི་སྤྱི་ཚོགས་བརྟན་ལྷིང་བཀོད་འདོམས་ཁང་ལ་མིང་ཐོ་འགོད་དགོས་པའི་ནང་དོན་ཡང་འཁོད་འདུག། གཞན་ཡང་ཉེ་ཆར་རྔ་བ་རྫོང་མེ་རི་མ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་པ་ནས་བཟུང་རྔ་བ་རྫོང་གི་ཁོངས་སུ་ཡང་དྲ་རྒྱ་བཅད་ཡོད་པའི་གནས་ཚུལ་ཐོན་འདུག། ཕྱི་ལོ་2008ལོར་བོད་ས་ཡོངས་སུ་ས་བྱི་ཞི་བའི་ངོ་རྒོལ་ལས་འགུལ་སྤེལ་བ་ནས་བཟུང་བོད་ས་ཡོངས་སུ་དྲ་རྒྱའི་བརྒྱུད་ལམ་དང་ཁ་པར་གྱི་བརྡ་རྟགས་བཅད་པའི་གནས་ཚུལ་བསྟུད་མར་བྱུང་ཡོད་པ་དང་། ལོ་རེའི་ཟླ་3པའི་ནང་དུ་བོད་མིའི་རང་དབང་སྒེར་ལངས་ཀྱི་ཟླ་བར་འཁེལ་གྱི་ཡོད་པ་མ་ཟད། རྒྱ་ནག་གི་ཚོགས་ཆེན་གཉིས་འཚོགས་བཞིན་པའི་དུས་སྐབས་སུ་ཡང་འཁེལ་གྱི་ཡོད་པས། རྒྱ་གཞུང་གིས་ཟླ་3པའི་ནང་ལ་བོད་ཀྱི་ས་ཆ་ཁ་ཤས་ཅིག་གི་ནང་དུ་དྲ་རྒྱའི་བརྒྱུད་ལམ་གཅོད་ཀྱི་ཡོད་པའི་གནས་ཚུལ་བསྟུད་མར་བྱུང་གི་ཡོད་པ་རེད། ད་ལོར་ཡང་རྒྱ་ནག་གི་དྲིལ་སྒྲོག་ཚན་པའི་ལས་ཁུངས་དེ་གསར་འགྱུར་ལས་ཁུངས་དང་པར་སྐྲུན་ཁང་སོགས་ལ་3པའི་ཚེས་14ཉིན་ཡོངས་ཁྱབ་ཀྱི་བཀའ་ཁྱབ་བཏང་སྟེ། དྲ་ལམ་དུ་བོད་ཀྱི་སྐོར་ནས་བརྡ་འཕྲིན་སྣ་ཚོགས་བསྐུར་བཞིན་པར་དོ་སྣང་ཆེན་པོ་བྱེད་དགོས་པ་དང་། གལ་ཏེ་གནོད་པ་ཡོད་པའི་བརྡ་འཕྲིན་གྱི་རིགས་མཐོང་ཚེ། དུས་ཐོག་ཏུ་འབྲེལ་ཡོད་ལས་ཁུངས་ལ་སྙན་ཞུ་ཕུལ་དགོས་པ་དང་། ཐག་གཅོད་བྱ་དགོས་པའི་དམིགས་བསལ་གྱི་བརྡ་ཐོ་ཡང་བཏང་ཡོད་པ་རེད། གཞན་ཡང་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བསྡད་པ་ནས་བཟུང་། དྲ་རྒྱའི་བརྒྱུད་ལམ་ལ་སྔར་ལས་དམ་དྲག་དང་སྟངས་འཛིན་བྱས་ཏེ། དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་ཅེས་པ་ཞིག་གཏན་འཁེལ་བྱས་ཡོད་པ་མ་ཟད། ད་ལོ་རྒྱ་ནག་གི་དམངས་ཆེན་དང་སྲིད་གྲོས་ཀྱི་ཚོགས་འདུ་གཉིས་གྲོལ་བའི་རྗེས་ཀྱི་ཚེས་20ནས་འགོ་བརྩམས་ཏེ། དྲ་རྒྱའི་སྒང་གི་དྲག་གནོན་གྱི་ལས་འགུལ་ཅིག་ཀྱང་སྤེལ་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་ལ། གལ་སྲིད་ལས་འགུལ་དེ་སྤེལ་བ་ཡིན་ན། རྒྱ་ནག་གི་ས་ཆ་གང་སར་དྲ་ལམ་གྱི་སྨྲ་བརྗོད་རང་དབང་ལ་ཚོད་འཛིན་ནན་མོ་ཐེབས་ནས། ཆབ་སྲིད་བགྲོ་གླེང་གི་ཁོར་ཡུག་གུ་དོག་རུ་འགྲོ་སྲིད་པ་མ་ཟད། དྲ་ཐོག་གི་གླེང་བརྗོད་སྣ་ཚོགས་ལ་རྐྱེན་བྱས་ནས། མི་མང་པོ་འཛིན་བཟུང་བྱེད་སྲིད་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་པ་དང་། ཞིན་ཅང་ཡུ་གུར་རིགས་རང་སྐྱོང་ལྗོངས་ཀྱི་ཁོངས་སུ་ཉེ་ཆར་ནས་དྲ་ལམ་གཙང་སེལ་བྱེད་པའི་ལས་འགུལ་ཞིག་གི་འགོ་བརྩམས་ཡོད་པ་དང་། ཞིན་ཅང་ཝུ་རུ་མུ་ཆི་ཡི་ཉེན་རྟོག་ལས་ཁུངས་ནས་ཞིན་ཅང་དུ་དྲ་རྒྱར་སྟངས་འཛིན་ནན་མོ་བྱས་ཏེ། VPNསོགས་དྲ་རྒྱའི་མཉེན་ཆས་བེད་སྤྱོད་གཏོང་མཁན་ཡོད་ན་ཁྲིམས་ཆད་ནན་མོ་གཅོད་རྒྱུ་ཡིན་པ་དང་། སྐད་འཕྲིན་གྱི་ནང་དུ་ཉེས་མེད་ཚོགས་པ་དང་སློབ་གྲོགས་ཀྱི་ཚོགས་པ་སོགས་ཚོགས་པ་གང་ཡང་རུང་བ་བཙུགས་མི་ཆོག་པའི་བཀའ་ཁྱབ་ཡང་བཏང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཐེ་འཛམ་གླིང་གི་ས་ཆ་མང་པོའི་ནང་ཡུ་གུར་བ་ཚོས་གི་རྒྱ་ནག་གཞུང་གིས་ཡུ་གུར་བ་ཚོའི་གྲངས་གནས་བཟོ་རྒྱུ་གི་ལས་འགུལ་སྤེལ་བཞིན་པ་ཡིན་པ་ལ་སྐྱོན་བརྗོད་དང་བཅས་ངོ་རྒོལ་སྐད་འབོད་བཟོས་ཡོད་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་ལ་ཝི་གོ་མི་མང་རྣམས་ལ་དམ་དྲག་ཤིན་ཏུ་ཆེན་པོ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་བཞིན་པའི་སྐབས་འདིར། ཁ་སང་འཛམ་གླིང་གི་ཡུལ་གྲུ་གང་ས་གང་ལ་ཝི་གོ་མི་མང་ཚོ་ཡིས་གོམ་པ་གཅིག་དང་འབོད་སྒྲ་གཅིག་ཟེར་བའི་ལས་འགུལ་ཞིག་སྤེལ་ནས། རྒྱ་ནག་གཞུང་གིས་ཝི་གོ་བ་རྣམས་ལ་བསམ་བློའི་སློབ་གསོ་ཟེར་བའི་ར་བའི་ནང་བཅུག་ཡོད་པ་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ཡོད་པའི་ཝི་གོ་བོད་མི་ཁག་ཅིག་གིས་འཆར་གཞི་དང་གོ་སྒྲིག་བྱས་པའི་ངོ་རྒོལ་དེ་དང་པོ་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་ཁག་ནས་འགོ་བཙུགས་ཏེ་ཆུ་ཚོད་24འི་རིང་ལ་རྒྱལ་སྤྱིའི་ཤར་ནུབ་ཀུན་ཏུ་ངོ་རྒོལ་བྱས་ཡོད་པ་རེད། ཨ་མི་རི་ཀ་རྟེན་གཞི་བྱས་པའི་ཝི་གོ་ཨ་རིའི་མཐུན་ཚོགས་ཀྱི་ཚོགས་གཙོ་ཨི་ཤཱད་ཁོག་བྷོ་ར་ལགས་ཀྱིས་འགྲེལ་བརྗོད་བྱས་པ་ལྟར་ན། ཨོ་སི་ཀྲོ་ལི་ཡ་དང་ཉི་ཧོང་། སྦེལ་ཇམ། ཧྥ་རན་སི། འཇར་མ་ནི། ནེ་དར་ལེནྜ། ནོར་ཝེ། སུའེ་ཏན། སུའུ་ཙི་ལན། ཏུར་ཀི། དབྱིན་ཡུལ། ཨ་མི་རི་ཀ། ཁེ་ན་ཌ་སོགས་ཀྱི་གྲོང་ཁྱེར་ཁག་ནང་ལ་ངོ་རྒོལ་བྱས་ཡོད་པ་རེད་འདུག། ཁོང་གིས་བརྗོད་པ་ལྟར་ན། ངོ་རྒོལ་དེ་གོ་སྒྲིག་བྱེད་མཁན་ཝི་གོར་གྱི་བུད་མེད་ཁག་ཅིག་ཡོད་པ་རྣམས་ནི། རྒྱ་ནག་གཞུང་གིས་ཁོང་ཚོའི་ཕ་མ་དང་སྤུན་ཉེ་འཛིན་བཟུང་བྱས་པའི་ནང་མི་ཁག་ཅིག་ཡིན་པ་རེད། འོན་ཀྱང་ངོ་རྒོལ་དེའི་ནང་ལ་མཉམ་ཞུགས་བྱེད་མཁན་ཝི་གོར་གྱི་མི་མང་དང་རྒྱབ་སྐྱོར་བ་ཁག་ས་ཁུལ་ཁག་མང་པོ་ནས་མཉམ་དུ་འཛོམས་པ་ཞིག་ཡིན་པ་རེད་འདུག། དེང་སྐབས་ཤར་ཏུར་ཀི་སི་ཐན་ནང་ལ་མཚོན་ན། རྒྱ་ནག་གཞུང་གིས་ཝི་གོར་གྱི་མི་ལ་ཧ་ལས་པའི་ཆབ་སྲིད་བསམ་བློའི་སློབ་གསོ་ཟེར་བའི་ར་བའི་ནང་ལ་ཁྲིད་ནས། ད་ལྟ་ཝི་གོར་མི་མང་གི་ལོ་རྒྱུས་ནང་བྱུང་མ་མྱོང་བའི་དཀའ་ངལ་ཆེན་པོ་ཞིག་བཟོས་ཡོད་པ་སྐུ་ཞབས་ཁོར་བེ་རི་ལགས་ཀྱིས་འགྲེལ་བརྗོད་བྱེད་ཀྱི་འདུག། In East Turkestan, so-called re-education, they call it re-education center, but it's a concentration camp. ཤར་ཏུར་ཀི་སི་ཐན་ནང་ལ་ཁོ་ཚོ་ཡིས་ཆབ་སྲིད་ཀྱི་བསམ་བློའི་སློབ་གསོའི་ལྟེ་གནས་ཟེར་གྱི་ཡོད་རེད། འོན་ཀྱང་འདི་ཡིན་རྒྱུ་ཤར་ཏུར་ཀི་སི་ཐན་ནང་ལ་གནས་པའི་ཝི་གོར་མི་མང་རྣམས་ཀླད་པ་འཁྲུ་ས་ཡི་བྱ་བ་སྤེལ་ཡུལ་གྱི་concentration camp ཟེར་བ་དེ་རེད། བྱ་སྤྱོད་འདི་བྱས་ནས་ཁ་ཤས་ཕལ་ཆེར་ཁྲིམས་ཆུང་ཁང་ཤར་ཏུར་ཀི་སི་ཐན་ནང་ལ་ཕུད་རྗེས་བོད་རང་སྐྱོང་ལྗོངས་ནས་སྤེལ་ལོངས་པ་ཡིན་ས་རེད། Concentration camp ཟེར་བ་དེ་དེ་སྔོན་འཇར་མ་ནི་ནང་ལ་ནཱ་ཛི་ཚོགས་པ་ཡིས་ཇུའུ་མི་རིགས་རྣམས་སྡེབ་གཅིག་ཏུ་སྤུངས་པའི་བཙོན་ར་ལ་ཟེར་གྱི་ཡོད་པ་ཅིག་རེད། ཁོང་གིས་ད་ལྟ་དེ་ལྟ་བུའི་ར་བ་ཡི་ནང་ལ་ཝི་གོར་གྱི་མི་བཅུག་པའི་གྲངས་འབོར་ཧ་ལམ་འབུམ་1་ཙམ་ཟིན་གྱི་ཡོད་པ་དང་། འགའ་ཤས་ཀྱིས་ས་ཡ་1་ཟིན་གྲབས་ཡོད་པའི་སྐད་ཆ་ཡང་ཤོད་ཀྱི་ཡོད་པའི་འགྲེལ་བརྗོད་བྱེད་ཀྱི་འདུག་ཁོང་གིས་བཙོན་ར་དེ་ཡི་གནས་སྟངས་ངོ་སྤྲོད་བྱས་དོན། Every day they have to recite the Chinese President Xi Jinping's some sayings and recite, memorize. ཉིན་རེར་ཁོ་ཚོ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྐད་ཆ་དང་། རྒྱ་སྐད་ནང་རྒྱ་ནག་གི་རྒྱལ་གླུ་བློ་འཛིན་བྱེད་དགོས་པ་དང་ལེན་དགོས་ཀྱི་ཡོད་འདུག་དེ་བཞིན་དུ་ཉི་མ་རྟག་པར་རྒྱ་ནག་གཞུང་ལ་བློ་གཏད་ཀྱི་དམ་བཅའ་ཀྱང་འཇོག་དགོས་ཀྱི་ཡོད་རེད། ཁོ་ཚོ་ལ་ཆོས་ཉམས་ལེན་བྱེད་པའི་གོ་སྐབས་གཅིག་ཀྱང་ཡོད་མ་རེད། Any religion. ཡང་ཁོང་གིས་མུ་མཐུད་ནས། And inside the condition was worse than we can imagine. And some is crowded in one room has six. གནས་སྟངས་དེ་བསམ་བློའི་ནང་ལ་ཚོད་དཔག་བྱེད་མི་ཐུབ་པའི་སྡུག་པོ་ཅིག་རེད། ཁང་མིག་རེ་རེའི་ནང་ལ་མི་16་ནས་17་ཙམ་བཅུག་འདུག་ང་ཚོས་ད་ལྟ་མིང་དང་བཅས་པ་ཤེས་རྟོགས་བྱུང་བ་ལྟར་ན། ཉུང་མཐའ་ལ་ཡང་མི་10་སྡེབ་བཅུག་བྱས་པའི་ར་བ་དེའི་ནང་ལ་འདས་གྲོངས་སོང་འདུག་ཁྱིམ་ཚང་རེ་རེའི་ནང་ལ་ཉུང་མཐའ་ལ་མི་གཅིག་ནས་གཉིས་བར་ར་བ་དེ་ནང་བཅུག་འདུག་མང་ཆེ་བ་ན་གཞོན་དང་སྐྱེས་པ་ཚོ་རེད། ཁྱིམ་ཚང་ཁག་ནང་ལ་ལྷག་པ་དེ་རྒན་རྒོན་དང་བུད་མེད་མ་གཏོགས་ལྷག་མི་འདུག་འདས་གྲོངས་སོང་བའི་གྲས་སུ་ཝི་གོར་གྱི་ཁ་ཆེའི་ཤེས་ཡོན་ཅན་མོ་ཧ་མད་ས་ལི་ཨ་ཇི་ཟེར་བ་དེ་ཀྱང་འདས་གྲོངས་སོང་ཡོད་པ་རེད་འདུག་ཁོང་གིས་འགྲེལ་བརྗོད་བྱས་པ་ལྟར་ན། ཁྱིམ་ཚང་འགའ་ཤས་ནང་ལ་བྱིས་པ་མ་གཏོགས་མ་ལྷག་པའི་གནས་ཚུལ་བྱུང་ཡོད་པ་རེད། One typical example is just two weeks ago, Radio Free Asia reported. དཔེ་མཚོན་ཞིག་བྱས་ན། བདུན་ཕྲག་གཉིས་གོང་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཝི་གོར་སྐད་ཀྱི་སྡེ་ཚན་གྱིས་གནས་ཚུལ་སྤེལ་སོང་བ་ལྟར་ན། ཁྱིམ་ཚང་གཅིག་ནང་ལ་བྱིས་པ་གཉིས་ལས་ལྷག་མི་འདུག་ཁོང་གཉིས་གཅིག་ལོ་5་དང་གཅིག་ལོ་7་ཡིན་པ་རེད། ཁྱིམ་ཚང་དེའི་ནང་ལ་མི་རྒན་པ་གཅིག་ཀྱང་མེད་པར་བརྟེན་ནས། ཁོང་གཉིས་ཆུ་ཁོལ་མ་ཡིས་ཚིག་ནས། ཕྲུ་གུ་ཆུང་བ་དེ་ཡི་ལུས་པོ་70%་ཚིག་འདུག་ཟེར། ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་བསམ་བློའི་སློབ་གསོ་ཟེར་བ་བཟོས་ནས་མི་ཕོན་ཆེན་དེའི་ནང་ལ་ཁྲིད་པའི་གནས་ཚུལ་དེ་སྤྱི་ལོ་2017་ལོའི་སྤྱི་ཟླ་5་པའི་ནང་ལ་ཕྱི་ལོགས་སུ་ཤེས་རྟོགས་བྱུང་ཡོད་པ་དང་། དེ་ནི་ཁྲིམས་ཁང་གིས་བོད་རང་སྐྱོང་ལྗོངས་ནས་ཤིན་ཅང་ཝི་གོར་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་དམར་ཤོག་ཚོགས་པའི་གྲོང་ཁྱེར་ལ་འཕོ་འགྱུར་བཏང་ནས་ཟླ་བ་9་འི་རྗེས་སུ་ཐོན་པའི་གནས་ཚུལ་ཞིག་རེད། སྐུ་ཞབས་ཁོར་པར་ལགས་ཀྱིས་ཤེས་རྟོགས་བྱུང་དོན་ལྟར་ན། ཆབ་སྲིད་བསམ་བློ་ཡི་སློབ་གསོའི་ར་བ་ཟེར་བ་དེ་འདྲ་གཅིག་གི་རྒྱ་ཁྱོན་ལ་བཤད་ན། མི་གཅིག་གིས་དེའི་འཁྲིས་ནས་རླངས་འཁོར་བཏང་ནས་འགྲོ་སྐབས། ར་བ་དེའི་མགོ་ནས་མཇུག་བར་དུ་སྐར་མ་18་ཙམ་འགོར་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག་ཁོང་གིས་གནས་སྟངས་དེ་ནི་ཤར་ཏུར་ཀི་སི་ཐན་གྱི་ཕྱི་ནང་གཉིས་སུ་ཡོད་པའི་ཝི་གོར་མི་མང་རྣམས་ཀྱི་བློ་འཚབ་ཧ་ཅང་ཆེན་པོ་བྱེད་གཞི་ཞིག་ལ་ཆགས་ཡོད་པའི་འགྲེལ་བརྗོད་བྱེད་ཀྱི་འདུག་རྒྱ་ནག་གཞུང་གིས་ཤིན་ཅང་ཝི་གོར་རང་སྐྱོང་ལྗོངས་ཟེར་བའི་ནང་ལ་ཁ་ཆེ་ཐལ་སྤྱོད་པ་ཟེར་བ་ཡིས་ཤར་ཏུར་ཀི་སི་ཐན་རང་བཙན་ལེན་རྒྱུའི་དམིགས་ཡུལ་བཟུང་ནས་དྲག་སྤྱོད་ཀྱི་རྩ་བ་བྱེད་ཀྱི་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། ས་ཁུལ་དེར་དྲག་པོའི་བཙན་གནོན་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རེད། ནུབ་ཕྱོགས་སུ་ཡོད་པའི་ཝི་གོར་མི་མང་རྣམས་ཀྱིས་བརྗོད་པ་ལྟར་ན། ཁོང་ཚོའི་ནང་མི་རྣམས་འཛིན་བཟུང་བྱེད་བཞིན་པ་དང་། དེའི་གྲས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དྲུག་གི་ནང་མི་འཛིན་བཟུང་བྱས་ཡོད་པ་དང་། དེའི་གྲས་སུ་ལོ་ན་70་ནང་སླེབས་པའི་ཕ་མ་རྒན་རྒོན་ཀྱང་ཚུད་ཡོད་པ་རེད་འདུག་སྐུ་ཞབས་ཁོར་པར་རང་ཉིད་ལ་མཚོན་ན། ཤར་ཏུར་ཀི་སི་ཐན་ནང་ལ་རང་གི་ནང་མི་དང་འབྲེལ་བ་མ་བྱས་ནས་ལོ་2་ལྷག་ཕྱིན་ཡོད་པ་དང་། ད་ལྟ་ཁོང་གི་ནང་མིའི་གནས་སྟངས་ཅི་འདྲ་ཡོད་པ་དང་། ཁོང་ཚོ་གསོན་པོ་གནས་ཡོད་མེད་སོགས་ཀྱི་གནས་ཚུལ་ཤེས་རྟོགས་བྱུང་མེད་པའི་འགྲེལ་བརྗོད་བྱེད་ཀྱི་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་རྫ་ཆུ་ཁ་གི་རྫ་བོན་པོ་དགོན་པ་གི་གྲྭ་པ་བློ་གྲོས་ལགས་ལོ་1་གི་རྗེས་བཙོན་ཁང་ནས་བཏང་ཡོད་པ་དང་། བོན་པོ་དགོན་པ་གི་གྲྭ་པ་ཁ་ཁ་གཉིས་འཛིན་བཟུང་དོ་དམ་བྱས་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། སི་ཁྲོན་རྫ་ཆུ་ཁའི་རྫ་དབོན་པོ་དགོན་པའི་དགེ་འདུན་པ་གཅིག་ལོ་ངོ་10་བཙོན་འཇུག་བྱས་པའི་རྗེས་སུ་བཙོན་གྲོལ་བཏང་ཡོད་པ་དང་། ཆབས་ཅིག་རྫ་དབོན་པོ་དགོན་པའི་དགེ་འདུན་པ་གཞན་གཉིས་འཛིན་བཟུང་དོ་དམ་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་སྔོན་ཕྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ། རྒྱ་ནག་གཞུང་གིས་འཛིན་བཟུང་དོ་དམ་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་གྲྭ་བློ་གྲོས་ལགས་ལོ་ངོ་10་བཙོན་འཇུག་དོ་དམ་བྱས་པའི་རྗེས་སུ། རྒྱ་གཞུང་གིས་བཙོན་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཕྱི་ལོ་2008་ལོའི་ཟླ་བ་3་པར། བོད་མི་སྐྱ་སེར་སྟོང་ཚོ་མང་པོས་བོད་ཀྱི་རྒྱལ་ས་ལྷ་སར། རྒྱ་གཞུང་གི་དྲག་གནོན་སྲིད་བྱུས་ལ་ཞི་བའི་ངོ་རྒོལ་ལས་འགུལ་ཞི་རྒྱས་ཆེན་མོ་སྤེལ་བའི་སྐབས་སུ། གྲྭ་བློ་གྲོས་ལགས་ཀྱིས་མཉམ་ཞུགས་གནང་ཡོད་པ་དང་། དེའི་རྗེས་སུ་རྒྱ་གཞུང་གི་ཞི་རྒོལ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་བོད་མི་བརྒྱ་ཕྲག་མང་པོ་ཞིག་དོ་དམ་བཙོན་འཇུག་བྱས་པའི་ཁོངས་སུ། གྲྭ་བློ་གྲོས་ལགས་ཀྱང་ཚུད་ཡོད་པ་དང་། ཁོང་གི་མཉམ་དུ་དགེ་འདུན་པ་གཞན་14་ཡོད་ཅིང་། གྲྭ་བློ་གྲོས་ལགས་བཙོན་གྲོལ་ཐོབ་ཡོད་ན་ཡང་། ཁོང་དང་དུས་མཉམ་དུ་བཙོན་འཇུག་བྱས་པའི་དགེ་འདུན་པ་གཞན་གཉིས་ད་དུང་ཡང་བཙོན་ཁང་ནང་ལ་ལྷག་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེའི་བར་ན་གཟའ་འཁོར་སྔོན་མ། རྒྱ་ནག་གཞུང་གིས་རྫ་དབོན་པོ་དགོན་པའི་དགེ་འདུན་པ་གཅིག་འཛིན་བཟུང་དོ་དམ་བྱས་ཡོད་པ་དང་། དགེ་འདུན་པ་གཞན་ཞིག་ཕྱི་ལོ་2017་ལོའི་ཟླ་བ་12་པའི་ནང་ལ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་པ་ལས། གོང་ཞུས་དགེ་འདུན་པ་གཉིས་རྒྱུ་རྐྱེན་གང་ལ་བརྟེན་ནས་དོ་དམ་འཛིན་བཟུང་བྱས་ཡོད་པ་ཁ་གསལ་མེད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་གཅིག་བཙོན་གྲོལ་བཏང་ཡོད་པ་དང་། གཞན་གཉིས་འཛིན་བཟུང་བྱས་པའི་གནས་ཚུལ་ཐད་ལ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་ཀྱིས་དགོངས་ཚུལ་འགྲེལ་བརྗོད་གནང་གསལ། ད་དགེ་འདུན་པ་བློ་གྲོས་ཁོ་དེ་ངོ་མ་ལྷ་ས་གཙུག་ལག་ཁང་ནས་ད་2008་ཀྱི་ལོ་ལ། ལྷ་ས་གཙུག་ལག་ཁང་ནས་ཨ་ནི་མདུན་ཐང་ནས་ངོ་རྒོལ་བྱེད། རྒྱལ་དར་ཁུར་ནས་ངོ་རྒོལ་བྱེད་མཁན་དེ་འདྲ་རེད། རྗེས་ནས་ལོ་10་གི་ཁྲིམས་ཐག་བཅད་ནས་ད་ཁོ་གློད་གྲོལ་བཏང་རེད། ཁོ་གློད་གྲོལ་བཏང་ཡ་དེ་ཅིག་རྒྱ་ནག་གཞུང་གི་དམིགས་བསལ་གྱི་སྲིད་བྱུས་དང་ཡང་ན་གུ་ཡངས་ཀྱི་རྣམ་པ་དེ་ཡང་གཅིག་མ་རེད། ཁོ་ལོ་10་ཆ་ཚང་ཁོ་རང་ཁྲིམས་ཐག་བཅད་ཡ་གི་དུས་ཡུན་དེ་རྫོགས་ནས་ཨ་ནི་དེ་འདྲ་ད་གློད་གྲོལ་ཟེར་ན་གློད་གྲོལ་མ་རེད། ད་ཁོ་རང་དུས་ཡུན་རྫོགས་ནས་ཨ་ནི་ཕྱིར་ལོག་བཏང་ཡ་དེ་འདྲ་གི་གནས་ཚུལ་ཅིག་རེད། ང་ཚོ་དཀའ་ངལ་གྱིས་ང་ཚོ་གི་སེམས་འཚབ་ག་རེ་ཡོད་ན། རྒྱ་ནག་གཞུང་གིས་ད་ལྟ་གོང་གི་དགེ་འདུན་པ་གཉིས་འཛིན་བཟུང་བྱེད་ཡ་དང་། ཨ་ནི་ད་ལྟ་གི་གློད་གྲོལ་བཏང་ཡ་གི་དགེ་འདུན་པ་ཁོ་རང་ལྟ་བུ་མཚོན་ན་ཁོ་རང་ཚོ་གི་དེའི་གནས་ཚུལ་དེ་ག་དུས་ཁྲིམས་ཐག་བཅད་ཡ་ཡིན། ཉེས་པ་ག་རེ་ཡིན། ག་བ་བཙོན་འཇུག་བྱེད་ཡ་ཡིན། ད་དེ་ཚོ་དཔེ་དེ་དཀའ་ལས་ཁག་པོ། རྒྱ་ནག་གཞུང་གིས་ཁོ་རང་གིས་རྒྱ་ནག་གི་ཁྲིམས་དང་མ་མཐུན་ཡ་གི་ལས་ཀ་རྐྱང་རྐྱང་བྱས་ཡོད་དུས་སྒང་ལ། ད་ང་ཚོ་གི་ཉམས་ཞིབ་བྱེད་ཡོང་དུས་སྒང་ལ་དཀའ་ངལ་ཆེ་ཤོས་དེ་དེ་འདྲ་རེད། ད་དཔེར་ན་ད་གི་འཛིན་བཟུང་བྱེད་ཡ་གི་བློ་བཟང་ལྷུན་གྲུབ་ཁོ་རང་འཛིན་བཟུང་བྱེད་དུས་སྒང་ལ་རྒྱུ་མཚན་ཅི་ཡང་ཡོད་མ་རེད། འགྲེལ་བཤད་ཅི་ཡང་ཡོད་མ་རེད། ཨ་ནི་འཛིན་བཟུང་བྱས་ནས་ཇི་ལྟར་སོང་པ་ད་ཅི་དགོས་ན་འཛིན་བཟུང་བྱེད་ཡ་རེད། ག་བ་ཡོད། ག་རེ་བྱས་ནས་འཛིན་བཟུང་བྱེད་ཡ་འགྲེལ་བཤད་ཅི་ཡང་ཡོད་མ་རེད། དེ་ད་ག་ནང་བཞིན་དགེ་འདུན་པ་ཆོས་མཆོག་ལྟ་བུ་མཚོན་ན་གཅིག་པ་རེད། ཁོ་2017་གི་ཟླ་བ་12་གི་ཟླ་མཇུག་ལ་ཨ་ནི་འཛིན་བཟུང་བྱས་ཡ་རེད། འཛིན་བཟུང་བྱེད་ས་དེ་ཁོ་རང་འཛིན་བཟུང་བྱེད་ས་དེ་མགོ་ལོག་ཁུལ་ནས་འཛིན་བཟུང་བྱས་འདུག་དར་ཞིང་དར་ལག་ཟེར་ཡ་དེ་ནས་འཛིན་བཟུང་གློ་བུར་དུ་འཛིན་བཟུང་བྱས། ཨ་ནི་ག་བ་ཁྲིད་ཡིན། ག་རེ་བྱས་ཡིན། དེ་རྒྱུ་མཚན། དེ་ལ་རྒྱུ་མཚན་ཅི་ཡང་ཡོད་མ་རེད། གསལ་ཁ་ཅི་ཡང་ཡོད་མ་རེད། ད་འདི་ཚོ་གི་ལས་ཀ་བྱེད་སྟངས་དེ་ངས་ག་རེ་མཚོན་དགོས་རེད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དེ་ཚོ་ད་ཕར་བཞག་ཤོག་རྒྱ་ནག་ཁོ་རང་གི་ཁྲིམས་ཀྱི་ནང་ལོགས་ནས་མི་གཅིག་ལ་ཉེས་པ་ཡོད་ན་ཨ་ནི་ཉེས་འཛུགས་བྱེད་ཡ་གི་དུས་ཡུན་ཅིག་ཡོད་རེད། ཨ་ནི་དེའི་བཙོན་འཇུག་བྱེད་ཡ་དང་ཉེས་པ་ག་རེ་ཡིན་ཚང་མ་ཁྲིམས་ཀྱི་ཐོག་ནས་གསལ་བསྒྲགས་བྱེད་དགོས་ཡ་དང་། ཡང་ན་ཁོ་རང་གི་ནང་མི་ལ་བརྡ་སྤྲད་དགོས་ཡ་དེ་འདྲ་རེད། དེ་འདྲ་ཅི་ཡང་བྱེད་ཡོད་མ་རེད། དེ་ཡོང་དུས་སྒང་ལ་ད་ང་ཚོ་གི་ག་རེ་ཚོར་གི་འདུག་ཟེར་ན། ད་ལྟ་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཛ་དྲག་ཡིན་པ་དང་། རྒྱ་ནག་གཞུང་གི་དམ་དྲག་དེ་ཤུགས་ཆེ་རུ་བཏང་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་ཡ་དེ་གསལ་བོ་རེད་ཤག་ད་དཔེར་ན་ཁྱོད་གོང་ནས་ཞུས་པ་ནང་བཞིན་རེད། ཁོ་རང་ཚོ་ངོ་མ་འཛིན་བཟུང་བྱས་ཡ་གཞན་དག་དེ་ཚོ་འཛིན་བཟུང་བྱས་ནས་ལོ་10་གི་ཁྲིམས་ཐག་བཅད་ནས། 2008་གི་ལོ་ལོ་10་གི་ཁྲིམས་ཐག་བཅད་ཡོད་བོད་མི་མང་པོ་ཅིག་ཡོད་རེད། ད་དེ་ཚོ་གློད་གྲོལ་བཏང་ཡོད་མེད། ག་བ་ཡོད་མེད། ད་ལྟ་དཔེ་དེ་གནས་ཚུལ་ཅི་ཡང་མ་ཤེས་རྒྱུ་དེ་འདྲ་རེད། དེ་འདྲའི་སྒང་ལ་ལྷག་པར་དུ་ད་ད་རེས་ཟླ་བ་འདི་དང་ཟླ་བ་རྗེས་མ་ལ་དཔེ་དེ་ཞེ་པོ་དམ་དྲག་བྱས་ནས་ང་ཚོ་གནས་ཚུལ་དེ་ཚོ་རེད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ལགས། ཅིག་ང་ཚོ་བློ་འཚབ་བྱེད་དགོས་ཡས་ཀྱི་གནས་ཚུལ་གཅིག་དེ་རྫ་དབོན་པོ་དགོན་པའི་གི་དགེ་འདུན་པ་བློ་བཟང་ལྷུན་གྲུབ་ལགས་དང་ཆོས་གྲགས་ལགས་གཉིས་ད་ཉེ་ཆར་ཟེར་དགོས་རེད། གང་ལྟར་གཅིག་གཟའ་འཁོར་སྔོན་མ་འཛིན་བཟུང་བྱས་ཡོད་རེད། གཞན་པ་གཅིག་ལོ་སྔོན་མའི་ལོ་མཇུག་ལ་འཛིན་བཟུང་བྱས་ཡོད་རེད། ཁོ་རང་གཉིས་ཀྱི་གནས་སྟངས་དེ་ད་ག་འདྲ་ཅིག་ཆགས་སྲིད་པ་རེད་པས། ད་ང་ཚོ་གི་དེ་ཉམས་མྱོང་ཟེར་དགོས་རེད་མ་རེད། ད་ངོ་མ་བོད་མི་འཇུ་ཡ་གི་རྒྱ་ནག་གཞུང་གི་ལས་སྟངས་ལ་བལྟས་ཡོང་དུས་སྒང་ལ། ད་བློ་བཟང་ལྷུན་གྲུབ་ལགས་ལྟ་བུ་མཚོན་ན་སྤྱི་ཟླ་3་པ་ད་རེས་9་ལ་འཇུ་ཡ་རེད། ཨ་ནི་ད་ལྟ་དགེ་འདུན་པ་ཆོས་མཆོག་ལགས་ལྟ་བུ་མཚོན་ན་ལོ་སྔོན་མ་གི་ཟླ་བ་12་གི་ཟླ་མཇུག་ལ་འཇུ་བཟུང་བྱེད་རྒྱུ་རེད། འདི་ཚོ་གི་གནས་སྟངས་དེ་ག་འདྲ་ཆགས། གར་སོང་ཆ་མེད་གི་གྱོད་གཞི་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ཁོ་ཚོ་འཛིན་བཟུང་བྱས། ཉེས་པ་ག་རེ་ཡིན། ག་རེ་བྱས་ནས་འཛིན་བཟུང་བྱས་ཡིན། ལས་ཀ་ག་རེ་བྱས་པའི་དེ་ལ་གསལ་ཁ་ཅི་ཡང་མེད་ཀྱི་སྒང་ནས། ཨ་ནི་འཛིན་བཟུང་བྱས་པ་ཙམ་ཧ་གོ། དེ་ནས་གར་སོང་ཆ་མེད་གྱུར། ད་ང་ཚོ་གི་ངོ་མ་ཉམས་ཞིབ་བྱས་ཡོང་དུས་སྒང་ལ་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་གི་འདུག་ཨ་ནི་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ག་ཚད་ག་བ་ག་བ་ཡོད་ཧ་མ་གོ་ཅིག་གར་སོང་ཆ་མེད་གྱུར་ནས། གཅིག་བྱས་ན་ལོ་1་ལོ་2་གི་རྗེས་ནས་ཨ་ནི་ཁྲིམས་ཐག་བཅད་ཡ་དང་། ད་གནས་ཚུལ་ཕྱི་ལོགས་ལ་ཐོན་ཡ་དེ་འདྲ་གི་གནས་ཚུལ་བྱུང་གི། དེ་འདྲའི་སྒང་ལ་ད་རེས་གི་དགེ་འདུན་པ་འདི་གཉིས་འཛིན་བཟུང་བྱེད་ཡ་གི་འཛིན་བཟུང་བྱེད་སྟངས་དང་དེ་ཚོ་ཡང་མང་པོ་ཅིག་ངོ་མ་བོད་མིའི་འཛིན་བཟུང་གི་གནས་སྟངས་འདྲ་བོ་རེད། གློ་བུར་དུ་འཛིན་བཟུང་བྱས་རྒྱུ་མཚན་ཅི་ཡང་འགྲེལ་བཤད་མ་བྱས་ཀྱི། དེ་འདྲའི་སྒང་ང་ཚོ་བློ་འཚབ་ཆེན་པོ་དེ་ད་འཛིན་བཟུང་བྱས་ག་ཚད་ཆ་མེད་བྱས་ནས་དུས་ཡུན་རིང་པོ་ཅིག་འགོར་དུས་སྒང་ལ། མང་ཆེ་བ་གི་དཀའ་ངལ་ག་རེ་འཕྲད་དགོས་རེད། ད་འཛིན་བཟུང་བྱས་ནས་ཁྲིམས་ཐག་བཅད་ཡ་གི་འདིའི་བར་རོ་ནས་ཨ་ནི་ཉེས་རྡུང་མང་པོ་དང་། མི་མང་པོ་ཅིག་འདིའི་སྐབས་སུ་ཨ་ནི་ཉེས་རྡུང་བཏང་ནས་ནད་པ་ཆགས་ཡ་དང་། ཨ་ནི་ཁ་ཤས་གྲོངས་འགྲོ་ཡ་གི་གནས་སྟངས་དེ་འཛིན་བཟུང་བྱས་ནས་ཨ་ནི་ཁྲིམས་ཐག་བཅད་ཡ་གི་དུས་ཚོད་འདི་རེད། དེ་འདི་སྒང་ལ་ང་ཚོ་གི་ད་ལྟ་དགེ་འདུན་པ་བློ་བཟང་ལྷུན་གྲུབ་དང་ཆོས་གྲགས་ལགས་གཉིས་ཨ་ནི་ད་ལྟ་འདི་འདྲ་གློ་བུར་དུ་འཛིན་བཟུང་བྱས་ནས་ཨ་ནི་གར་སོང་ཆ་མེད་བྱེད་ཡ་གི་གནས་སྟངས་འདི་ལ་ང་ཚོ་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ག་རེ་ཡིན་ན་ངོ་མ་ཡིན་ན་ཡང་དེ་འདྲ་མང་པོ་གྱོད་གཞི་མང་པོ་ཅིག་བྱུང་དགོས་པ་རེད། དེ་འདྲའི་སྒང་ལ་སྤྱིར་བཏང་རྒྱ་ནག་གཞུང་གི་ཁྲིམས་ལྟར་ན་ཨ་ནི་འཛིན་བཟུང་བྱས་ནས་དེ་འཛིན་བཟུང་བྱེད་ཡ་དེ་འགྲེལ་བཤད་བྱེད་ཡ་དང་། ཉེས་པ་ཡོད་ན་ཁྲིམས་ཐག་བཅད་ཡ་དང་། ཡང་ན་ཉེས་པ་མེད་ན་གློད་གྲོལ་གཏོང་དགོས་ཡ་རེད། ཨ་ནི་ད་ལྟ་གི་བོད་མི་མང་པོ་ཅིག་གི་གནས་སྟངས་དེ་ཨ་ནི་ཁྲིམས་ཐག་མ་བཅད་ནས་ལོ་1། ཁ་ཤས་ལོ་2། དེ་འདྲ་གི་ཨ་ནི་བཙོན་འཇུག་ཅིག་ཁྲིམས་འགལ་གི་བཙོན་འཇུག་ཅིག་དེའི་རྗེས་ནས་ཨ་ནི་ཁྲིམས་ཐག་བཅད་ཡ་དེ་འདྲ་གནས་སྟངས་ཅིག་བྱུང་བ་ནས་དེ་འདི་སྒང་ལ། ད་ད་ལྟ་དགེ་འདུན་པ་འདི་གཉིས་ལ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ཨ་ནི་བློ་འཚབ་ཆེན་པོ་ཡོད་ཡ་རེད། དེ་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ག་རེ་ཡིན་ན་དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་ཡོང་གི་འདུག་ལགས། གནས་ཚུལ་ཐོན་གསལ་ལ་གཞིགས་པ་ཡིན་ན། གྲྭ་བློ་གྲོས་ལགས་ཀྱིས་ལོ་ངོ་10་བཙོན་འཇུག་གི་དུས་ཡུན་གཙང་སྟེ་ཟླ་བ་འདིའི་ཕྱི་ཚེས་12་ཉིན་རྒྱ་གཞུང་གིས་ཁོང་བཙོན་གྲོལ་བཏང་ཡོད་ལུགས་གནས་ཚུལ་ཤེས་རྟོགས་ཡོད་མཁན་ཞིག་གིས་གསར་འགྱུར་བརྒྱུད་ལམ་ཁག་ལ་འགྲེལ་བརྗོད་བྱས་ཡོད་པ་དང་། ཕྱི་ལོ་2008་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་ཞི་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་བའི་སྐབས་སུ་ཁོང་གིས་མཉམ་ཞུགས་གནང་ཡོད་པ་མ་ཟད། སྐབས་དེར་ཁོང་གིས་བོད་ཀྱི་རྒྱལ་དར་ལག་ལ་བསྣམས་ཏེ་བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་གནང་ཡོད་ལུགས་གོང་ཞུས་གནས་ཚུལ་ཤེས་རྟོགས་ཡོད་མཁན་དེས་མུ་མཐུད་འགྲེལ་བརྗོད་གནང་འདུག་ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ནང་གི་དྲ་རྒྱ་སོགས་ལ་དམ་དྲག་སྟངས་འཛིན་ཤུགས་ཆེ་བྱེད་བཞིན་ཡོད་སྟབས། དགེ་འདུན་པ་བློ་གྲོས་ལགས་ཀྱི་ད་ལྟའི་སྐུ་གཟུགས་གནས་སྟངས་དང་། དེ་ག་ནང་བཞིན་ཁོང་རྒྱ་ནག་གི་བཙོན་ཁང་གང་གི་ནང་ལ་བཙོན་འཇུག་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་ཡོང་གི་མེད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ལོ་2008་ལོའི་ལྷ་སའི་ཞི་རྒོལ་ཆེན་མོའི་སྐབས་སུ། སེ་ར་དགོན་པའི་བྱ་བྲལ་ཁམས་ཚན་གྱི་དགེ་འདུན་པ་14་དོ་དམ་བཙོན་འཇུག་བྱས་ཡོད་པ་དང་། དེ་ཚོའི་ཁོངས་ནས་དགེ་འདུན་པ་བརྒྱད་རྫ་དབོན་པོ་དགོན་པའི་དགེ་འདུན་པ་ཡིན་པ་དང་། གཞན་གཅིག་མ་དགེ་དགོན་པའི་དགེ་འདུན་པ་ཡིན་པ། གཞན་གཅིག་ཀ་བཞི་དགོན་པ་ནས་ཡིན་པ་དང་། དགེ་འདུན་པ་ལྔ་ཀླུ་མཁར་དགོན་པ་ནས་ཡིན་པ་རེད། སྐབས་དེར་དགེ་འདུན་པ་བསོད་ནམས་གྲགས་པ་ལགས་དང་དར་ཤར་གཉིས་ལ་ཡང་ལོ་ངོ་10་བཙོན་འཇུག་གི་ཉེས་ཆད་བཏང་ཡོད་ཀྱང་། ད་ལྟའི་ཆར་ཁོང་གཉིས་བཙོན་གྲོལ་བཏང་མེད་པ་རེད། དེའི་བར་ན་གཟའ་འཁོར་སྔོན་མ་རྒྱ་ནག་གཞུང་གིས་རྫ་དབོན་པོ་དགོན་པའི་དགེ་འདུན་པ་གཅིག་འཛིན་བཟུང་དོ་དམ་བྱས་ཡོད་པ་དང་། དགེ་འདུན་པ་གཞན་ཞིག་ཕྱི་ལོ་2017་ལོའི་ཟླ་བ་12་པའི་ནང་ལ་འཛིན་བཟུང་བྱས་ཡོད་པ་རེད། གྲྭ་བློ་གྲོས་ལྷུན་གྲུབ་ལགས་ཟླ་བ་འདིའི་ཕྱི་ཚེས་9་ཉིན་འཛིན་བཟུང་བྱས་ཡོད་པ་དང་། དགེ་འདུན་པ་ཆོས་གྲགས་ལགས་ཕྱི་ལོ་2017་ལོའི་ཟླ་བ་12་པའི་ཚེས་23་ཉིན་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཁོང་གཉིས་རྒྱུ་མཚན་གང་ལ་བརྟེན་ནས་འཛིན་བཟུང་བྱས་ཡོད་པ་དང་། གནས་སྟངས་ག་འདྲའི་འོག་ལ་འཛིན་བཟུང་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་རག་གི་མེད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་དེ་གསན་རོགས། རྟོགས་ལྡན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་འབྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། དེང་སྐབས་ཀྱི་འཛམ་གླིང་ནང་འགྲོ་བ་མི་ཡིས་འཕྲད་བཞིན་པའི་སེམས་ཀྱི་དཀའ་ངལ་སེལ་བའི་ཆེད་དུ་སྒོམ་ཉམས་ལེན་བྱེད་པའི་དར་སྲོལ་ཇེ་ཆེར་འགྲོ་བཞིན་པ་དང་། ང་ཚོས་ལེ་ཚན་འདིའི་བརྒྱུད་ནས་དེའི་སྐོར་ལ་སྔོན་ནས་རྒྱང་སྲིང་བྱས་ཡོད། ཐེངས་འདིའི་ཨ་མི་རི་ཀའི་མེ་ཡོ་ཁི་ལི་ནིག་སྨན་དོན་ཚོགས་པ་དང་ཞིབ་འཇུག་ཁང་གིས་སློབ་སྟོན་བྱས་པའི་ལས་སླ་པོ་དང་དུས་ཚོད་ཐུང་ཐུང་གི་ནང་ལ་སི་ཊེ་རེ་སའམ་ལུས་ཀྱི་ན་ཚ་དང་ཕྱི་ཡི་ལས་ཚོགས། སྤྱི་ཚོགས་ནང་རྙོག་ཟིང་སོགས་ཀྱི་རྐྱེན་གྱིས་སེམས་ཟང་ཟིང་དུ་གྱུར་བའི་དཀའ་ངལ་རྣམས་སྒོམ་སོགས་ཀྱི་བརྒྱུད་ནས་ཇི་ལྟར་སེལ་ཐུབ་ཀྱི་ཡོད་པའི་སྐོར་ལ་ཁྱབ་བསྒྲགས་སྤེལ་བ་ཞིག་ནས་ཟུར་འདོན་ཞུ་གི་ཡོད། སྨན་དོན་ཚོགས་པ་དེ་ཡིས་གལ་ཏེ་ཁྱོད་བློ་མི་བདེ་བ་དང་ཚོར་བ་ཛ་དྲག་པོ། སེམས་ཁྲལ་ལངས་པ་སོགས་ཀྱི་དཀའ་ངལ་མྱོང་གི་འདུག་ན། སྒོམ་རྒྱག་རྒྱུ་ལ་བསམ་བློ་ཐོངས། སྐར་མ་ཁ་ཤས་རིང་ལ་མ་གཏོགས་སྒོམ་རྒྱག་མ་ཐུབ་ན་ཡང་། དེ་ཡིས་ཁྱོད་རང་གི་སེམས་ལ་ལྷིང་འཇགས་ཡོང་རྒྱུ་ལ་ཕན་གྱི་རེད་ཅེས་བྲིས་འདུག་ལ། དེ་བཞིན་མི་སུ་ཡིན་ན་ཡང་སྒོམ་རྒྱག་ཐུབ་པ་ཞིག་ཡིན་པ་དང་། སྒོམ་རྒྱག་རྒྱུ་ལ་དམིགས་བསལ་གྱི་ཡོ་ཆས་གང་ཡང་མི་དགོས་པ་དང་། དཔལ་འབྱོར་གྱི་འགྲོ་སོང་མི་དགོས་པ་སོགས་ཀྱི་ཁྱད་ཆོས་ཡོད་ཅིང་། ས་ཆ་གང་དུ་ཕྱིན་ཡང་བྱེད་ཆོག་པ་སྟེ། དཔེར་ན་གོམ་པ་རྒྱག་བཞིན་པའི་སྐབས་སུ་སེམས་ཀྱིས་སྒོམ་རྒྱག་ཆོག་པ་དང་། སྤྱི་སྤྱོད་རླངས་འཁོར་ནང་ལ་སྡོད་པའམ། སྨན་ཁང་ནང་ལ་སྨན་པ་སྒུག་བསྡད་པའི་སྐབས། ཐ་ན་ཚོགས་འདུའི་ནང་བསྡད་པའི་སྐབས་བཅས་སུ་སྒོམ་རྒྱག་ཐུབ་པ་ཡིན་པ་སློབ་སྟོན་བྱས་འདུག་སྤྱིར་བཏང་ནུབ་ཕྱོགས་སུ་སེམས་ཀྱི་བདེ་སྐྱིད་དང་འབྲེལ་བའི་ཐོག་ནས་སྒོམ་རྒྱག་པ་དེ་ནི། གཙོ་བོ་mindful་ཟེར་བ་སེམས་གཅིག་ལ་གནས་ཐབས་ཀྱི་སྒོམ་ཞིག་ཡིན་པ་དང་། ནུབ་ཕྱོགས་ཀྱི་ཉམས་ལེན་པ་འགའ་ཡིས་གོམ་པ་རྒྱག་བཞིན་སྒོམ་རྒྱག་པ་དང་། ལུས་ཀྱི་ཚོར་བ་ལ་དམིགས་ནས་སྒོམ་རྒྱག་པ། ཡིད་དང་བློ་ལ་དམིགས་ནས་སྒོམ་རྒྱག་པ་སོགས་བྱེད་ཀྱི་ཡོད་པའི་ལམ་སྲོལ་ཡོད་པ་དང་། དེའི་མཉམ་དུ་ཡོ་ག་ཉམས་ལེན་སོགས་གཏན་འབེབས་བྱས་ནས་ཉམས་ལེན་བྱེད་ཀྱི་ཡོད་པ་ཞིག་རེད། ཉམས་ལེན་འདིའི་ཐོག་ལ་སྐད་གྲགས་ཆེ་བའི་དེབ་Full Catastrophic་ཟེར་བ་འབྲི་མཁན་Jon Kabat-Zinn་ལགས་ནི་ཨ་མི་རི་ཀའི་ནང་གི་སྐྱེ་ཁམས་ཕུང་ཕྲ་ཡི་ཐོག་ལ་འབུམ་རམས་པའི་སློབ་པ་བྱས་པའི་མི་ཞིག་ཡིན་པ་དང་། ཁོང་གིས་སངས་རྒྱས་ཆོས་ལུགས་ཀྱི་གྲུབ་མཐའ་ལས་Zen་ཟེར་བ་ཡི་སྒོམ་ཉམས་ལེན་ལ་སྦྱོང་ནས། དེ་རྗེས་སེམས་ཁམས་ཀྱི་ནད་པ་སྨན་བཅོས་བྱེད་མཁན་དུ་གྱུར་ཡོད་པ་ཞིག་རེད་འདུག་ཁོང་གིས་བདུན་ཕྲག་བརྒྱད་ཀྱི་རིང་ལ་ཉམས་ལེན་སློབ་སྦྱོང་བྱས་པའི་སྲོལ་བཏོད་པ་དེའི་ནང་ལ། གོང་དུ་ཞུས་པའི་སྒོམ་ཉམས་ལེན་དེ་དག་སློབ་སྟོན་བྱེད་ཀྱི་ཡོད་པ་དང་། དེ་ལ་གཙོ་བོ་སེམས་ཀྱི་དཀའ་ངལ་སེལ་བའི་ཆེད་དུ་དམིགས་འཛུགས་བྱེད་ཀྱི་ཡོད་པ་ཞིག་རེད་འདུག་སྒོམ་ཉམས་ལེན་འདི་འགྲོ་བ་མི་ཡིས་ཉམས་ལེན་བྱས་ནས་ལོ་སྟོང་ཚོ་མང་པོ་འགྲོ་གི་ཡོད་པ་དང་། སྤྱིར་སྲོལ་རྒྱུན་ནས་འདི་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་གྱི་སྤྱི་ཚོགས་ནང་གཙོ་བོ་ཆོས་ཚོགས་ཏེ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་ཆེད་དུ་ཉམས་ལེན་བྱེད་རྒྱུ་ཡོད་མོད། འོན་ཀྱང་དེང་སྐབས་ནུབ་ཕྱོགས་སུ་ལུས་སེམས་ལ་བདེ་བ་ཐོབ་པའི་ཆེད་དུ་བེད་སྤྱོད་བྱེད་རྒྱུ་ཡོད་པ་ཞིག་རེད། དཔེར་ན་ཡི་གེ་སྦྱོང་བ་ཡིན་ན། དེ་ཡིས་ཡིག་རྨོངས་ཀྱི་དཀའ་ངལ་སེལ་རྒྱུ་ཡོད་པ་དང་། ཡི་གེ་ཤེས་པའི་ཤེས་བྱ་དེ་ཆོས་ཀྱི་ཆེད་དུ་བེད་སྤྱོད་བྱེད་རྒྱུ་ཡོད་ལ། དེ་མིན་རང་གི་མི་ཚེའི་འཚོ་བ་དང་འབྲེལ་བའི་ཐོག་ལ་ཡང་ཕན་ཐོགས་ཡོད་པ་ལྟར། སྒོམ་ཉམས་ལེན་བྱས་ནས་རང་གི་སེམས་སྟངས་འཛིན་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན། དེ་རང་ཉིད་ཐར་པ་ཐོབ་པའི་ཆེད་ཀྱི་ཆོས་ཀྱི་ཉམས་ལེན་ཆེད་དུ་བེད་སྤྱོད་གཏོང་ཆོག་པ་དང་ཆབས་ཅིག་འདི་ཡིས་རང་གི་མི་ཚེ་འདིའི་ནང་ལ་བདེ་སྐྱིད་བསྐྲུན་པའི་ཆེད་དུ་ཡང་བེད་སྤྱོད་བྱེད་རྒྱུ་ཡོད་པ་ཞིག་རེད། ནུབ་ཕྱོགས་སུ་མི་མང་པོ་ཞིག་གིས་སྒོམ་རྒྱག་དུས་རང་གི་བསམ་བློ་གསར་དུ་འགྲོ་བ་དང་། ཀླད་པ་དྲང་དུ་འགྲོ་བ། ལུས་ཀྱི་ནུས་པ་ཆེ་རུ་འགྲོ་བ། ལམ་ལྷོང་ཆེ་རུ་འགྲོ་བ་སོགས་ཀྱི་ཕན་ཐོགས་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཀླད་ཁམས་རིག་པ་བའི་ཚན་རིག་པ་ཌོག་ཊར་ཧེ་རི་ཁོ་པར་ལགས་ཀྱིས་དེའི་སྐོར་ལ་TED Talk་ཟེར་བའི་ནང་གཏམ་བཤད་བྱེད་སྐབས་བརྗོད་པར། ང་ལ་མཚོན་ན་དྲན་པ་མཉམ་པར་འཇོག་པའི་སྒོམ་རྒྱག་དུས་ལུས་རྩལ་རྩེ་དུས་གཟུགས་པོ་མཉེན་ལྕུག་ཆེ་བ་དང་ཤུགས་ཆེ་རུ་འགྲོ་བ་ནང་བཞིན། སྒོམ་རྒྱག་དུས་སེམས་མཉེན་ལྕུག་ཆེ་བ་དང་ནུས་པ་ཆེ་བ་ཡོང་གི་འདུག་ཅེས་བརྗོད་ཡོད་པ་རེད། ཁོང་གིས་ཡེལ་གཙུག་ལག་སློབ་གྲྭའི་ནང་ལ་ཞིབ་འཇུག་བྱེད་སྐབས། སྒོམ་རྒྱག་མ་མྱོང་བའི་མིས་ཀྱང་སྐར་མ་འགའ་ཤས་རིང་དྲན་པ་མཉམ་བཞག་གི་སྒོམ་རྒྱག་དུས། ལུས་ཀྱི་ན་ཚ་ཡི་ཚོར་བ་ཤུགས་ཆུང་དུ་འགྲོ་གི་ཡོད་པ་དང་། དེ་བཞིན་དུ་སེམས་ཀྱི་དཀའ་ངལ་གྱི་ཚོར་བ་ཀྱང་ཤུགས་ཆུང་དུ་འགྲོ་གི་ཡོད་པ་ཤེས་རྟོགས་བྱུང་ཡོད་ཅིང་། དེ་བཞིན་དུ་འཕྲུལ་ཆས་ཡི་བརྒྱུད་ནས་ཀླད་པ་བརྟག་དཔྱད་བྱེད་དུས། ཀླད་པའི་གཡོན་སྐོར་གྱི་ཐོག་ནས་ན་ཚ་ཡི་ཚོར་བ་ཤུགས་ཆུང་དུ་འགྲོ་གི་ཡོད་པ་མཐོང་ཡོད་པ་རེད། འདི་ལྟ་བུའི་ཞིབ་འཇུག་བརྒྱ་ཕྲག་མང་པོ་ཡོད་པ་ཚང་མ་ཡིས་ཤེས་རྟོགས་གཅིག་མཚུངས་ཡོང་གི་ཡོད་པ་ཞིག་རེད། ཡང་གོང་དུ་བརྗོད་པའི་Mayo Clinic་གིས་སྤེལ་བའི་གནས་ཚུལ་དང་ལྟར་ན། ནད་པ་རྣམས་དང་ལྷག་པར་དུ་ན་ཚ་སྡུག་ནས་སྡུག་ཏུ་འགྲོ་བཞིན་པའི་ནད་པ་རྣམས་ཀྱི་ཐོག་ལ་དྲན་པ་མཉམ་པར་འཇོག་པའི་སྒོམ་ཉམས་ལེན་བྱེད་བཅུག་གི་ཡོད་པ་དང་། དེའི་བརྒྱུད་ནས་ཕན་ཐོགས་ཡོད་པའི་གནས་ཚུལ་ཐོན་པ་ཁག་ཅིག་ནི། གློ་མི་བདེ་བའི་ན་ཚ་དང་དབུགས་བསགས་ཀྱི་ན་ཚ། སྐྲན་ནད། ཚིགས་གཞི་དང་ལུས་ཀྱི་ན་ཟུག་སེམས་ངལ་གྱི་དཀའ་ངལ། སྙིང་གི་ན་ཚ། ཁྲག་ཤེད་མཐོ་བའི་ན་ཚ། རྒྱུ་མ་ན་ཟུག་རྒྱག་པའི་ན་ཚ། གཉིད་མི་ཁུག་པའི་ན་ཚ། མགོ་ན་ཟུག་ཆེན་པོ་རྒྱག་པའི་ན་ཚ་སོགས་གདོང་ལེན་བྱ་རྒྱུ་ལ་ཕན་གྱི་ཡོད་པ་རེད། འོན་ཀྱང་ནད་པ་ཚོ་ཡིས་རང་གི་སྨན་པ་ལ་སྒོམ་རྒྱག་དུས་ཕན་ནུས་ཅི་ཡོང་གི་ཡོད་པ་ཤོད་དགོས་པ་དང་། དེའི་རྒྱུ་མཚན་ནི་སྒོམ་རྒྱག་དུས་མཚམས་མཚམས་ལ་ན་ཟུག་སྡུག་ཏུ་འགྲོ་བའི་གནས་ཚུལ་ཡང་ཡོང་གི་ཡོད་པ་འགྲེལ་བརྗོད་བྱས་འདུག་དཔེར་ན་རང་གི་ལུས་ལ་ན་ཚ་ཡོད་པའི་སྐབས། དེ་ལ་དམིགས་ནས་དེའི་ཕྱོགས་སུ་དབུགས་རྔུབ་སྟེ། དབུགས་ཕྱིར་གཏོང་བ་དང་མཉམ་དུ། ན་ཚ་ཡོད་སའི་ཤ་སྒུག་ལྷུག་ཏུ་གཏོང་བའི་ཉམས་ལེན་བྱེད་ཀྱི་ཡོད་པ་དང་། མི་འགའ་ཤས་ལ་སྐབས་འགར་དེ་ལྟར་ན་ཟུག་ཡོད་ས་ལ་དམིགས་ནས་དབུགས་རྔུབ་སྟངས་བྱེད་དུས་ན་ཚའི་ཚོར་བ་ཤུགས་ཆེ་རུ་འགྲོ་གི་ཡོད་པའི་གནས་སྟངས་ཡང་ཡོང་གི་ཡོད་པ་ཞིག་རེད། དེ་ལྟར་བྱུང་བ་ཡིན་ན། གནས་སྐབས་དེར་སྒོམ་རྒྱག་རྒྱུ་མཚམས་འཇོག་ནས་ལུས་རྩལ་དང་ལུས་སྐྱོང་སྒོམ་བྱས་ནས་ན་ཚ་དེ་འཇགས་ཐབས་སམ། ཡང་ན་ཐབས་ལམ་གཞན་བྱས་ནས་རྗེས་སུ་སླར་ཡང་སྒོམ་ཚོད་ལྟ་བྱེད་དགོས་ཀྱི་ཡོད་པ་ཞིག་རེད། དྲན་པ་མཉམ་བཞག་གི་སྒོམ་མམ་དབྱིན་ཇིའི་ནང་Mindful་ཟེར་བ་འདི་ནི་ནུབ་ཕྱོགས་སུ་འཕྲོད་བསྟེན་སྤྱི་དང་ལུས་སེམས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་པའི་ཆེད་དུ་ཉམས་ལེན་དར་སྲོལ་ཇེ་ཆེ་ནས་ཇེ་ཆེར་འགྲོ་བཞིན་པ་ཞིག་རེད། གཤམ་ལ་སྒོམ་དེ་ཡི་སྐོར་ལ་ཅུང་ཞིག་ཞུ་རྒྱུ་ཡིན། སྤྱིར་བཏང་ནས་སྒོམ་འདི་འབར་མ་དང་ཝེ་ནམ་སོགས་ནས་ནུབ་ཕྱོགས་སུ་དར་འགོ་ཚུགས་པ་ཞིག་ཡིན་པ་དང་། སྒོམ་འདི་ཡི་མིང་ཚིག་དང་ཏག་ཏག་བསྡད་པའི་བོད་ཀྱི་སྒོམ་གྱི་ཉམས་ལེན་གྱི་ནང་གི་མིང་ཚིག་ཅིག་མི་འདུག་ཀྱང་། མི་འགའ་ཤས་ཀྱིས་འདི་ལ་དྲན་པ་ཉེར་བཞག་ཅེས་བརྗོད་ཀྱི་འདུག་སྟེ། ཞིབ་ཏུ་བལྟ་དུས་འདི་དང་དྲན་པ་ཉེར་བཞག་བར་ལ་ཁྱད་པར་ཆེན་པོ་ཡོད་པ་ཞིག་མཐོང་། ནུབ་ཕྱོགས་སུ་ཉམས་ལེན་བྱེད་པའི་Mindfulness་ཟེར་བའི་ནང་དྲན་པ་ཉེར་བཞག་གི་ནང་བྱེད་པའི་ཉམས་ལེན་ཁག་ཅིག་ཚུད་ཡོད་ན་ཡང་། དྲན་པ་ཉེར་བཞག་གི་ནང་ལ་Mindfulness་ནང་ལ་མེད་པའི་ལྷག་མཐོང་གི་ཉམས་ལེན་ཀྱང་ཚུད་ཀྱི་ཡོད་པ་རེད། བོད་ཀྱི་ཚིག་མཛོད་ཆེན་མོ་ཁག་ཕྱོགས་སྒྲིག་བྱས་ནས་བཟོས་པའི་སྨོན་ལམ་ཚིག་མཛོད་ཆེན་མོའི་ནང་ལ་དེའི་སྐོར་ལ་འགྲེལ་བརྗོད་བྱེད་སྐབས། དྲན་ནི་ཤེས་རབ་ཀྱི་ཆོས་ཀྱི་མཚན་ཉིད་ཇི་ལྟ་བ་བཞིན་མ་ནོར་བར་ཤེས་པར་ལྷག་མཐོང་དང་སྦྱར་ཞིང་། ཉེ་བར་བཞག་པ་ནི་ཇི་ལྟར་ཤེས་རབ་ཀྱི་དཔྱད་པ་དེ་ཉིད་རྩེ་གཅིག་ཏུ་འཇོག་པ་ལ་ཞི་གནས་སྦྱར་རོ་ཞེས་བཀོད་ཡོད། འོན་ཀྱང་ནུབ་ཕྱོགས་སུ་ཉམས་ལེན་བྱེད་པའི་Mindfulness་ཟེར་བ་འདི་ནི་སེམས་ལ་དམིགས་ནས་མཉམ་པར་འཇོག་པ་དང་། ཡུལ་ལ་དམིགས་ནས་མཉམ་པར་འཇོག་པ། དབུགས་ལ་བརྟེན་ནས་མཉམ་པར་འཇོག་པ། ཚོར་བ་ལ་མཉམ་པར་འཇོག་པ་སོགས་བྱེད་རྒྱུ་ཡོད་པ་ལས། ལྷག་མཐོང་སོགས་ཀྱི་བར་ལ་འབྲེལ་བ་མི་འདུག་དེར་བརྟེན་Mindful་ཟེར་བ་འདི་ལ་མཉམ་འཇོག་གམ་ཡང་ན་དྲན་པ་མཉམ་བཞག་བརྗོད་ན་འོས་ཤོས་ཡོད་པ་མཐོང་། དབྱིན་ཇིའི་མིང་ཚིག་འདིའི་ཚིག་གི་ཆ་ནས་སེམས་ཟེར་བ་ཞིག་ཡོད་པ་ལ་བརྟེན་ནས་སེམས་མཉམ་བཞག་ཞེས་གོ་དགོས་ཀྱང་། དོན་གྱི་ཆ་ནས་དྲན་པ་མཉམ་བཞག་བརྗོད་ན་ཡག་ཤོས་ཡིན་པའི་རྒྱུ་མཚན་དེ་ནི། འདིའི་ནང་ལ་གོང་དུ་ཞུས་པ་ལྟར་སེམས་ལ་མཉམ་པར་འཇོག་པ་གཅིག་པུ་མ་ཡིན་པར་ཡུལ་དང་ཚོར་བ་དང་ལུས་ལ་ཡང་མཉམ་པར་འཇོག་གི་ཡོད་པའི་རྒྱུ་མཚན་གྱིས་ཡིན། བོད་ཀྱི་སྒོམ་གྱི་ཐ་སྙད་ལས་དྲན་པ་ཉེར་བཞག་སྐོར་ལ་དྲན་པ་ཉེར་བཞག་བཞི་ཟེར་བ་ལ་མཚོན་པ་ཡིན་ན། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ་བཞི་བཅས་ལས། དང་པོ་གསུམ་ནི་གོང་དུ་ཞུས་པའི་Mindfulness་ཟེར་བའི་ཉམས་ལེན་གྱི་གྲས་ཤིག་ཡིན་མོད། འོན་ཀྱང་ཚིག་མཛོད་ནང་འདི་ལྷག་མཐོང་སྒོམ་སྐབས་ཀྱི་དམིགས་པ་རྣམ་བཞི་ཡིན་པའི་འགྲེལ་བརྗོད་བྱས་པ་ལྟར་ན། Mindful་ཟེར་བ་དེ་གོང་དུ་བརྗོད་ཚར་བ་ལྟར་ལྷག་མཐོང་སྐོར་ལ་ཤོད་ཀྱི་མེད་ལ། ཆོས་ཉིད་ཀྱང་སྐྱེ་རྒྱུ་མེད་པའི་རྒྱུ་མཚན་གྱིས་འདི་ལ་དྲན་པ་ཉེར་བཞག་ཅེས་བརྗོད་ན་བརྗོད་མི་འོས་པར་མཐོང་། ཡང་དྲན་པ་ཉེར་བཞག་དང་དྲན་པ་མཉམ་བཞག་གི་ཚིག་གི་ཆ་ནས་ཁྱད་པར་ཆེན་པོ་མེད་ཀྱང་། དྲན་པ་ཉེར་བཞག་ལ་དོན་གྱི་ཆ་ནས་ནང་དོན་མི་འདྲ་བ་ཡོད་པ་གོང་དུ་བརྗོད་ཚར་བ་ལྟར་རེད། དེར་བརྟེན་དྲན་པ་མཉམ་བཞག་ཞེས་བརྗོད་ན་ཉ་དང་ཉུང་མ་མཉམ་བསྲེས་མི་བྱེད་པའི་དགེ་ཕན་ཡོད་ཅིང་། ཡང་དྲན་པ་དང་མཉམ་བཞག་ཟེར་བའི་ཚིག་གཉིས་ཀ་བོད་ཀྱི་སྒོམ་གྱི་མིང་ཚིག་ནང་ལ་ཡོད་པ་ཡིན་པ་ལ་བརྟེན་ནས་ཐ་སྙད་གསར་བཟོ་ཡང་བྱེད་མི་དགོས་པ་ཞིག་རེད། ཡང་ཁ་ཅིག་གིས་དྲན་པ་ཉེར་བཞག་དང་དྲན་པ་མཉམ་བཞག་གཉིས་ཚིག་ཆ་ནས་ཧ་ཅང་འདྲ་བས་མི་འདྲ་བ་གཉིས་བཟོ་དགོས་དོན་མི་འདུག་བསམ་སྲིད་ཀྱང་། གོང་དུ་ཞུས་པ་ལྟར་དྲན་པ་ཉེར་བཞག་ནང་ལ་ཡོད་པའི་གལ་ཆེ་བའི་ནང་དོན་ཁག་ཅིག་དྲན་པ་མཉམ་བཞག་ནང་ཚང་མེད་པར་བརྟེན་ནས། དེ་ལ་ཞིབ་ཏུ་མི་བསམ་པར་རོབ་ཚོད་ཀྱིས་མིང་གཅིག་བརྗོད་ན་ཧ་ཅང་ནོར་འཁྲུལ་ཆེན་པོ་ཞིག་རེད། དེ་ལྟར་བརྗོད་ན། སྤྱིར་སྒོམ་འདི་གཞི་རིམ་གྱི་ཉམས་ལེན་བྱས་ནས་རིམ་བཞིན་ཞི་གནས་སྒྲུབ་ཐུབ་རྒྱུ་ཡིན་པ་ལ་བརྗོད་མི་དགོས་པར་བརྟེན་ནས། འདི་ལ་ཞི་གནས་ཞེས་བརྗོད་ན་མ་འགྲིག་པ་ག་ལ་ཡོད། འོན་ཀྱང་དེ་ལྟར་མི་འགྲིག་པའི་རྒྱུ་མཚན་དེ་ནི། ནང་དོན་ཕྲ་མོ་དབྱེ་གསལ་བྱས་ནས་མིང་ཚིག་གིས་ནང་དོན་གྱི་ཚབ་བྱེད་ཐུབ་དགོས་ཀྱི་ཡོད་པ་ལ་བརྟེན་ནས། ལེ་ཚན་འདི་ཡི་ནང་ལ་Mindfulness་ཟེར་བ་ལ་ཞིབ་འཇུག་ཏོག་ཙམ་བྱས་པའི་རྗེས་སུ་འདི་ལ་དྲན་པ་མཉམ་བཞག་ཞེས་བརྗོད་ཀྱི་ཡོད། གསན་མཁན་རྣམ་པ་ཚོ། གོང་དུ་ཞུས་པ་དེ་ནི་ཨ་མི་རི་ཀའི་སྨན་དོན་ཞིབ་འཇུག་ཁང་Mayo Clinic་གྱིས་གནས་ཚུལ་སྤེལ་བའི་སྒོམ་ཉམས་ལེན་གྱིས་ལུས་སེམས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཅི་འདྲ་ཡོང་གི་སྐོར་གྱི་སྙན་ཐོ་ཞིག་སྤེལ་ཡོད་པའི་སྐོར་དང་། ཞིབ་འཇུག་པ་གཞན་ཁག་གིས་Mindfulness་ཟེར་བའམ་དྲན་པ་མཉམ་པར་འཇོག་པའི་སྒོམ་གྱིས་ལུས་སེམས་ལ་ཕན་ཐོགས་ཡོང་དོན་ཅི་འདྲ་ཡོང་གི་ཡོད་པའི་ཐད་ལ་འགྲེལ་བརྗོད་བྱས་པ་བཅས་ཕྱོགས་སྒྲིག་ཞུས་པ་ཞིག་ཡིན་ལ། དེ་བཞིན་དུ་ལེ་ཚན་འདིའི་ནང་ལ་དབྱིན་ཇིའི་ཐ་སྙད་དེ་བོད་ཀྱི་མིང་ཚིག་དྲན་པ་མཉམ་བཞག་ཟེར་དགོས་པའི་རྒྱུ་མཚན་སོགས་མདོར་བསྡུས་བཤད་པ་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བྱེས་འབྱོར་བློ་བཟང་ཚེ་བརྟན་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་མཛད་བོད་ཀྱི་དེང་དུས་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་སོགས་ཡན་ལག་འབུལ་རྒྱུ་ཡིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་འདིའི་ནང་བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ་གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་གཙོ་བོ་ནང་ང་ཞེས་པའི་བྱུང་རབས་ལོ་རྒྱུས་དང་གླུ་གཞས་ཁག་ཅིག་འབུལ་རྒྱུ་ཡིན། དེ་ཡང་དུས་རབས་7པའི་ནང་སློབ་དཔོན་ཙནྡྲ་གོ་མིས་མཛད་པའི་ཕྱག་དེབ་གར་ཐིག་མགྲིན་དབྱངས་རྔ་དབྱངས་རྔ་སྦུབ་སིལ་རྣམས་ཀྱི་མན་ངག་ཅེས་པའི་ཕྱག་དེབ་རྩོམ་སྒྲིག་གནང་ཡོད་པ་མང་ཆེ་བ་ཆོས་ཕྱོགས་ཀྱི་རོལ་མོ་སྦུབ་དཀྲོལ་སྐོར་ཡིན་ན་ཡང་། དེའི་ནང་ཚན་དབྱངས་ཀྱི་བཀའ་ཆབ་ནང་ཨོ་གླུར་བླངས་བདེ་ལེགས་ཀུན་འདུས་ཀྱི་གླུ་ཞེས་པའི་གླུའི་རྣམ་གྲངས་35ཙམ་འཁོད་ཡོད་པ་དེའི་ནང་ནས་ཨང་11པ་ཞང་ཞུང་མང་ནང་མའི་གཞས་ཞེས་འཁོད་ཡོད་པ་དེས་ནང་མའི་གླུ་གཞས་དེ་དུས་རབས་7པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ཡོད་པ་དང་། དེ་བས་སྔ་བ་ཞང་ཞུང་མངའ་འབངས་སྐབས་ཀྱང་ཡོད་སྲིད་པ་ཞིག་ཡིན་པ་རེད། དེ་སྔ་བོད་གཞུང་གིས་བཀའ་འཁྲོལ་གནང་མྱོང་ཡོད་པ་དང་། ལྷ་ས་བོད་ལྗོངས་སློབ་གྲྭ་ཆེན་མོའི་རོལ་ཆའི་དགེ་རྒན་ཞོ་ཁང་བསོད་ནམས་དར་རྒྱས་ལགས་ཀྱིས་རྩོམ་སྒྲིག་ཕྱོགས་བསྡུས་གནང་བའི་གླུ་གར་རྒྱ་མཚོ་ཞེས་པའི་ནང་ངོ་སྤྲོད་གནང་ཡོད་པ་རེད། དེ་རིང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་ནང་བོད་ཀྱི་སྲོལ་རྒྱུན་གླུ་གཞས་ཁོངས་ནང་མ་སྟོད་གཞས་ཞེས་པའི་ནང་ནས་ནང་མའི་སྐོར་ངོ་སྤྲོད་དང་གླུ་གཞས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ནང་མ་དང་སྟོད་གཞས་གཉིས་དབར་གྱི་ཁྱད་པར་དེ་ང་ཚོའི་ཟླ་བ་སྔོན་མའི་སོ་ཡ་ལ་ལས་རིམ་ནང་བོད་གཞུང་ཟློས་གར་ཚོགས་པའི་རོལ་ཆའི་དགེ་རྒན་ཟུར་པ་རྒན་མགོན་པོ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་ང་ཚོས་རྒྱང་སྲིང་ཞུས་ཟིན་པ་རེད། ནང་མ་ཞེས་པའི་གླུ་གཞས་དེ་སྔར་བོད་ཀྱི་ཆོས་རྒྱལ་གདུང་རྒྱུད་ཕྱོགས་གཉིས་སུ་གྱེས་ནས་མངའ་རིས་ཕྱོགས་ཀྱི་ཆོས་རྒྱལ་གདུང་རྒྱུད་ཡོད་པ་དེའི་སྐབས་སུ་དར་སྲོལ་ཡོད་པ་ལོ་རྒྱུས་ཀྱི་ཡིག་ཆ་ཁག་ནང་གསལ་པོ་ཡོད་པ་རེད། དེ་རྗེས་དབུས་གཙང་ཕྱོགས་སུ་བོད་ཀྱི་རྒྱལ་པོ་སྡེ་པ་གཙང་པ་ཀརྨ་ཕུན་ཚོགས་རྣམ་རྒྱལ་ཁོང་རང་ཉིད་ཟློས་གར་ལ་དགའ་མོས་ཆེན་པོ་ཡོད་སྟབས། སྟོད་མངའ་རིས་ནས་གར་མཁན་ཁྱི་གུ་དོན་གྲུབ་དང་ཇོ་བཟང་སོགས་ཆེད་འབོད་ཀྱིས་གར་རོལ་གྱི་སྲོལ་བཏོད་པ་དང་། གླུ་གཞས་ཀྱང་མང་པོ་ཞིག་དར་སྤེལ་གནང་ཡོད་པ་རེད། ཡང་འགའ་ཤས་ཀྱིས་རྒྱ་གར་གྱི་སྐད་ནག་མ་ཞེས་པ་ཟུར་ཆག་ནས་ནང་མ་ཞེས་བོས་པའི་བཞེད་ཚུལ་ཡོད་ན་ཡང་། ཁུངས་ལྡན་གཞི་བཅོལ་བྱེད་ཡུལ་གྱི་ལོ་རྒྱུས་དང་ཡིག་ཆའི་དཔང་རྟགས་ད་བར་རྙེད་སོན་གང་ཡང་བྱུང་མེད་པ་རེད། ད་ལྟའི་ལྷ་སའི་ནང་མ་ཞེས་པ་དེ་རྒྱལ་མཆོག་ལྔ་པ་ཆེན་པོ་གཞིས་ཀ་རྩེ་བསམ་གྲུབ་ཕོ་བྲང་ནང་གསེར་ཁྲིར་མངའ་གསོལ་ཞུས་རྗེས་བོད་ཀྱི་རྒྱལ་ས་གཞིས་ཀ་རྩེ་ནས་ལྷ་སར་སྤོས་གནང་བའི་རྗེས་སུ་གཞུང་འབྲེལ་མཛད་སྒོ་ཁག་ཏུ་གླུ་གར་རོལ་མོའི་མཆོད་པ་སོགས་གཏོང་རྒྱུའི་ཆེད་དུ་སྡེ་སྲིད་སངས་རྒྱས་རྒྱ་མཚོས་མངའ་རིས་ནས་རོལ་མོ་ལ་མཁས་པ་གུ་ཏི་དང་གུ་ཏིའི་བུ་བཀྲ་ཤིས་ཚེ་བརྟན་སོགས་ཆེད་འབོད་གནང་སྟེ་གར་པ་གསོ་སྐྱོང་མཛད་པ་དང་། སུ་ན་དང་འདབ་མ་ཞེས་པའི་རོལ་མོ་གཏོང་སྲོལ་ཀྱང་བཙུགས་ནས་གཞུང་འབྲེལ་མཛད་སྒོ་ཁག་དང་རོལ་དབྱངས་ཀྱི་མཆོད་པའི་བསྟོད་ཚིག་ཁག་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་སྤྱི་ལོ་1650གྲངས་ནས་1959བོད་རང་བཙན་ཡིན་པའི་བར་ལོ་ངོ་300ལྷག་ཙམ་རིང་རོལ་དབྱངས་གཏོང་སྲོལ་འདི་མི་ཉམས་པར་གནས་ཡོད་པ་ཞིག་རེད། ཡང་སྐབས་དེར་སྡེ་སྲིད་སངས་རྒྱས་རྒྱ་མཚོས་ནང་མའི་སྐྱིད་སྡུག་ཞེས་པ་རྩ་འཛུགས་གནང་བ་ནས་བཟུང་སྤྱི་ལོ་1959བར་མུ་མཐུད་དེ་རྒྱུན་འཁྱོངས་དང་ནང་མ་སྟོད་གཞས་གསར་པ་སོགས་མང་པོ་ཞིག་གསར་རྩོམ་གནང་སྟེ་ཡར་རྒྱས་མང་པོ་བཏང་ཡོད་པ་རེད། སྤྱི་ལོ་1930འི་ནང་ལྷ་སའི་ནང་མའི་སྐྱིད་སྡུག་གི་ནང་མ་སྟོད་གཞས་ཁག་ཅིག་སྐད་པར་ནང་དབྱིན་ཇིས་སྒྲ་འཇུག་བྱས་ཏེ་དེའི་ནང་ཆུ་ཤུལ་ཨ་ཅག་ཡེ་ཤེས་ཆོས་སྒྲོན་དང་ཕོ་རོག་ལམ་བར་དང་ཞི་མི་ལམ་བར་སོགས་དར་སྲོལ་ཆེན་པོ་བྱུང་ཡོད་པའི་སྐད་པར་གྱི་ཐོག་ཡོད་པའི་ནང་མའི་གཞས་ལྔ་ཞེས་པ་དེ་གཤམ་ལ་གསན་རོགས་གནང་། སྐབས་དེ་དུས་འཛམ་གླིང་ཡོངས་སུ་སྒྲ་འཇུག་འཕྲུལ་འཁོར་ཚད་ཞན་པོ་ཡོད་པས་སྒྲ་དེ་ཕྲ་བ་དང་མགྱོགས་པ་ཡོད་པ་ཞིག་རེད། ནང་མའི་བྱ་རོག་ལྔ། དེ་ནས་སྤྱི་ལོ་1959ལོར་ྋགོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་བརྒྱད་ཙམ་ཞིག་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་སླེབས་པའི་རྗེས་སུ། ྋགོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་ཁྱད་ནོར་རིག་གཞུང་སྲུང་སྐྱོབ་ཀྱི་ལས་འཆར་ཁོངས་སུ་བོད་གཞུང་ཟློས་གར་ཚོགས་པ་བཙུགས་ནས་ད་བར་ལོ་ངོ་56སོང་ཟིན་པ་རེད། བོད་གཞུང་ཟློས་གར་ཚོགས་པ་འགོ་བཙུགས་སྐབས་ལྷ་སའི་ནང་མའི་སྐྱིད་སྡུག་ཁོངས་ཚོགས་མི་ཡིན་པ་རྒན་ཀླུ་རྩ་ལགས་དང་། སྐད་གྲགས་ཡོད་པའི་ཨ་ཇོ་རྣམ་རྒྱལ་ལགས་ཀྱི་དགེ་ཕྲུག་རྨ་བྱ་ཚེ་དབང་འགྱུར་མེད་ལགས། ཨུ་རྒྱན་ཆོས་སྒྲོན་ལགས་སོགས་བྱེས་སུ་ཡོད་པའི་ན་གཞོན་རྣམས་ལ་ནང་མ་སྟོད་གཞས་ཁག་མི་ཉམས་རྒྱུན་འཛིན་གྱིས་སློབ་ཁྲིད་གནང་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་བསྟན་འཛིན་འོད་ཟེར་ལགས་ཀྱིས་བཏང་བའི་ནང་མ་རྒྱ་གར་ཤར་ཞེས་པ་དེ་གསན་རོགས་གནང་། གཞས་འདིའི་ཚིག་ནི། རྒྱ་གར་ཤར་གྱི་རི་ལ་རྨ་བྱ་སྤུངས་ཐང་ཤིག་ཤིག་དཔོན་པོའི་སྒྲོ་འདོགས་སྙན་པ་རྨ་བྱ་གཅིག་ལས་མི་འདུག། ཡང་ནང་མའི་གླུ་གཞས་ཁག་ནང་དུས་སྐབས་སོ་སོའི་ལོ་རྒྱུས་དང་མཐུན་པའི་གཞས་གསར་རྩོམ་དང་དེ་བཞིན་སྤྱི་ཚོགས་ནང་གི་བླ་མ་དང་དཔོན་པོ་རྣམས་ཀྱི་བྱེད་སྟངས་སྐྱུག་བྲོ་བ་ཁག་ཅིག་ལ་ཟུར་ཟ་བྱས་ཏེ་གཞས་གསར་རྩོམ་བྱས་པའི་ཁོངས་སུ་ནང་མ་ནང་ལ་བྱུང་སྲིད་ཞེས་པ་དེའི་ཚིག་ནི། ཡ་གི་བདེ་བ་ཅན་འདི་སྐྱིད་པོ་རང་དང་ཨེ་ཡོད། མཚན་ལྡན་བླ་མ་རྣམས་ཀྱིས་ཕྱི་ལྟས་གཟིགས་ནས་ཕེབས་ཀྱིས། མ་གིའི་དམྱལ་ཁམས་18་སྡུག་པོ་རང་དང་ཨེ་ཡོད། འགོ་འདྲེན་དཔོན་པོ་རྣམས་ཀྱིས་འཚང་ཁ་བསྐྱོན་ནས་ཕེབས་ཀྱིས། ཞེས་པའི་ནང་མ་དེ་ཨ་རིར་རྟེན་གཞི་བྱས་པའི་བོད་ཀྱི་སྲོལ་རྒྱུན་ཟློས་གར་ཚོགས་པ་ལྕགས་ཟམ་པའི་གཞས་མ་ཚེ་རིང་གཡུ་སྒྲོན་དང་བཀྲ་ཤིས་དོན་གྲུབ་གཉིས་ཀྱིས་བཏང་བ་དེ་གཤམ་ལ་གསན་རོགས་གནང་། དེང་སང་བོད་ཕྱི་ནང་གཉིས་སུ་བོད་མི་ན་གཞོན་ཚོས་བོད་ཀྱི་གནའ་བོའི་ཐུན་མོང་མ་ཡིན་པའི་ཟློས་གར་རོལ་དབྱངས་ལ་སྤྲོ་བ་དང་དོ་སྣང་ཆེན་པོས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་རྒྱུན་འཛིན་གནང་གི་ཡོད་པ་རེད། བོད་ནང་ལ་ཡང་རིག་གནས་གསར་བརྗེ་ཆེན་མོའི་གཏོར་སྐྱོན་ཚབས་ཆེན་བྱུང་བའི་འོག་ནས་ད་ཆ་བོད་ཀྱི་ཆོས་དང་རིག་གཞུང་མཐའ་དག་ལ་རླབས་ཆེན་གྱི་སླར་གསོའི་ལས་འགུལ་རྒྱ་མི་ཆུང་བ་ཞིག་གནང་གི་ཡོད་པའི་ཁོངས་ནས་ཁྱད་དུ་འཕགས་པའི་ངོ་མཚར་སྐྱེ་དགོས་པ་ཞིག་ནི། ལྷ་སར་ཡོད་པའི་བོད་རིགས་ལོང་བའི་ན་གཞོན་ཁག་ཅིག་གིས་བོད་ཀྱི་སྲོལ་རྒྱུན་ནང་མ་སྟོད་གཞས་ལ་སྦྱང་བརྩོན་བྱས་ཏེ། རྒྱ་ནག་ནང་འགྲན་བསྡུར་ལ་ཞུགས་ནས་ཨང་དང་པོའི་བྱ་དགའ་ཡང་ཐོབ་པ་བྱུང་འདུག་གཤམ་ལ་ངོ་དེབ་ནང་ནས་ཕབ་བཤུས་བྱས་པའི་ཟླ་ཆུང་གཙོས་པའི་ལོང་བའི་ན་གཞོན་ཚོས་ལྷ་སའི་ནང་བཏང་བའི་ནང་མའི་གཞས་ཅིག་གསན་རོགས་གནང་། ལག་ཐོགས་ཁ་པར་ནས་སྒྲ་འཇུག་བྱས་སྟབས་སྒྲ་འཇུག་སྤུས་ཀ་ཞན་པས་གསན་མཁན་རྣམ་པར་དགོངས་སེལ་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འདི་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།